སྡུག་བསྔལ་མི་འདོད་པའི་ཨ་ནི་ཉམས་མྱོང་ཅིག་ང་རང་ཚང་མ་ཡོད་རེད་བ། ད་དེ་མིས་ལབ་ནས་ཁྱེད་རང་བདེ་བ་འདོད་དགོས་རེད་ད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་ད། ལབ་ཡོད་མ་རེད་དེ། སྤུ་གུ་ཆུང་ཆུང་ནས་ཤེས་ཀྱི་རེད། སྐྱེས་ཙམ་ནས་ཤེས་ཚར་ད་དེ། དེ་ཡོད་ཡོད་པ་རེད་ད་དེ། དེ་འདྲས་ཡོད་པ་ཡིན་ཙང་། ད་ང་རང་ཚོ་ཐབས་ཤེས་ག་རེ་ཟེར་ན། བདེ་བ་ག་འདྲས་སུ་སྒྲུབ་དགོས་འདུག་སྡུག་བསྔལ་ག་འདྲས་མེད་པ་བཟོ་དགོས་འདུག་འདི་བྱེད་དགོས་རེད་བ། བྱས་ཙང་ད་ང་རང་མི་ཚེ་སྐྱེལ་ནས་ག་རེ་བྱེད་ཀྱི་ཡོད་ན་ཡང་། བདེ་བ་སྒྲུབ་པའི་ཆེད་དང་། སྤྱིར་བཏང་ཟེར་ན། བདེ་བ་གང་མང་མང་སྒྲུབ་པའི་ཆེད་དང་སྡུག་བསྔལ་གང་ཉུང་ཉུང་ཅིག་ཡོང་ཡ་ཅིག་སྡུག་བསྔལ་གང་ཐུབ་ཐུབ་དེ་མར་སྤོང་ཡ་ཅིག་འདི་ཐབས་ཤེས་རེད་ད། སློབ་སྦྱོང་བྱེད་དགོས་རེད་ཟེར་ན་སློབ་སྦྱོང་བྱས་ན་མཐའ་མ་ག་རེ་བྱེད་རེད། ལས་ཀ་བྱེད། ཨ་ནི་ལས་ཀ་བྱས་ན་གང་ཡོང་གི། གླ་ཆ་ཡག་པོ་ཡོང་གི་རེད། ཨ་ནི་བཟའ་ཚང་ཡག་པོ་ཡོང་། སྤུ་གུ་འགྲོ་སྟངས་ཡག་པོ་ཡོང་གི་རེད། ཨ་ནི་འདི་བྱུང་ན་གང་ཡོང་རེད། ཨ་ནི་སྐྱིད་པ་ཡོད་རེད། ད་མཐའ་མ་འདི་རེད་ད། རེད་བ། འདི་བྱུང་ན་སྐྱིད་པ་ཡོད་རེད། སོ་སོའི་མིང་འདི་ཧ་ལམ་བརྗེད་དོགས་མ་རེད། རེད་བ་ཡ། ད་དྲན་པ་ག་ཚོད་ད་གཟུགས་པོ་འདི་ཉམས་འགྲོ་དུས་དྲན་པ་སྐྱོ་འགྲོ་གི་འདུག་ཨ། ཅི་དང་། འདི་ཡིན་དུས། དྲན་ན་ཆ་ཚང་དྲན་དགོས་མ་རེད། གཅིག་གཉིས་དེ་སྤུས་དག་པོ་དྲན་པ་ཡིན་ན་འགྲིག་ཡོད་རེད། སྐྱེ་བ་ཅིག་སྒྲུབ་བྱེད་ཆགས་འགྲོ་གི་རེད། བྱང་ཆུབ་སེམས་ཡག་པོ་སྒོ་ནས་གཞན་པའི་བསམ་བློ་ཅིག་བཏང་བ་ཡིན་ན་ངན་སོང་ནང་འགྲོ་སྐྱེ་བོ་ག་ལ་གང་འཚམ་ཅིག་གཅོད་ཐུབ་ཀྱི་རེད་བསམ་ས་བྱས་ན་བྱང་ཆུབ་སེམས་ལ་ག་ཚོད་རིན་ཐང་སླེབས་སོང་ད། རེད་བ། དེ་ན་ང་ཚོ་དངུལ་ལ་རིན་ཐང་ག་རེ་ཅིག་རྙེད་དགོས་རེད། ང་ཚོའི་དམིགས་ཡུལ་བསམ་བློ་བཏང་ཡ་ཚང་མ་ཟ་ཡ་བཏུང་ཡ་གོན་ཡ་དེ་རྐྱང་རྐྱང་རེད། ད་འདི་དངུལ་གྱིས་སྒྲུབ་ཐུབ་ཀྱི་རེད་བ། བྱས་ཙང་ད་དངུལ་འདི་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད་བ། ད་དངོས་གནས་དྲང་གནས་ཚེ་བློས་བཏང་གི་རེད། སྒྲུབ་པའི་དོན་ཡིན་ན་བསྒྲུབ་བྱ་ཐར་པ་དང་ཐམས་ཅད་མཁྱེན་པ་རེད་བ། ང་རང་ཚོ་དེ་སྤྱོད་འཇུག་ཁྲིད་དེ་སྤྱིར་བཏང་དེ་ག་ཟེར་རེད། ད་གསུང་ཆོས་གནང་བ་བཟོ་རེ་ཞིག་སྤྱིར་བཏང་ད་ཡིན་རྒྱུ་ད་གསུང་ཆོས་གནང་བ་ཡིན་ནའི་གསུང་ཡས་ད་ག་རང་གསུང་གི་ཡོད་རེད་བ། ཨ་ནི་འགྲེལ་བཤད་རྒྱག་དུས་ད་ག་རང་གསུང་གི་ཡོད་རེད་བ། ད་ངས་དེ་འདྲ་དེ་དུ་བ་དངོས་སུ་ཕེབས་མཁན་ཡོད་རེད། ཨ་ནི་དྲ་རྒྱའི་ཐོག་ལ་གཟིགས་མཁན་ཡོད་རེད། དེ་དུས་ང་ཚོ་ཕན་ཚུན་ངོ་ཤེས་ན་མ་ཤེས་ན་དེ་འདྲ་རེད། ཨ་ནི་ངའི་དགེ་རྒན་བཟོ་རུ་བྱས། ཁྱེད་རང་ཚོ་དགེ་ཕྲུག་རུ་བཟོ་རུ་བྱས་ནས་ཞེ་དྲག་ཡོང་ང་ཡོང་མ་ར་ཅི་དང་ད་ཁ་ཤས་ཁ་ཤས་ཡོང་སོ་སོ་སོ་བསམ་བློའི་མོས་པོའི་དབང་གིས་དེ་འདྲ་བརྩི་མཁན་དེ་འདྲ་ཡོད་ན་ཁོ་ཆོས་ལྡན་ནང་བར་བ། སྤྱི་ཡོངས་བྱས་ན་ཨ་ནི་འཛིན་གྲྭ་ཁྲིད་པའི་བཟོ་རུ་བྱས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ། ད་ནང་ཆོས་དང་འབྲེལ་བའི་གོམས་གཤིས་མང་པོ་ཞེ་པོ་ཅིག་ཡོད་རེད་ད། ཨ་ནི་གོམས་གཤིས་མང་པོ་ཞེ་པོ་ཅིག་ཡོད་དུས་འདི་འདྲའི་གོམས་གཤིས་ཡོང་ཡ་མང་ཆེ་ཅིག་ད་ཕ་མའི་རྩ་ནས་ཅིག་སྐྱབས་འགྲོའི་སྐོར་དེ་ཅིག་གོ་བསྡད་ཡོད། ཕ་མ་ལ་བླ་མ་འཛིང་མ་ར་དགེ་རྒན་འཛིང་མ་ར་བ་ཡང་གྲོགས་པོའི་རྩ་ནས་ཡང་དེ་འདྲ་གོ་བསྡད་ཡོད། ཆོས་གྲོགས་རྩ་ནས་འདི་འདྲ་གོ་བསྡད་ཡོད། དེ་འདྲ་མང་པོ་ཅིག་ཡོད་རེད་ད། འདི་འདྲའི་ཕྱི་ནས་ཨ་ནི་ནང་ཆོས་ཀྱི་ད་སྒྲོམ་བརྟན་པོ་ག་ཚོད་ཡོད་མེད་གང་ཤེས། སྤྱི་ཡོངས་ཀྱི་ད་ཆོས་བྱེད་ཀྱི་ཁོར་ཡུག་བཟོ་རེ་ཅིག་བོད་པའི་སྤྱི་ཚོགས་ནང་སྐྱེས་ཙམ་གྱི་ཡོང་གི་ཡོད་རེད་ད། རེད་བ་ཡ། ལས་རྒྱུ་འབྲས་ཁས་ལེན་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་རྣམ་གཞག་ཅིག་ཁས་ལེན་འདི་ད་ག་འདྲ་བོད་པའི་སྤྱི་ཚོགས་ད་བོད་པ་ཙམ་མ་ཡིན་པ་ག་འདྲ་ནང་ཆོས་དར་ས། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དར་ས། ཐེག་པ་ཆེན་པོ་ནས་སྔགས་དང་བཅས་པའི་དར་སའི་གི་ཁོར་ཡུག་འདི་ནང་ལ་དེ་འདྲའི་གི་སྒྲོམ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཆོས་ཀྱི་སྒྲ་ཅིག་རྣ་བ་ལ་ཐོས། ཨ་ནི་དེའི་དོན་དག་དེ་བསམ་བློ་བཏང་། ཨ་ནི་ཐོས་ས་དེ་ད་སོ་སོའི་གཉེན་ཉེ་དུ་དང་ཕ་མ་སྤུན་ཀྱག་ལ་སོགས་པས་ཐོས་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཡང་གྲྭ་པ་དང་དགེ་བཤེས་དང་བླ་མ་མཁན་པོ་དེ་འདྲའི་ཐོག་རྩ་ནས་ཐོས་ཀྱི་ཡོད་རེད། དེ་ཡིན་དུས། ད་འདི་ནས་གང་འཚམ་ཅིག་སོ་སོའི་སྒྲོམ་ཡར་ཆགས་ནས་ནི་སོ་སོ་དངོས་གནས་ཆོས་རྣལ་མ་བྱས་བྱས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་སྐྱེས་ནས་ནི་དགེ་རྒན་ཅིག་བསྟེན། ད་དགེ་རྒན་དང་བླ་མ་ཟེར་ཅིག་ད་ཆོས་ཕྱོགས་ནས་སྐད་བཤད་པ་ཡིན་ན་དགེ་རྒན་དང་བླ་མ་ལ་ངས་ནི་ཁྱད་པར་བཏང་གི་མེད། དཔེ་ཆ་དེ་འདྲའི་ནང་ཁྱད་པར་སུ་མཐོང་མ་སོང་། འོ་འདི་འདྲས་ཅིག་བྱས་ནས་ནི་སོ་སོའི་སྒྲོམ་ཅིག་ཆགས་ནས་ནི་སོ་སོའི་དགེ་རྒན་ཅིག་བསྟེན་ནས་ནི་དེའི་དྲུང་དུ་ད་དགེ་རྒན་གྱི་ཐུགས་ཀྱི་ད་དུས་ཆོས་ཡོད་པ་དང་སློབ་སྦྱོང་བྱ་ཡང་བྱུང་གི་ཡོད་རེད་བ། ངས་མི་ངས་མ་ཤེས་གང་དེ་ཡོད་རེད་བ། འོ་འདི་འདི་ལམ་སང་ཨ་ནི་དྲ་རྒྱ་ན་གཟིགས་མཁན་དང་འདི་གས་གཟིགས་བདེ་པོ་ཡོང་གི་རེད། ཨ་ནི་ད་རིགས་ཁ་ཤས་ཀྱིས་འདི་འདྲ་ཆོག་མ་ཆོག་འདི་འདྲའི་དོགས་གཞི་འདི་འདྲ་ཡོད་རེད། སྔོན་མ་ངས་ཅིག་གསལ་བཤད་ཞུས་ཡིན། ངས་ག་ཞུ་གི་ཡོད་ཟེར་ན། དཔེར་ན་བླ་མ་མང་པོ་ཅིག་གིས་གསུང་རྩོམ་འདི་འདྲའི་དཔེ་ཆ་སྤྱོད་འཇུག་འགྲེལ་པ་འདྲ་བོ་ཅིག་རྩོམ། ཨ་ནི་སྤྱོད་འཇུག་འགྲེལ་པ་རྩོམ་ནས་ཨ་ནི་ད་ཁོ་རང་དགེ་ཕྲུག་གཅིག་གཉིས་ལ་མར་ལུང་ར་གནང་གི་གནང་བ་རེད་མ་གཏོགས་གཞན་འདུག་དཔེ་ཆ་དེ་སྤྱི་ཡོངས་ནས་པར་རྒྱབ་འདུག་བཞག་བཞག་ཨ་ནི་རྗེས་མ་ཁོ་དཔེ་ཆའི་དོན་དག་དེ་ལ་དད་པ་བྱེད་མཁན་ཅིག་ཡོད་ན་ཨ་ནི་དཔེ་ཆ་དེ་ཁྱེར་ནས་དེ་ཀློག་ཨ་ནི་སོ་སོའི་བསམ་བློ་ཕན་སོང་བསམ་ས་བྱས་ན་ཨ་ནི་དེའི་ལུང་རྒྱུན་ཡོད་མཁན་ཅིག་ལ་ཡང་ན་ཁྲིད་རྒྱུན་ཡོད་མཁན་ཅིག་ལ་ཁྲིད་རྒྱུན་ཞུ་བའི་ལུགས་སྲོལ་ཡོད་རེད་མ་གཏོགས་དཔེ་ཆ་སྤྱི་ཡོངས་ནས་འདུག་སེ་པར་རྒྱབ་པ། པར་རྒྱག་བཞག་རྒྱུ་འདི་ང་ཚོ་ཀློག་གི་ཡོད་རེད། ཀློག་ནས་དོན་དག་ཕན་གྱི་ཡོད་རེད། ཨ་ནི་དཔེ་ཆ་རྩོམ་མཁན་འདི་བླ་མ་པ་བརྩི་མཁན་གང་དེ་ཡོད་རེད་བ། འདི་ང་ཚོ་སྤྱི་བཏང་ནས་ད་དཔེ་ཆ་མང་པོ་གཟིགས་མྱོང་མཁན་འདི་མཁྱེན་གྱི་རེད་བ། བྱས་ཙང་ད་དཔེ་ཆ་མར་རྩོམ་ནས་ཡིག་ཐོག་ལ་མར་བཞག་ནས་ད་འདུག་ད་གཅིག་ལ་ཕན་མཁན་གཅིག་ལ་ཕན་གྱི་རེད་བསམ་བསམ་ཅིག་མར་དཔེ་བཞག་པ་གཅིག་དང་། ཨ་ནི་དཔེ་ཆའི་དོན་དག་དེ་ཁ་ནས་བཤད། རེད་བ། འགྲེལ་བཤད་བརྒྱབ། ཨ་ནི་དྲ་རྒྱའི་ཐོག་ལ་སྒྲ་གི་ངོ་བོར་བཞག་ནས་དོན་དག་གཅིག་པ་རེད་བསམ་གྱི་འདུག་གང་ལྟར་ཆོས་ཀྱི་གནད་དོན་གཅིག་གཅིག་ཡི་གེ་ལ་བཀོད་བཞག་རེད། གཅིག་སྒྲ་ཡི་ངོ་བོར་བཞག་ཡོད་རེད་བ། གཅིག་མིག་མཐོང་ཡས་ཀྱི་གཟུགས་སུ་བཀོད་བཞག་གཅིག་ཨམ་ཅོག་གོ་ཡས་ཀྱི་གཟུགས་གཅིག་ད་སྒྲ་དེ་གཟུགས་བརྩི་གི་ཡོད་རེད་བ། གཅིག་ཡོད་རེད། ཨ་ནི་ཕན་མཁན་གཅིག་ལ་ཕན་ཡོང་གི་རེད། ཨ་ནི་དེ་དུས་རིགས་ཁ་ཤས་ཡང་དུས་སུན་སྣང་སྐྱེ་མཁན་ཡིན་ན་ཁོ་ལྟ་དགོས་ཡ་ཡོད་མ་རེད་བ། དྲ་རྒྱ་དེ་འཛམ་བུ་གླིང་གི་མཁའ་རླུང་ག་བ་ཧེ་ནས་འགྲོ་ཆོག་གི་རེད་བ། དེ་ཡིན་དུས་ཁོ་དོ་སྣང་ཡོད་མཁན་གཅིག་ནི་སོ་སོ་ཕན་གྱི་རེད། ཨ་ནི་དོ་སྣང་མེད་མཁན་ཡིན་ན་ཨ་འདུག་བ། འདི་ག་ཚོད་རེད། གཟིགས་དགོས་ཡ་ཡོད་མ་རེད། བཞག་བཞག་འགྲིག་གི་རེད་བ། འོ་དེ་ཕྱིན་ནས་ད་ངས་བཞག་སྟངས་ད་དེ་འདྲ་སྤྱོད་འཇུག་རིམ་པ་ཕྱིན་ནས་མར་ཁྲིད་དགོས་དེ་ངས་གོ་སླ་བོ་བྱས་ནས་སྤྱིར་བཏང་ཆོས་སྐད་རྒྱག་ནས་གྲྭ་ཚང་ནང་ལོགས་ལ་ད་ང་དཔེ་ཆ་ངས་ལོ་22ཅིག་དགེ་བཤེས་མ་བཏང་བར་དུ་འདུག་སེ་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཆོས་སྐད་རྒྱག་ནས་མར་ཁ་ཐུག་ཁ་ཐུག་མར་དཔེ་ཆ་ཁོ་རང་གི་དོན་དག་ད་ང་རང་ཚོ་མཚན་ཉིད་ཤེས་མཁན་ཅིག་ལ་མར་འགྲེལ་བཤད་རྒྱག་ཡ་འདྲ་བོ་ཅིག་བྱས་པ་ཡིན་ན་ད་ང་ལ་གང་ལས་ལས་སླ་ཡོད་རེད། ཨེ་ནས་འདི་ཡི་དོན་དག་མ་འགྲུབ་པ་རེད་ད། དོན་དག་འགྲུབ་པའི་གང་ཡིན་ཟེར་ན་ག་འདྲས་བཤད་པ་ཡིན་ན་སྐྱོར་ནས་བཤད་པ་ཡིན་ན་བསྐོར་ནས་བཤད་པ་ཡིན་ནའི་རེད། དཔེ་སྦྱར་ནས་བཤད་པ་ཡིན་ནའི་རེད། ལུང་བསྟན་ནས་བཤད་པ་ཡིན་ནའི་རེད། དཔེ་ལས་བཤད་ནས་བཤད་པ་ཡིན་ནའི་རེད། གད་མོ་ཤོར་ནས་བཤད་པ་ཡིན་ནའི་རེད། ཅིག་ཡང་སྐྱོ་སྣང་ཞེ་པོ་ཅིག་ཡོད་པའི་ཐོག་ནས་བཤད་པ་ཡིན་ན་རེད། ཡང་དགའ་སྣང་སྤྲོ་སྣང་ཞེ་པོ་ཅིག་ཡོད་ནས་བཤད་པ་ཡིན་ན་དོན་དག་ཕ་གིར་བཤད་སའི་མི་དེ་གིས་གོ་དགོས་ཀྱི་ཡོད་རེད། ད་ཚིག་གོ་ན་ཨང་ཀི་དང་པོ་དང་པོ་བྱས། ད་ཚིག་གོ་བ་ལ་བརྟེན་ནས་ཚིག་དེ་དོན་དག་ཡང་སེ་ཡང་སེ་བསམ་བློ་བཏང་། དེ་རིགས་བསམ་བློ་བཏང་ནས་མ་གོ་བ་ཡིན་ན་ཡང་ཁྱད་པར་ཡོད་མ་རེད། ཚིག་གི་དོན་དག་ཅིག་ཏོག་ཙམ་ཅིག་ཤེས་པ་ཡིན་ན། ཅིག་ཨ་ནི་ག་ལེ་ག་ལེ་ཨོ་དེ་དངོས་གནས་རེད་ཤག་བསམ་ས་རེད། དཔེར་ན་ང་ཐོག་མ་སྤྱོད་འཇུག་དེ་གསུང་ཆོས་ཞུ་དུས། ད་རྒྱལ་བ་རིན་པོ་ཆེ་དེ་གསུང་ཆོས་རེད། སྤྱོད་འཇུག་གསུང་ཆོས་གནང་། ཨ་ནི་དེ་དུས་ང་ཚོ་བྱང་ཆུབ་སེམས་དང་སྙིང་རྗེ་དང་དེ་འདྲའི་སྐོར་ད་ཆོས་བྱེད་ཀྱི་ཅིག་ཨབ་ས་སོ་རེ་ཞིག་ད་ངེས་འབྱུང་ཀུན་སེལ་རོ་ཞིག་དེ་འདྲའི་གི་ཀུན་ནས་བསླངས་ནས་གྲྭ་པ་ཅིག་ལ་ཕྱིན་པ་རེད་མ་གཏོགས། སྤྱོད་འཇུག་མ་མཇལ་གོང་ནས་བྱང་ཆུབ་སེམས་དང་སྙིང་རྗེ་སྐོར་ལ་དེ་འདྲའི་གི་ད་སྙིང་རྗེ་གལ་ཆེན་པོ་རེད། བྱང་ཆུབ་སེམས་གལ་ཆེན་པོ་རེད་གསུང་གི་ཡོད་རེད། ཡིན་ནའི་སོ་སོའི་སེམས་ནང་དངོས་གནས་དྲང་གནས་འདི་གལ་ཆེན་པོ་རེད་ཤག་དེ་མ་གཏོགས་འགྲོ་ས་མི་འདུག་ད་དེ་ལས་ལྷག་གི་ཆོས་བྱེད་མི་འདུག་ཆོས་ག་འདྲས་བྱེད་ཤེས་ན། ཀུན་སློང་འདི་བྱང་ཆུབ་སེམས་ད་སྙིང་རྗེ་ལབ་པ་ཡིན་ནའི་ད་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས་རེད། དེ་འདྲས་ཅིག་གི་ཀུན་ནས་བསླངས་ནས་མ་གཏོགས་ད་ཆོས་གསང་སྔགས་ལབ་ནས་སྔགས་རྒྱ་ཆེན་པོ་ག་ཚོད་བཤད་ཡོད་པ་ཡིན་ན་བྱང་ཆུབ་སེམས་དང་སྙིང་རྗེ་གི་རྩ་བ་ལ་མ་བརྟེན་པའི་གསང་སྔགས་ཉམས་ལེན་ཅིག་བྱེད་པ་ཡིན་ན་ད་མུ་སྟེགས་པའི་ངན་སྔགས་འདུག་བ། ངན་སྔགས། Black Magic ལབ་འདུག་བ། འོ་འདི་འདྲ་བོ་ཆགས་འགྲོ་གི་རེད་བ། དེ་འདྲ་ཆགས་དུས་སེམས་ནང་ལོགས་ལ་སྤྱོད་འཇུག་འདི་མཇལ་ནས་གཞི་ནས་སེམས་ནང་ལོགས། ད་དངོས་གནས་འདི་ཅིག་ངས་འཇོན་གྱི་མི་འདུག་ཡིན་ནའི་ད་བྱེད་རྒྱུ་ད་ག་ཡིན་པ་འདྲ། དེ་ལས་ལྷག་མེད་པ་འདྲ་བསམ་ཡས་ཀྱི་སོ་སོའི་སེམས་ནང་ལོགས་ལ་ཅིག་ད་ངེས་པ། ད་ང་ཐོག་མ་ད་ངེས་པ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ངེས་པ། ད་དེ་འདྲ་བརྩིས་ན་ནི་ག་ལ་གང་འཚམ་ཅིག་འོ་ད་དེ་དངོས་གནས་དྲང་གནས་ཞེ་པོ་ཅིག་རེད་ཤག་སེམས་ནང་ལོགས་ལ་སྤྱོད་འཇུག་དེ་ཡང་སེ་ཡང་སེ་ལྟ་ཐུབ་ཡ་ཅིག་དང་དེའི་དོན་དག་བསམ་བློ་བཏང་ཐུབ་ཡ་ཅིག་བྱུང་བ་ཡིན་ན་སོ་སོའི་མི་ཚེ་ནང་ལོགས་ལ་མ་ལྟ་ས་ང་ཚོ་དེ་འདྲ་སྤྱོད་འཇུག་ལེའུ་དྲུག་པ་ཕྱིན་པ་རེད་བ། འདི་གིས་མི་གཞན་པ་ལ་ག་ཚོད་ཕན་གྱི་མེད་ཧ་གོ་མི་འདུག་ང་རང་ལ་བཟོད་སྒོམ་བྱས་ལ་ཕན་འདུག་ད་ཁོང་ཁྲོ་ཅིག་མི་ལ་རྦད་དེ་སྡང་སེམས་ཀྱིས་ཅིག་ཁོང་ཁྲོ་དྲག་པོས་ཀྱིས་མནར་ནས་ཅིག་ཉི་མ་དང་དེ་འདྲའི་སྐར་མ་ཆུ་ཚོད་དེ་འདྲའི་བར་དུ་སེམས་ནང་ལ་འཁོན་འཛིན་དང་བཅངས་ཏེ་དེ་འདྲའི་བསམ་བློ་ཞིག་སླེབས་ཡོང་གི་འདུག་ཕན་གཞན་ལ་དཔེ་གནོད་པ་བྱེད་འོ་བསམ་ས་ཅིག་ལ་ཅིག་ད་ལྟ་དེ་རྩ་མེད་བཏང་བ་བསམ་བློ་ཧ་ལམ་སླེབས་མི་འདུག་ད་དེ་ག་སྤྱོད་འཇུག་གི་བཀའ་དྲིན་རེད་བ། སྤྱོད་འཇུག་བཀའ་དྲིན་རེད་བ། བྱས་ཙང་ད་ང་ཚོ་མི་ཕལ་པ་ཅིག་རེད་བ། མི་ཕལ་པ་ང་ལ་ཅིག་ཕན་ཚུན་ཅིག་ཕན་བསྡད་ཡོད་དུས་ཁྱེད་རང་ཚོ་ལ་ཕན་ཚུན་ཅིག་ཕན་གྱི་རེད། ད་ཡིན་ན་ཡང་སྤྱིར་བཏང་འབྲས་བུ་ག་འདྲས་ཞིག་གྲུབ་པ་ཡིན་ན་རྒྱུ་རྐྱེན་རྣམ་པ་སྣ་ཚོགས་ཀྱི་རྒྱུ་རྐྱེན་ཚང་ན་ཡག་པོ་འབྲས་བུ་སྐྱེ་གི་རེད་མ་གཏོགས་རྒྱུ་རྐྱེན་ཡག་པོ་ཅིག་མ་ཚང་བ་ན་འབྲས་བུ་དེ་ཅིག་ཆ་མེད་ཡ་ཐོག་ཏུ་སྐྱེ་བསྡད་ཀྱི་རེད་བ། དེ་ང་རང་ཚོ་སོན་རེ་ཅིག་བཏབ་དང་སོན་དེ་ལ་ཉི་མའི་དྲོད་ཡག་པོ་མ་ཕོག་པ་ན་ཁོ་སྐྱེ་ལ་མ་སྐྱེ་ལ་ཡང་སྐྱེ་གི་ཡོད་པའི་བཟོ་འདྲ་སྐྱེ་གི་མེད་པའི་བཟོ་འདྲ་ཡང་རིག་གི་ཡོད་པའི་བཟོ་འདྲ། ད་ཉི་མའི་དྲོད་ཡག་པོ་ཡོད་པ་བྱས། ཨ་ནི་ཡང་ལུད་དེ་ཡག་པོ་ཡོད་པ་བྱས། འདི་འདྲས་ཡོད་པའི་ཐོག་ལ་ཨ་ནི་ཁོ་གནོད་སྐྱེལ་མཁན་གྱི་ཅིག་འབུ་སྲིན་དང་སྤྲེའུ་ལ་སོགས་པ་དེ་འདྲས། རྫས་ངན་པ་ལ་སོགས་པ་དེ་འདྲས། འོ་དེ་འདྲས་མེད་པ་ཡིན་ན་ཨ་ནི་ཁོ་མཐུན་རྐྱེན་ཚང་། རེད་བ། མཐུན་རྐྱེན་ཚང་། འགལ་རྐྱེན་སེལ་བ་ཡིན་ན། ཨ་ནི་མེ་ཏོག་སྐྱེ་གི་འདུག་དེ་ནང་ལྟར་ང་རང་ཚོ་ད་རྟོགས་པ་ཟེར་ནས་དུས་རབས་21ནང་རྟོགས་པ་ལེན་དུས་ཁག་པོ་ཡིན་གྱི་རེད་དོ། ད་ཉམས་མྱོང་རུ་ཆོས་ལ་ངེས་ཤེས་སྐྱེ་ཅིག་ད་གང་ལྟར་ད་ཅིག་གི་ལམ་དང་མཐུན་པའི་ངེས་འབྱུང་དང་མཐུན་པའི་བསམ་བློ་དེ་རང་གི་བསམ་བློ་དེ་ངེས་འབྱུང་དང་མཐུན་པའི་ཕྱོགས་སུ་འགྲོ་ཐུབ་ཡ་ཅིག་རང་གི་བསམ་བློ་དེ་སྙིང་རྗེ་དང་མཐུན་པའི་ཕྱོགས་སུ་འགྲོ་ཐུབ་ཡ་ཅིག་རང་གི་བསམ་བློ་དེ་འཁོར་བ་ལ་རྒྱབ་ཀྱིས་ཕྱོགས་མཁན་ཅིག་རང་དོན་རྐྱང་པ་འཛིན་པའི་བློ་དེ་དང་རྒྱབ་ཀྱིས་ཕྱོགས་ཡ་ཅིག་གང་ལྟར་ཉོན་མོངས་ལ་རྒྱབ་ཀྱིས་ཕྱོགས་ཡ་ཅིག་ཐར་པ་ལ་ཡ་ཁ་བསྟན་ཐུབ་ཡ་ཅིག་ཨ་ནི་དེའི་གི་ཅིག་གི་ཤུགས་རེ་བརྒྱབ་ནས་ག་ལེ་ག་ལེ་གི་ཆོས་རེ་རྙེད་པ་ཡིན་ན་བྱང་ཆུབ་སེམས་དང་ཕྱོགས་མཐུན་ཡ་ཅིག་ཨ་ནི་ག་ལེ་ག་ལེ་ངེས་འབྱུང་དངོས་སུ་སྐྱེ་ཐུབ་ཡ་ཅིག་ཚེ་འདི་ལ་མ་བྱུང་བ་ཡིན་ན་ད་སྐྱེ་བ་རིམ་བརྒྱུད་ཀྱི་ངེས་འབྱུང་དངོས་སུ་སྐྱེ་ཐུབ་ཡ་ཅིག་བྱང་ཆུབ་སེམས་དངོས་སུ་སྐྱེ་ཐུབ་ཡ་ཅིག་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་དེ་དངོས་སུ་སྐྱེ་ཐུབ་ཡ་ཅིག་ཨ་ནི་འདི་གཞི་བཞག་ཐོག་ནས་ཨ་ནི་ས་ལམ་རིམ་གྱིས་བགྲོད་ནས་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་དེ་འདྲ་དར་ཞིང་རྒྱས་པ་རེད། འདི་འདྲའི་ཐོག་ནས་ད་གང་ལྟར་སྐྱེ་བ་རིམ་བརྒྱུད་ཀྱི་སངས་རྒྱས་ཀྱི་སར་འགྲོ་ཐུབ་ཡ་ཅིག་དེ་རྟེན་འབྲེལ་ཅིག་ཏན་ཏན་འགྲིག་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་འདུག་ད་མཐུན་རྐྱེན་ཚོགས་བསགས་པ། ངས་ནམ་རྒྱུན་ཞུ་གི་ཡོད་བ། མཐུན་རྐྱེན་ཚོགས་བསགས་སྒྲིབ་སྦྱོང་མཐུན་རྐྱེན་ཚོགས་བསགས་དགོས་ཡོད་རེད། འགལ་རྐྱེན་སྒྲིབ་པ་སྦྱོང་དགོས་ཀྱི་ཡོད་རེད། མཐུན་རྐྱེན་ཚོགས་བསགས་ཟེར་དེ་མེ་ཏོག་སྐྱེ་ལ་སོན་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་འདི་དགོས་ཀྱི་ཡོད་རེད། ག་སོ་རེད། སོན་ཡོད་པ་ཙམ། ད་འདི་བཞག་ཕ་ཁེ་ཆེ་ཡ། སོན་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་སོན་གྱི་མཉམ་དུ་འདི་སྐྱོ་ཡོད་ས་རེད། ཨོ་ཡ། སོན་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ད་དེང་སང་ཕྱི་རྒྱལ་ང་རང་ཚོའི་བོད་པའི་ད་ངས་ཅིག་ལབ་བཞག་པ་ཞོ་དེ་ལ་དྲན་ཐོག་རེ་ཡང་བརྗེད་འགྲོ་གི་རོ། དེང་སང་ག་ཆགས་འདུག་མང་ཆེ། ངས་སྐྱོན་བརྗོད་མ་རེད་ད། དེང་དུས་ཀྱི་སྤུ་གུ་སྐྱོང་སྟངས་དང་སྔ་མའི་སྐྱོང་སྟངས་འགྲིག་གི་ཡོད་མ། སྔ་མའི་སྐྱོང་སྟངས་ལ་ནོར་དེ་མང་པོ་ཅིག་ནོར་ཡོད་པས། སྤུ་གུ་ལ་ཚོགས་གཏམ་བཏང་ནས་རྦད་དེ་ཡ་སྦྱིན་པ་རྒྱག་མི་འགྱོ་བཟོ་མཁན་ཅིག་དེ་ཧ་ཅང་ཐལ་ཆ་ཆེ་དྲགས་རེད། ཡང་དེང་དུས་ཀྱི་ཡང་སྤུ་གུ་སྐྱོང་སྟངས་ཡིན་དུས་སྤུ་གུ་ག་རེ་གནོད་འཚེ་ཚ་ཅང་བྱས་བྱུང་ནས། ཁྱོད་འདྲེ་ཚོ་ཁྱོད་ནི་མ་ལབ་ཡིན་དུས། ད་དཔེ་མཇལ་ཁ་སྐུ་མདུན་མཇལ་ཁ་ཤོར་ཡོང་གི་རེད། ང་ཚོ་གི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཤོར་ཡོང་དུས་ད་བོད་པའི་སྤུ་གུ་ཕྱི་རྒྱལ་ནས་ཡོད་དུས་ཅིག་ཏོ། མི་འདུག་ཁྲིམས་མེད་ལུགས་མེད་བཟོ་ར་ཞིག་ད་ཁ་ཐུག་བཤད་པ་ཡིན་ན་ད་གནོད་པ་ཡིན་ན་ལབ་ཡ་མི་འདུག་བྱེད་ཡ་མི་འདུག་ཁོ་ཅིག་ཕ་མས་ཀྱི་སྤུ་གུ་འགྲོ་སྟངས་དེ། སྤུ་གུ་ལ་ཡིན་དུས་སྤུ་གུ་ཤོག་གུ་གཙང་མ་དང་དཀར་པོ་དང་གཅིག་པ་རེད། ཚོན་ཁྲ་ག་རེ་བཏང་སྟངས་བཟོ་ར་ཞིག་རེད་བ། དེ་ཡག་པོ་ཡོང་ཡ་དེ་ཕ་མས་ཀྱི་ཐབས་ཅིག་རྩུབ་པོ་ཞེ་པོ་ད་བྱེད་དགོས་ཡ་ཡོད་མ་རེད། ད་ཡིན་ནའི་ཁོ་རྣམ་འགྱུར་རྩུབ་པོ་བསྟན་པ་ཡིན་ནའི་འགྲིག་གི་ཡོད་རེད་བ། དེ་འདྲའི་ཐོག་ནས་སྤུ་གུ་ལ་སྒྲིག་འཛུགས་བསླབ། ཡང་ཅིག་འཇམ་པོའི་ཐོག་ནས་སྒྲིག་འཛུགས་བསླབ་ནས་གང་ལྟར་ཅིག་བཟང་པོའི་སྤྱོད་པའི་ཐོག་འགྲོ་བྱེད་པ་དང་སོ་སོའི་བསམ་བློ་ལ་དྲན་ཚད་དེ། ཕྱི་རྒྱལ་ཡིན་ན་བསམ་བློ་དྲན་ཚད་བྱས་ཆོག་རེད་ཟེར་གི་འདི་དེ་འདྲ་རང་མ་རེད། བསམ་བློ་དྲན་ཚད་བྱས་ཆོག་ན་ནི་ངོ་མ་རེད། བསམ་བློ། ང་རང་ཚོ་བསླབ་པ་གསུམ་ཉམས་ལེན་དེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་ཤེས་རབ་ཀྱི་བསླབ་པ་དེ་ཚུལ་ཁྲིམས་ལབ་དེ་ཚུལ་ཁྲིམས་ལབ་དེ་བསྡམ་ཡས་རེད་དོ། བསྡམ་ལབ་དུས་སྡུག་པོ་བཏང་ཡས་མ་རེད། མ་རུང་བ་བྱས་ཏེ་ལས་ཀ་ལུས་ངག་གི་སྤྱོད་པ་མ་རུང་བ་བྱས་ཏེ་བསྡམ་དགོས་རེད་བ། དེ་མ་བསྡམ་ན། གལ་དོན་དག་རྣལ་མ་གལ་ཆེན་པོ་དེ་ལ་བསམ་བློ་བཏང་ཐུབ་མ་རེད། ཕོ་ཀ་སི་བྱེད་ཐུབ་མ་རེད་བ། དེ་ཡིན་ད་ཁྲིམས་དགོས་ཀྱི་འདུག་སློབ་གྲྭ་ཡིན་ནའི་ཁྲིམས་དགོས་ཀྱི་འདུག་བ། ད་ཁྲིམས་ཡོད་པའི་ཐོག་ནས་སློབ་སྦྱོང་སྦྱང་ཡའི་དོན་དག་དེ་ལ་མ་བསམ་བློ་སླེབས་ཐུབ་ཀྱི་རེད་བ། ད་ཡིན་ན་ཡང་སེམས་ཕར་གཡེང་བསྡད་ན་ཡང་སློབ་སྦྱོང་དེ་ལ་མ་བབ་ཐུབ་མ་རེད་བ། ཡང་སེམས་མ་གཡེང་བ་ཅིག་སློབ་སྦྱོང་བསྡད་བསྡད་ཡོད་ན་ཉོབ་བསྡད་ཡོད་ན། བྱ་ཤ་ཕག་ཤ་ཉ་ཤ་སྒོ་ང་དེ་འདྲ་རྐྱང་རྐྱང་ཟ་བསྡད་ད་ནི་བསམ་བློ་དེ་བཏང་གི་ཡོད་ནས་ཡོད་མ་རེད། ད་དེ་ག་རེ་ལབ་འོ་དེ་ནས་གི་དོ། འོ་དེ་ནས་འདི་ཡང་བསམ་བློ་དེ་གྲུང་པོ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཏིང་ངེ་འཛིན་ཉམས་ལེན་དགོས་ཀྱི་ཡོད་བ། ཉམས་ལེན་བྱེད་ཀྱི་དོན་དག་དེ་ཡང་གོ་ཅིག་མ་ནོར་བ་དགོས་ཀྱི་ཡོད་པ། ཨ་ནི་དེ་ལ་ལུས་ངག་ཡིད་གསུམ་གྱི་ཁྲིམས་ཤིག་དགོས་ཀྱི་ཡོད་པ། འདི་བསླབ་པ་གསུམ་ཉམས་ལེན་ཟེར་དོན་དག་འདི་རེད་དོ། རེད་བ། འོ་འདི་བྱས། བྱས་ཙང་ད་འགལ་རྐྱེན་སྒྲིབ་པ་སྦྱོང་ཡ་དེ་དེང་གི་ད་དེ་ད་འཕྲོས་ཤོར། བྱས་ཙང་ངས་ག་བསམ་གྱི་འདུག་ཟེར་ན། ཕྱི་རྒྱལ་ང་རང་ཚོ་བཙན་བྱོལ་ཡིན་པའི་ཆ་ནས་ཕྱི་རྒྱལ་འགྲོ་དགོས་ཡ་དེ་ད་ཁག་ཡོད་མ་རེད་ད། ཡིག་ཆའི་ཆ་ནས་གཅིག་རེད་ནས་བརྟན་པོ་གང་ཡང་ཡོད་མ་རེད་བ། འཁྱག་པ་ག་དེ་བས་སོར་ཞིག་རེད་བ། ལུང་པ་མེད་དུས་ཡིག་ཆ་འགྲིག་གི་ཡོད་མ་རེད། དཔལ་འབྱོར་འགྲིག་གི་ཡོད་མ་རེད། སློབ་སྦྱོང་ལས། ད་ཡིན་ན་ཡང་ཕྱི་རྒྱལ་སླེབས་ཚར་ན་ད་ག་ན་བོད་པའི་ཞབས་ཕྱི་སོགས་ཁྱོན་ནས་མེད་པ་བཟོ་རེད། ཨ་ནས། ཕྱི་རྒྱལ་གྱི་མི་གི་གོམས་གཤིས་རྐྱང་རྐྱང་ཅིག་མ་སྤེལ་བསྡད་པ་ཡིན་ན་སོ་སོའི་སྤུ་གུ་དང་དེ་ཚང་མ་ལ་འགྲོ་ལུགས་དང་ཆ་ཚང་ཕྱི་རྒྱལ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ངས་ནི་དེ་སྐྱོན་ཆ་ཆེན་པོ་མཐོང་གི་འདུག་ང་ཕྱི་རྒྱལ་ཚར་གཅིག་གཉིས་འགྲོ་མྱོང་ད། ཁོ་མོ་ཚོ་མཐོང་མྱོང་། བོད་པའི་མི་རིགས་ལ་ཤ་ཚ་དེ་ཆེ་རུ་ཕྱིན། མིའི་བྱེད་སྟངས་མཐོང་བ། མི་བསམ་སྟངས་དང་མཐོང་བ། ཨ་ནི་དཔལ་འབྱོར་ད་ཁྲ་ཁྲ་སིམ་སིམ་བྱས་ཏེ་ང་ཚོ་ཡག་ལ་ཡོད་མ་རེད། ཡིན་ནའི་ང་ཚོ་སྐྱིད་པོ་འདུག་བསམ་གྱི་འདུག་ང་རང་ཚོ་སྤོ་ལགས་རྨོ་ལགས་དུས་ཚོད་མ་འཁྱོལ་བའི་དཀའ་ངལ་ཡོད་རེད་པས། དུས་ཚོད་མ་འཁྱོལ་བ་དཀའ་ངལ་ཡོད་པས་ལག་པ་ཅིག་བརྐྱངས་དང་། མི་འདུག་ཨ། ཕ་རིམ་པ་གཅིག་གིས་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་དུས་ཚོད་མ་འཁྱོལ་བ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ང་གཅིག་པོ་ལྷག་སོང་བསམ་ས་སྡུག་བསྔལ་ཡོང་གི་ཡོད་པས། མི་འདུག་ཨ། ཕ་རིམ་པ་ཁེངས་བསྡད་ཡོད་ད། ད་སྤུ་གུ་གིས་ཕ་མ་ལ་ལོ་གཅིག་ནང་ལ་ཤི་དུས་ཤི་མི་འདུག་སྐོར་ར་བསྐུལ་བ་ཚར་གཅིག་གཉིས་ཡོང་གཞན་ཁྱོན་ནས་ཡ་མེད་བཏང་བཞག་མཁན་དེ་འདྲ་ཡོད་པས། ཤི་གི་དེ་འདྲ་ཡོད་ད། ཤི་གི་ཡོད་ད། ཡག་པོ་རིག་གི་ཡོད་སྡུག་གི་རིག་གི་ཡོད་རེད། འོ་འདི་འདྲ་ཡིན་དུས་རྒན་གཞོན་རིམ་པ་ཡོད་མ་རེད། འདི་ད་འདི་འཐུས་ཤོར་ཆེན་པོ་རེད་འདུག་བ། བྱས་ཙང་བོད་པའི་གི་མི་གཤིས་འདི་སོ་སོའི་མ་བུ་ཕྲུག་ལ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མེད་ན་སྤུ་གུ་དེ་འདི་བཟོ་མཁན་བཟོ་འདྲ་ཆགས་འགྲོ་གི་འདུག་བ། དངུལ་བཟོ་མཁན་གྱི་མེ་ཤིན་བཟོས་པ་བཟོ་འདྲ་ཆགས་འགྲོ་གི་འདུག་རྗེས་མ་སོ་སོ་ལ་ཕན་ཐོགས་མ་རེད། ཁོ་རང་ལ་ཕན་ཐོགས་མ་རེད། སྤྱི་ཚོགས་ལ་ཕན་ཐོགས་མ་རེད། བྱས་ཙང་འདི་གལ་ཆེན་པོ་རེད། ད་འཕྲོས་ཤོར་རེད་དྲན་བསྡད་ཀྱི་ཡོད་རེད། ནམ་རྒྱུན་བཤད་གོ་སྐབས་དེ་གོ་ཅིག་མ་འཕྲོད་ན་ཡོང་མི་འདུག་ད་དེ་འདྲ་འཕྲོས་པ་དེ་མཐོང་སོང་། འོ་འདི་རེད། ད་ང་རང་ཚོ་ཆོས་བྱེད་པ་ལ་ད་གང་ལྟར་ཆོས་ཀྱི་དོན་དག་དེ་གའི་བསམ་བློ་འཁོར་ཡ་དང་དེ་གའི་ལ་ཚོགས་བསགས་སྒྲིབ་སྦྱོང་གི་ཡན་ལག་ཅིག་དགོས་ཀྱི་ཡོད་རེད། ཚོགས་བསགས་ཡ་ཅིག་དང་སྒྲིབ་པ་སྦྱོང་ཡ་ཡན་ལག་ཅིག་དགོས་ཀྱི་ཡོད་རེད་བ། ཚོགས་བསགས་ཡ་དེ་མཐུན་རྐྱེན་སྦྱར་ཡ་དེ་རེད། དེ་གའི་ངས་ཞུ་ས་ཆུ་ལུད། རྫས་ལུད། ཉི་མའི་དྲོད། ས་ཡག་པོ་ཡོད་བ། ཨ་ནི་དེ་ད་མཐུན་རྐྱེན་བསགས་ཡ་བྱས། འགལ་རྐྱེན་སྒྲིབ་པ་སེལ་ཡ་དེ་ག་རེ་རེད་ཟེར་ན། དེ་རྩྭ་ཉོག་དེ་འདྲ་ཡོང་གི་འདུག་བ། ཡང་འབུ་ཡོང་གི་འདུག་བ། ཤིང་ཏོག་སྡོང་པོ་དེ་སྐྱེ་མ་བཅུག་ན་འབུ་གིས་ཟ་གི་འདུག་བ། ཡང་ཆུ་ཚ་དྲགས་ན་ཡང་འགྲིག་གི་ཡོད་མ་རེད། ཆུ་གྲང་དྲགས་ན་ཡང་འགྲིག་གི་ཡོད་མ་རེད། ཆུ་བླུགས་པ་ཡིན་ན་ཚ་གྲང་སྙོམས་པོ་ཅིག་ཁོ་རང་ནམ་དུས་ལ་བབས་པས། མཁའ་རླུང་དང་དེ་གའི་མང་པོ་ཅིག་ལྟོས་སྡོད་ཀྱི་འདུག་བ། འདི་ག་མཐུན་རྐྱེན་རེད། ད་ཆུ་ཡག་པོ་ལུད་ཡག་པོ་ཆ་ཚང་ཡག་པོ་ཉི་མ་ཡོད་པ་བྱས་ཞེ་དྲག་ཡག་པོ་ཡོད་པ་ན་ཡང་དེ་སོན་ཅིག་མེད་ན་འགྲིག་མ་སོང་བ། ད་ཉི་མ་གཅིག་རྫས་ལུད་དང་དེ་ག་ཡག་པོ་ཡོད་པ་འགྲིག་མི་འདུག་བ། ཡང་ལུད་བླུག་གི་བླུག་གི་ཉི་མ་ལ་བསྟུན་གི་བསྟུན་གི་ཆུ་བླུག་གི་བླུག་བྱེད་དགོས་འདུག་བ། བྱས་ཙང་ཉེར་ལེན་དམིགས་རྣམ་སྦྱོང་བ། འགལ་རྐྱེན་སྒྲིབ་པ་སྦྱོང་བ། མཐུན་རྐྱེན་ཚོགས་བསགས་པ། ཉེར་ལེན་དམིགས་རྣམ་སྦྱོང་བ་ཟེར་འདི་ལམ་རིམ་ནང་ཡོད་རེད། དེ་གནད་འགག་ཆེན་པོ་ཞེ་པོ་མཐོང་གི་ངས། འདི་ད་རྨོངས་དད་སྐད་ཆ་རེད་མི་འདུག་བ། དཔེ་ལ་སྦྱར་ཡ་འདུག་བ། ང་ལྟོ་འདུག་བ། བོད་ལ་ཡིན་ན་ཞིང་ཁ་ཞིང་པ་བྱེད་མྱོང་ཡིན་ན་ཡག་པོ་གོ་ཚུགས་ཀྱི་རེད། ངས་དོན་དག་འདི་ད་འདུག་བ། ཞིང་ཁ་དེ་ཁྱོན་ནས་མ་བཏབ་པ་བྱས་འདིར་བསྡད་ན་དུས་ཁག་པོ་ཡིན་གྱི་རེད་བ། ཁག་པོ་ཟེར་ད་དཀའ་ལས་ཁག་པོ་ད་གང་ཡང་མ་རེད། ད་དུས་བསམ་བློ་ནང་ལ་ལམ་སང་གོ་དེ་མ་གཏོགས་ཨོ་འདི་རེད་ཟེར་དེ་ཡིན་མ་རེད་བ། བོད་ལ་ཡིན་ན་ང་ཚོ་འགལ་རྐྱེན་སྒྲིབ་པ་འགལ་རྐྱེན་སེལ་ཡ་དོན་དག་ལ་དཔེར་ན་ལུད་བཏབ་ཀྱི་རེད་བ། ད་རྒྱ་མི་གི་འདི་གཅིག་ཡོད་རེད། རྫས་ལུད་ལབ་ཀྱི་རེད་བ། ལུད་འདི་ཡིན་པ་འདྲ། ཕེར་ཊི་ལའི་ཛར་ནང་ལོགས་འདི་མ་ཚ་རུ་བཅུག་རྒྱ་གར་ལ་ཡིན་ན་ང་ཚོ་ཚ་ལ་ཞིང་ཁ་ཚ་ལུད་བ་ཚ་ད་ཚ་མ་རེད། ཁོ་ཆེན་པོ་སྐྱེ་ཡ་དང་མགྱོགས་པོ་སྐྱེ་ཡ་དང་དེ་འདྲའི་བླུག་ཡ་ཅིག་ཡོད་རེད། ཨ་ནི་ས་དེ་གའི་ཨ་ལས་ཁོང་ས་མཁྲེགས་པོ་དེ་གའི་ས་མཉེན་པོ་བཟོ་དགོས་རེད་བ། ལོག་རྒྱག་ལབ་ཀྱི་རེད་བ། ཨ་ནི་དེ་ནས་དེ་གའི་འདི་ཆག་རྒྱག་ལབ་ཀྱི་ལུད་ད་ལུད་ཡག་དེ་གང་རྒྱག་པའི་གཅིག་ཡོད་རེད་བ། ཨ་ནི་དེ་ནས་ཞིང་ཁའི་གི་མཐའ་ལ་གྲབས་བརྩིགས་ཀྱི་རེད། གྲབས་བརྩིགས་ཟེར་ན་དེ་རེད། གྲབས་བརྩིགས་ན་གྲབས་བརྩིགས་ན་རྡོ་ཡར་བརྩིགས་འདི་ཁ་སང་བརྩིགས་པ་འགལ་རྐྱེན་བཀག་ཡག་པོ་བཀག་ཡོད་རེད། དེ་ཞིང་ཁ་ཟ་ག་ཡོང་ནས་རི་བོང་དེ་གའི་རི་བོང་ས་རུག་རུག་བྱེད་དུས་ཞིང་ཁ་ཟ་ག་ཡོང་གི་ད་རི་བོང་བཀག་ཡོད་རེད་བ། བྱས་ཙང་དེ་ཡིན་དུས་གྲབས་བརྩིགས་ཀྱི་རེད་དོ། བརྩིགས་ཀྱི་རེད་བ། ནི་དུས་དུས་ཡང་ཆུ་བཏང་ཆུ་བཏང་རེད་བ། འོ་འདི་འདྲའི་འདི་འདྲ་བྱེད་ཀྱི་ཡོད་རེད་བ། ཨ་ནི་སེ་ར་དང་འདི་འདྲའི་མ་ཡོང་ཐབས་ཤེས་བྱེད་དགོས་རེད། ད་ཁོ་འགལ་རྐྱེན་རེད་བ། ཨ་ནི་ཆུ་ཡང་སེ་ཡང་སེ་བཏང་། ཨ་ནི་དུས་དུས་ལ་ཡང་རྫས་ལུད་དེ་ཚར་གཅིག་རྒྱག་ནི་མ་རེད། ཡང་ཁོ་དུས་དུས་རྒྱབ་ཁ་འགྲོ་དགོས་རེད། འོ་ད་འདི་དང་གཅིག་པ་རེད་དོ། ད་འདི་ག་ཚང་མ་ཚང་བསྡད་པ་ནི་སོན་མེད་ན་འགྲིག་མ་སོང་བ། ད་ཉི་མ་གཅིག་ཚང་བསྡད་ནས་གཡུག་བཞག་ན་འགྲིག་མ་སོང་བ། ད་དེ་རིང་ཚང་སོང་སང་ཉིན་ནས་དགོས་ཀྱི་འདུག་མུ་མཐུད། ཁ་ལག་ཡིན་ནའི་ད་ག་རེད་དོ། ཁ་ལག་ཟ་ན་ནི་གཟུགས་པོ་ཡར་སྟོབས་རྒྱས་ཡོང་གི་འདུག་ཁ་ལག་སྐྱོ་རུ་འགྲོ་ན་གཟུགས་པོ་སྐྱོ་རུ་འགྲོ་གི་འདུག་འདུག་བ། ད་དེ་རིང་གྲོད་ཁོག་རྒྱག་སོང་། རྒྱག་རྒྱག་ཟ་ནི་སང་ཉིན་མ་རྒྱག་མ་ཟ་བསྡད་ན་འགྲིག་མི་འདུག་མུ་མཐུད་འགྲོ་གི་འདུག་བ། འོ་ཆོས་ཕྱོགས་དེ་འདི་རེད། ད་ཡིན་ནའི་ཡིག་སྐོར་ཡར་ཡར་འགྲོ་གི་ན་སྤྲོ་བ་སྐྱེ་ཡ་འདུག་བ། དཔེར་ན་ང་ཚོ་དེང་སང་འདི་ཕྱི་སང་ཀོ་རི་ཡ་གི་འདི་ལྟ་མཁན་འདི་འདྲ་ཡོད་ཀྱི་རེད། ཀོ་རི་ཡ་གི་ལྟད་མོ་འདི་ལྟ་གི་ཡོད་པས་དྲ་རྒྱ་ནང་ལོགས་ལ། དེ་འདྲ་ཡོད། ཡང་ན་རྒྱ་གར་ནང་ལྟ་གི་ཡོད་པས། ད་ཁོ་གཅིག་བྲོ་བ་རེ་རྙེད་ཚར་རོ། ཨ་ནི་སྐབས་མཚམས་དེར་དངངས་སྐྲག་ཚ་བོ་ཅིག་བཞག་བཞག་ཆུ་ཚོད་ཕྱེད་ཀ། ད་སང་ཉིན་གནངས་ཉིན་དུ་ཁོ་འཕྲད་དེ་གི་རེད་ད། ཁོ་འཕྲད་དེ་ཁོ་མ་ལྟ་ན་གཅིག་མ་ཚང་བ་སོགས་ཡོང་གི་རེད་བ། འདི་ནང་ད་ཆོས་ཕྱོགས་ཀྱི་གོ་བ་འདྲ་ཅིག་སོ་སོ་རྙེད་ག་ལ་གང་འཚམ་བྲོ་བ་རྙེད་པ་ཡིན་ན། ཁོ་དངོས་གནས་དྲང་གནས་ཡང་ཅིག་རྒྱུན་ལྡན་དུ་བྱེད་ཀྱི་མ་བྱུང་བ་ཡིན་ན་ཁོ་ཡན་ལག་མ་ཚང་བའི་ཚོར་བ་ཞིག་ལེན་ཡོང་ཡ་ཅིག་ཡོད་རེད། གང་འཚམ་ཅིག་ནས་མི་བསྐུལ་མི་དགོས་པ། སོ་སོ་ངང་གིས་བྱེད་ཡ་བྱུང་གི་རེད་བ། ཐོག་མར་ད་ང་རང་ཚོ་ཅིག་ད་ཅིག་མི་བསྐུལ་དགོས་པ། ཡང་ན་རྐྱེན་འདི་འདྲས་ཀྱི་སོ་སོ་ཉམས་མྱོང་ལ་ཅིག་ཡང་ཚོར་བ་དྲག་པོ་རུ་བྱས་ནས་ཆོས་ལ་ཚུར་བསྐུལ་བས་བྱེད། ཡང་ན་མི་གཞན་པས་ཀྱི་སོ་སོ་ལ་ཡང་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར། ཕ་མས་བསླབ་བྱ་བརྒྱབ། སྤུན་ཀྱག་གིས་བསླབ་བྱ་བརྒྱབ། དེ་འདྲ་བྱས་ནས་འདུག་ཟིན་དགོས་རེད་བ། འོ་འདུག་སེ་རེད། བྱས་ཙང་ད་ད་ལྟ་ང་ཚོ་བྱང་ཆུབ་སེམས་འདི་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེས་ད་གསུང་གི་ཡོད་རེད་ད། ད་བྱང་ཆུབ་སེམས་རོབ་ཅིག་ད་ང་གཞན་ཕན་བྱས་ཏེ་བྱང་ཆུབ་སེམས་ཡིན་གྱི་རེད་བསམ་ས་དྲན་མཁན་ཡོད་རེད། སྙིང་རྗེ་བྱས་ན་བྱང་ཆུབ་སེམས་ཡིན་གྱི་རེད་དྲན་མཁན་ཡོད་རེད། དེ་ག་གེ་ད་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ཞེས་བྱེད་འོ་མ་རེད་ཟེར་མཁན་ཅིག་ཡོད་རེད། ད་སེམས་པ་བཟང་བ་ལ་བཟང་ལུགས་བཟང་སྟངས་ཅིག་ཡོད་རེད་བ། མི་རེ་རྒན་མོ་ཅིག་ཤོར་བ་དེ་རྔན་པ་ར་ཙག་ག་ཙིག་དུས་ཅིག་སྤྲད། དེ་འདྲའི་ཙམ་ཅིག་བྱས་ཨ་ནི་ཅིག་རྗེས་མ་འགྲན་བསྡུར་ཅིག་ཐོན་དུས་ནི་ང་ལ་ངེས་པར་དུ་དགོས་འདུག་བསམ་ས་ཅིག་གཞན་ཡལ་བར་དོར་ན་དེ་སེམས་པ་བཟང་པོ་ཆགས་མ་སོང་བ། ཨ་ནི་སོ་སོའི་གཉེན་ཉེ་དུ་དང་སོ་སོར་རྒན་མོ་ཤོར་མཁན་ཅིག་རྔན་པ་སྤྲད་མཁན་དེ་ག་ལ་ཁོ་ཕར་ལན་བྱས། ཨ་ནི་སོ་སོར་རྒན་མོ་ཤོར་མཁན་དེ་ག་ལ་ཕར་རྒན་མོ་ཤོར། ཨ་ནི་གཞན་པ་དེ་ག་ཡལ་བར་དོར་བ་ཡིན་ན་ད་དེ་སེམས་པ་བཟང་པོ་རང་མ་རེད་ད། དེ་ཚོང་ལྟ་བུ་ཅིག་རེད། ཚུར་སྤྲད་མཁན་དེ་ལ་ཕར་གཅིག་བྱས་ན། ཕྱོགས་གཅིག་ནས་ཁོ་རྒྱུ་དག་ཡོད་པའི་སྐད་ཆ་རེད། ཅིག་འཇིག་རྟེན་གྱི་བཟང་སྤྱོད་རེད། འགྲིག་གི་ཡོད་རེད་དེ། ནས་དེ་རྐྱང་རྐྱང་གིས་ཚིམ་པ་ཡིན་ན་ང་ལ་ཚུར་གཅིག་སྤྲད་པ་ཡིན་ཙང་ཕར་ལན་བྱེད་ཀྱི་ཡོད་རེད་བ། ད་རེས་ཁ་ཅིག་ཚུར་སྤྲད་པ་དེ་ལན་མ་བྱས་པ་ན་ད་སྐྱོ་པོ་ཞུ་རེད། ད་ཡིན་ནའི་ཚུར་གཅིག་སྤྲད་ན་དེ་ལ་ཕར་ལན་བྱས་ན་ཁོ་ཡག་པོ་རེད། ད་དཀའ་ལས་ག་རེ་ཡོད་རེད་ཟེར་ན། ཚུར་གནོད་སྐྱེལ་མཁན་ཅིག་ལ་ཕར་བཟང་པོ་བྱས། ཚུར་གས་གས་ངན་པ་དང་རོགས་མ་བྱས་གནོད་མ་ཡོད་འདུག་བྱས་དེ་ལ་ཕན་སེམས་བྱས་ཅི་འདུག་བ། དེ་ཡོང་མི་འདུག་ང་ཚོ་མི་མང་ཆེ་ཡོད་མ་རེད་བ། དཔེར་ན་ཅ་ལག་རོ་སྤྲད་པ་ནས་སྤྲད་ས་ནོར་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། ང་ལ་ལབ་མཁན་མང་པོ་བྱུང་། ད་དེ་སྤྲད་ཡག་པོ་བྱུང་། སྤྲད་ས་ནོར་ཡོད་མ་རེད་ཟེར། ད་གཞན་པ་ཅིག་ལ་སྐྱོ་བ་ཅིག་ལ་སྤྲད་ན་ང་འདོད་མེད་ལེ་ཤ་ཅིག་ལ་སྤྲད་ན་སྤྲད་ས་ནོར་བ་བརྩི་གི་ཡོད་རེད་བ། རེད་བ། ད་སུ་ངན་པ་སྤྲད་མཁན་ཅིག་ལ་ཅ་ལག་ཅིག་སྤྲད་པ་ཡིན་ན་སྤྲད་ས་ནོར་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་ང་ཚོས་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ལབ་དུས་སེམས་པ་བཟང་པོ་རིམ་པ་འདྲ་མ་འདྲ་ཡོད་རེད། སྤྱིར་བཏང་གི་ཅིག་མི་ཡ་རབས་བཟང་སྤྱོད་ཀྱི་བྱེད་སྟངས་ཀྱི་ཅིག་གཞན་ལ་གད་མོ་ཤོར་བ་ཅིག་དང་ཅིག་སོ་སོ་ལ་ཆ་རྐྱེན་འདྲ་ཅིག་ཨོ་ཡོད་པ་ཡིན་ན་དེ་གཞན་ལ་ཁ་སྣོན་ཅིག་གླེན་པའི་རོ་ཅིག་སོ་སོར་གླེན་པའི་གང་ཆགས་པ་དེ་མི་ལ་རོགས་པ་བྱས། འོ་དེ་ག་ཡག་པོ་རེད། ད་དེ་ཙམ་ཅིག་གིས་ད་སེམས་པ་བཟང་པོ་དེས་ཚིམ་པ་ཡིན་པ་ཡིན་ན། ངས་ནི་དེ་འགྲིག་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སོ་སོ་དགོས་དུས་ག་རེ་ཡིན་ན་ཡག་པོ་དགོས་ཀྱི་འདུག་བ། སྡུག་བསྔལ་དགོས་ཀྱི་མི་འདུག་བ། ཡག་པོ་དེ་ཡག་པོ་རྩེ་གྲ་དུ་དགོས་ཀྱི་འདུག་བ། དེ་ཉི་མ་གཅིག་གཉིས་འགྲིག་མི་འདུག་བ། རེད་བ། ད་དཔལ་འབྱོར་ར་ཡག་པོ་ཡོད་པ་ཡིན་ན་ཟླ་བ་གཅིག་དཔལ་འབྱོར་ཡག་པོ་བྱས་འདི་ནི་སྐྱོ་བོ་བྱས་འདས་ལབ་ན་ཁྱད་མི་མ་རེད་བ། མི་ཚེ་ང་ཚོ་དཔལ་འབྱོར་ཡག་པོ་དགོས་ཀྱི་འདུག་བསམ་གྱི་རེད་བ། གཟུགས་པོ་ཐང་པོ་ཡིན་པ་ཡིན་ན་ཉི་མ་གཅིག་གཉིས་གཟུགས་པོ་ཐང་པོ་བྱས་ན་འགྲིག་གི་རེད། ཨ་ནི་འདི་ནི་མི་ཚེ་ལྷག་མ་ནད་པ་བྱས་བསྡད་ན་དེ་འགྲིག་མ་སོང་བ། ད་དེ་ཡིན། ད་མདོར་བསྡུས་བྱས་པ་ཡིན་ན་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་དེ་རང་ཆས་སུ་ཡོད་པ་བྱས། སུ་གང་ཞིག་ཁྲིད་དགོས་མཁན་ཡོད་མ་རེད། བདེ་བ་འདོད་དགོས་རེད་ད། སྡུག་བསྔལ་འདོད་རྒྱུ་ཡོད་མ་རེད་ད། དེ་བསླབ་བྱ་ཞིག་བརྒྱབ། ཨ་ནི་དེ་ཁས་ལེན། ད་དེ་བྱས་ནས་ད་དེ་བྱས་ནས་ཨ་ནི་གོམས་གཤིས་ཆགས་པ་མ་རེད། རྒྱུ་མཚན་གང་ཡང་ཡོད་མ་རེད། ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ལྷན་སྐྱེས་རེད་ད། ལྷན་སྐྱེས་ཟེར་ལབ་དུས་ང་རང་ཚོ་སྐྱེས་པ་དང་མཉམ་དུ་ལྷན་དང་མཉམ་དུ་ཟེར་བ། ང་རང་ཚོ་སྐྱེས་པ་ཙམ་ཉིད་ནས་དེ་མཉམ་དུ་ཡོད་རེད་བསམ་བློ་དེ། ལྷན་སྐྱེས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ར་སྐྱེས། ལ་ལ་བཏགས་ལྷ་ན་ལྷན། རེད་བ། ཕྱི་རྒྱལ་གྱི་ཚིག་ནང་ལ་innate ཡིན་ན་ཅིག་ལབ་དགོས་རེད། innate། བྱས་ཙང་ད། ང་རང་ཚོ་མི་ངོ་བོ་གྲུབ་ཙམ་ཉིད་ནས་ཡང་ན་སེམས་ཅན་གྱི་ངོ་བོ་གྲུབ་ཙམ་ཉིད་ནས་སེམས་ཅན་དུད་འགྲོ་སེམས་ཅན་རུ་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ག་འདྲ་སྲོག་ཅན་ཅིག་ཡིན་ན་ད། ད་སངས་རྒྱས་ཟིན་ན་ནི་གནས་ཚུལ་ལོགས་པ་རེད་དེ། རེད་བ། གཞན་ང་རང་ཚོ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ངང་ཤུགས་ཆེ་ཡོད་པ་ཅིག་ཨ་ནི། ད་དེ་ཚོར་བ་དང་འབྲེལ་ཡོང་གི་འདུག་ལུས་ཀྱི་ཚོར་བ་དང་འབྲེལ་ཡོང་གི་འདུག་ཚོར་བ་བདེ་བ་ལ་བདེ་སྡུག་གཉིས་ཡོང་གི་འདུག་བ། ལུས་ཀྱི་ཚོར་བ་ཡོང་གི་འདུག་བ། ལུས་ཚོར་གྱི་བདེ་སྡུག་ཡོང་གི་འདུག་ཡིད་ཀྱི་རྣམ་པར་ཤེས་པའི་བདེ་སྡུག་ཡོང་གི་འདུག་བ། ཧ་གོ་འདུག་བ། ལུས་ཚོར་གྱི་བདེ་སྡུག་ཡིན་ན་དཔེར་ན་ལྕགས་ཚ་བོ་ཅིག་ལག་པ་འདུག་སེ་རེག་པ་ན་ཚ་གི་འདུག་བ། འདི་གི་ཚོར་བ་མྱང་ཡ་ཅིག་དང་མི་གིས་ཁྱེད་རང་ལ་སྤྲང་པོ་སྐྱེས་ཟེར་ལབ་པ་བྱས་ན་སེམས་ནང་གནོད་ཀྱི་འདུག་བ། འདི་དུས་མ་སྐྱིད་པ་ཅིག་འདུག་བ། འདུག་བ། མི་གིས་ཚིག་ངན་ཅིག་ལབ་པ་ཡིན་ན་མ་སྐྱིད་པ་དེ། དང་། ལྕགས་ཚ་བོ་ཅིག་ལ་ལག་པ་བཞག་པ་ཡིན་ན་མ་སྐྱིད་པ་གཉིས་ཡོང་གི་འདུག་བ། ལྕགས་ཚ་བོ་ལག་པ་བཞག་པ་མ་སྐྱིད་པ་དེ་དང་། ཚུར་ཚིག་ངན་ལབ་ན་མ་སྐྱིད་པ་དེ་གཉིས། མ་སྐྱིད་པ་རེད་དེ། གཅིག་དེ་དངོས་སུ་མྱོང་མཁན་དེ་ལག་པས་མྱོང་གི་ཡོད་རེད། དགོངས་དག་དངོས་སུ་མྱོང་མཁན་དེ་ལག་པས་མྱོང་གི་ཡོད་རེད། གཅིག་དེ་སེམས་རང་གིས་མྱོང་གི་འདུག་བ། ད་དེ་ལག་པ་དེ་ཚིག་ནས་ལས་ཚ་བོ་ཡོང་བ་དང་དེ་མ་ཐག་ཏུ་ག་རེ་ཡོང་གི་འདུག་སེམས་ལ་མ་སྐྱིད་པ་ཡོང་གི་འདུག་བ། དཔེ་བསགས་སོང་བསམ་ས་ཅིག་ཡོང་གི་འདུག་བ་ད། བསགས་སོང་བསམ་ན་ད་སང་ཉིན་ན་ནི་ག་རེ་བྱས་ཡོང་ངའི་ལག་པ་དེ་ཁུམ་ཡོང་། དེ་ད་མང་པོ་ཡིན་འདུག་དེ་རྣམ་རྟོག་དང་འདྲེས་འདུག་བྱས་ཙང་ཡིད་ཀྱི་རྣམ་པར་ཤེས་པ་ཟེར་ལབ་དུས། མིག་རྣ་བ། སྣ། ལྕེ། ལུས། དེ་དབང་པོ་ལྔ་རེད་བ། མིག་གི་དབང་པོ། སྣ། རྣ་བ། ར་ན་བཏགས་རྣ། རྣ་བ། ས་ན་བཏགས་སྣ། ཨ་ནི་ལྕེ། ཨ་ནི་ལུས། ཨ་ནི་ཡིད། ད་ཕྱི་རྒྱལ་ཚོ་འདུ་བ་ལབ་གི་རེད། ང་ཚོ་ནི་འདུ་བ་ལབ་གི་རེད། ད་ག་བ་ཡིན་ནི་མེད་ག་ནི་མིག་མཐོང་ཡ་ཡོད་མ་རེད། ཡོད་ནི་ཡོད་རེད། ད་གཟུགས་པོའི་ནང་ཡོད་རེད་ད། གང་ལྟར་མིག་མ་མཐོང་ཡང་རྣམ་རྟོག་གིས་འདི་ཡག་པོ་འདུག་འདི་སྡུག་ཅག་འདུག་དྲན་འདུག་བ། འདི་ཡག་པོ་འདུག་འདི་སྡུག་ཅག་དྲན་འདུག་བ། ཨ་ནི་ཨ་ལས་དེ་ལྟར་སྐད་ཆ་དེ་གོ་གི་འདུག་གོ་མི་འདུག་ཟེར་བསམ་བློ་འཁོར་གི་འདུག་བ། ད་དེ་རྗེས་ལ་དེ་ཚོས་ཚ་ཚ་བའི་རྗེས་ལ་ཉིན་མོའི་ཁ་ལག་ག་རེ་ཟ་བསམ་བློ་བཏང་གི་འདུག་བ། དེ་གི་སྣ་ཁུག་བཏང་གི་ཡོད་མ་མིག་བཏང་གི་ཡོད་མ་རེད། ཨ་མཆོག་བཏང་གི་ཡོད་མ་རེད། ལྕེ་ལེ་བཏང་གི་ཡོད་མ་རེད། བསམ་བཏང་མཁན་ཅིག་འདུག་བ། དེ་ལ་ཡིད་ཀྱི་རྣམ་པར་ཤེས་པ་ཡིད། ཡིད་ཟེར། ཡ་གི་གུ་ཡི་ད་ཡིད་ཟེར་དེ་རེད་ཡིད། ད་གཞན་པ་དེ་གས། ལུས་ཤེས་རེད། ལུས་ཀྱི་ཤེས་པ། དབང་པོ་ལྔ། ལུས་ཤེས་ཟེར་གྱི་རེད། ད་དབང་ཤེས་ཟེར་གྱི་རེད་ཁོང་ད། དབང་པོའི་ཤེས་པ། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་བྱས། ད་དེ་ཡིད་ཀྱི་དབང་པོ་ཟེར་ལབ་ཀྱི་རེད། ཤེས་སོང་། ད་དེ་ལྟ་བུའི་སྡུག་བསྔལ་ཡོང་གི་འདུག་བ། ཡ་སྒྲ་སྙན་པོ། ལྟོས་གཞས་ཁ་ཤས་ཤིག་བཏང་པ་ན་སྙན་པོ་ཞིག་འདུག་བ། སོ་སོ་ཆུང་ཆུང་སྐབས་ཕ་ཡུལ་གཞས་དེ་ག་བཏང་སྙན་པོ་ཡོད་ཀྱི་རེད། ད་དུ་བ། ཁྱོད་ནི་རྒྱུས་མེད་ཀྱོག་རྒྱ་གར་གྱི་གྲོང་གསེབ་ཀྱི་གཞས་དེ་འདྲ་ཡ་དེ། དབྱིན་ཇི་གི་གཞས་ཟང་ཟང་ཟང་ལག་ཆེན་ན་དཔེ་གསུང་གི་འདུག་བ། དེ། རྣ་བའི་དབང་པོ་དང་འབྲེལ་བའི་སྡུག་བསྔལ་རེད་བ། རྣ་བའི་དབང་པོ་དང་འབྲེལ་ཆགས་སོང་བ། ད་ད་ག་རང་ཁ་ལག་ཟ་ཡོང་དུས་ཞིམ་པོ་གཅིག་ཡོང་གི་རེད། ཡང་ཁག་ཏིག་དཔེ་དེ་སྐྱུག་མེར་ལངས་ཡ་དེ་འདྲ་བྱུང་གི་འདུག་བ། དྲི་མ་ལས་ད་ག་རང་རེད་ད། འགྱིག་མེ་སྲེག་བཏང་ཆོག་གི་ལས་རིགས་ཁ་ཤས་ཡང་དེ་དྲི་མ་ཞིམ་པོ་ཡོད་སྲིད་ཀྱི་རེད། གཞན་སྤྱི་ཡོངས་བྱས་ན་ནི་འགྱིག་མེ་སྲེག་བཏང་རྒྱུ་དྲི་མ་བཙོག་འདུག་བ། ད་ནང་ད་ང་རང་ཚོ་གསང་སྤྱོད་ཀྱི་དྲི་མ་དེ་དཔེ་བཙོག་རེད་བ། ད་ཡ་མེ་ཏོག་དང་དེ་འདྲའི་གི་དྲི་མ་ཡག་པོ་འདུག་བ། ད་དེ་དང་འབྲེལ་བའི་བདེ་སྡུག་གཉིས་ཡོང་གི་འདུག་བ། དེ་ཡི་ཤུགས་རྐྱེན་གྱིས་དེ་ཡག་པོ་དེ་སྡུག་བསྔལ་འདི་སྡུག་ཅག་འདུག་ད་འདི་དང་མུ་མཐུད་ནས་མ་འཕྲད་ན། དེ་ཁ་བྲལ་ན། དེ་བས་དེ་ལས་ཐག་སྲིང་པོ་བྱུང་ན་བསམ་ས་གི་ཚོར་བ་སླེབས་ཡོང་གི་འདུག་ཚོར་བ་སྒང་བདེ་སྡུག་རེད་འདུག་བ། བྱས་ཙང་ད་དེ་འདྲའི་གི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་ཨ་ནི་ཉམས་མྱོང་ཅིག་ང་རང་ཚང་མ་ཡོད་རེད་བ། ད་དེ་མིག་བསླབ་ནས་ཁྱེད་རང་བདེ་བ་འདོད་དགོས་རེད་ད། སྡུག་བསྔལ་འདོད་རྒྱུ་ཡོད་མ་རེད་ད། ལབ་ཡོད་མ་རེད་དེ། སྤུ་གུ་ཆུང་ཆུང་ནས་ཤེས་ཀྱི་རེད། སྐྱེས་ཙམ་ནས་ཤེས་ཚར་ད་དེ། དེ་ཡོད་ཡོད་པ་རེད་ད་དེ། དེ་འདྲ་ཡོད་པ་ཡིན་ཙང་། ད་ང་རང་ཚོ་ཐབས་ཤེས་ག་རེ་ཟེར་ན། བདེ་བ་ག་འདྲས་སེ་སྒྲུབ་དགོས་འདུག་སྡུག་བསྔལ་ག་འདྲས་མེད་པ་བཟོ་དགོས་འདུག་འདི་བྱེད་དགོས་རེད་བ། བྱས་ཙང་ད་ང་རང་མི་ཚེ་སྐྱེལ་ནས་ག་རེ་བྱེད་ཀྱི་ཡོད་ན་ཡང་། བདེ་བ་སྒྲུབ་པའི་ཆེད་དང་། སྤྱིར་བཏང་བྱས་ན། བདེ་བ་གང་མང་མང་སྒྲུབ་པའི་ཆེད་དང་སྡུག་བསྔལ་གང་ཉུང་ཉུང་ཅིག་ཡོང་ཡ་ཅིག་སྡུག་བསྔལ་གང་ཐུབ་ཐུབ་དེ་མ་སྤོང་ཡ་ཅིག་འདི་ཐབས་ཤེས་རེད་ད། སློབ་སྦྱོང་བྱེད་དགོས་རེད་ཟེར་ན་སློབ་སྦྱོང་བྱས་ན་མཐའ་མ་ག་རེ་བྱེད་རེད། ལས་ཀ་བྱེད། ཨ་ནི་ལས་ཀ་བྱེད་ན་གང་ཡོང་གི། གླ་ཆ་ཡག་པོ་ཡོང་གི་རེད། ཨ་ནི་བཟའ་ཚང་ཡག་པོ་ཡོང་། སྤུ་གུ་འགྲོ་སྟངས་ཡག་པོ་ཡོང་གི་རེད། ཨ་ནི་འདི་བྱུང་ན་གང་ཡོང་རེད། ཨ་ནི་སྐྱིད་པ་ཡོད་རེད། ད་མཐའ་མ་འདི་རེད་ད། རེད་བ། འདི་བྱུང་ན་སྐྱིད་པ་ཡོད་རེད། སྡུག་བསྔལ་ཉུང་ང་ཡོད་རེད། འདི་རེད་བ། སློབ་སྦྱོང་བྱས་པ་ཡིན་ན་མི་ཚེ་ཚགས་ཚུད་པ་ཡོང་གི་རེད། བསམ་བློ་ཐོངས་པ་ཡོད་རེད། བསམ་བློ་ཐོངས་པ་ཡིན་ན་མི་ཚེ་ནང་སྡུག་བསྔལ་ཡོང་དུས་དཀའ་ངལ་གདོང་ལེན་བྱེད་ཤེས་ཀྱི་རེད། བདེ་བ་སྒྲུབ་པའི་ཐབས་ཤེས་མང་ང་བཏང་ཤེས་ཀྱི་རེད། རེད་བ། ཐབས་ལམ་དེ་མང་ང་བསྟེན་ཐུབ་ཀྱི་རེད། འདི་ཡིན་ཙང་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་བྱེད་ཀྱི་ཡོད་རེད་ད། ད་དེ་ནས་ཚན་རིག་པས་འཕྲུལ་ཆས་མང་པོ་བཟོ་གི་ཡོད་རེད་ད། འཕྲུལ་ཆས་མང་པོ་བཟོ་ཡ་དེ་ག་རེ། ཅིག་གོམ་པ་རྒྱག་ནས་ཆུ་ཚོད་1་འགྲོ་དགོས་ས་ལ། སྦག་སྦག་བཏང་བ་ཡིན་ན་སྐར་མ་6་ཆུ་ཚོད་6། མགྱོགས་པོ་སླེབས་ཡ་དོན་དག་རེད་ད། གོམ་པ་རྒྱག་ནས་དཀའ་ལས་དེ་མེད་པ་བཟོ་ཡ་དོན་དག་རེད་བ། དེ་བཟོ་གི་ཡོད་རེད་བ། ད་མང་ཆེ་ད་ང་རང་ཚོ་བདེ་བ་མང་ཆེ་བཟོ་གི་རེད། ཡོད་ཚད་ཆ་ཚང་ག་རེ་བྱེད་པ་ཡིན་ན། བདེ་བ་སྒྲུབ་པའི་ཐབས་ལམ་གཅིག་དང་སྡུག་བསྔལ་སྤང་ཡའི་ཐབས་ལམ་གཅིག་རེད། ད་ང་རང་ཚོ་དེང་དུས་ཀྱི་སློབ་སྦྱོང་བྱས། ཅིག་ད་ཡང་ཆོས་དང་མ་འབྲེལ་བའི་ག་རེ་བྱས་པ་ཡིན་ནའི་ཁོ། འདི་ནས་མ་ཤི་ཚུན་ཆད་ཅིག་རེད། ད་འདི་ནས་མ་ཤི་ཚུན་ཆད་ཅིག་སྐྱེས་ནས་མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པའི་ཆེད་དང་སྡུག་བསྔལ་སྤོང་བའི་དོན་དག་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ང་ཚོ་ཚོང་རྒྱབ་པ་ཡིན་ནའི་རེད། ག་རེ་བྱེད་ནའི། ད་ཆོས་ཀྱི་གནས་ཚུལ་འདི་ག་ནས་འགོ་བཙུགས་ཀྱི་ཡོད་རེད། སྤྱིར་བཏང་བྱས་ན། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་བྱེད། ཚེ་འདི་ལ་བདེ་བ་འདོད་སྡུག་བསྔལ་མི་འདོད་པ་འདུག་བ། གལ་སྲིད་ཤི་ནས་རྩ་བ་ཉིད་ནས་མེད་པ་འདོད་མཁན་ཅིག་ཡོང་གི་ཡོད་རེད་ད། དེང་སང་རྒྱང་འཕེན་པ་ཟེར་གྱི་རེད་བ། རྒྱ་གར་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་བྱུང་བ་རེད། ཅར་བ་ཀ་ཡིན་ཟེར་གྱི་རེད། ད་དེང་སང་ཚན་རིག་པ། ཕྱི་རྒྱལ་གྱི་ད་ཡེ་ཤུ། ཁ་ཆེ། དེ་གའི་སྐྱེ་བ་སྔ་ཕྱི་ཁས་ལེན་མ་རེད། དཀོན་མཆོག་གིས་བཟོས་པ་རེད། མི་ཚེ་ད་ག་རང་རེད་ད། ཡག་ན་ད་ག་རང་རེད། སྡུག་ན་ད་ག་རང་རེད། ད་དེ་ཤི་ཚར་བའི་རྗེས་ལ། ད་དེ་ཡག་པོ་བྱས་པ་ཡིན་ན། དཀོན་མཆོག་གི་རྩ་ལ་བས་འགྲོ་ནས་ཡང་ལྷ་ཡུལ་ལ་དཀོན་མཆོག་མཉམ་དུ་བསྡད་ཀྱི་རེད། སྡུག་ཅག་ཆེ་བ་ན་ངན་སོང་ལ་འགྲོ་ནས་མི་དགེ་བས་བསྡད་ཀྱི་རེད། དེ་བར་དུ་དེ་ལ་དེ་ཡག་པོ་ཕྱེད་ཀ་བྱས་སྡུག་ཅག་བྱས་ནས་ག་བ་བསྡད་ཡོད་ནས་གང་ཤེས། ད་ཡག་པོ་མང་བྱས་ཨ་ནི་བར་དུ་སྡུག་ཅག་དུས་བྱས་ན་དགོངས་ག་འདྲས་ད་གི་ཡོད་ན། རོ་ཧེ། ཡང་སྡུག་ཅག་མང་པོ་བྱས། 75་སྡུག་ཅག་བྱས། ཡག་པོ་25་བྱས་ན་འདི་ག་རེ་བྱེད་ཀྱི་ན། ཡང་དམྱལ་བའི་ནང་ལ་བདེ་བ་ར་མྱངས་ཡོད་ན་ག་འདུག་ལབ་ཀྱི་ཡོད་རེད། ད་ཁོ་ཚོས་ལབ་སྟངས་ཅིག་ད་ང་ཚོའི་ནང་པའི་གཞུང་ནང་སྐྱེ་བ་ཕྱི་མ་ཡོད་རེད། སྐྱེ་བ་ཕྱི་མ་དེ་འགྲོ་བ་རིགས་དྲུག་གང་གི་ནང་དུ་ཡིན་ནའི་སྐྱེ་སྲིད་ཀྱི་རེད། འདི་ཟེར་གྱི་ཡོད་རེད། སྐྱེ་བ་ཕྱི་མ་ཡོད་པ་མ་ཟད་སྔ་མ་ཡོད་རེད། སྔ་མའི་སྔ་མ་ཡོད་རེད། ཡར་འགྲོ་ན་ད་ཐུག་མེད་རེད་ལབ་དུས་ད་འདི་དངོས་གནས་དྲང་གནས་སེམས་ལ་དཀའ་ངལ་ཡོད་རེད། དཀའ་ངལ་ཆེན་པོ་ཡོད་རེད་ད། ང་ལ་དཔེ་སྐྱེ་བ་མར་ཐུག་མེད་རེད་ལབ་དེ་དཀའ་ངལ་ཆེན་པོ་འདུག་ཡར་ཐོགས་མེད་རེད་ལབ་དེ། ཡར་ད་ཐོགས་མེད། མ་ད་ཡི་ཐུག་པ་མེད་པ། ཐུག་ལབ་ན་འགྲོ་ཡ་མེད་པ་ཅིག་མ། ཡིན་དུས་མཐར་ཐུག་ལབ་ན་ད་ཐ་མ་ཐུག་ས་དེ་མེད་པ་རེད་བ། ད་དེ་མ་ད་ཡི་ཐུག་མེད་རེད། ཡར་ད་ཐུག་མེད་རེད་ལབ་དེ་ཁྱེད་རང་ཚོ་རེད་ད། ད་དངངས་སྐྲག་མ་སྐྱེ་བ་ཡིན་ན་ནི་ག་ཅིག་ན་ཡང་ན་ལ་པོ་ལྐུགས་དྲགས་རེད། ཡང་ན་ལྐུགས་དྲགས་ནས་ཁོང་ཁྲོ་ཡོང་བ་ང་འདི་དངངས་སྐྲག་སྐྱེ་ས་རེད། དངོས་གནས་དྲང་གནས་སྐྱེ་ས་རེད། ཡང་ན་སྡུག་བསྔལ་ལ་ཅིག་མི་འདོད་པའི་བསམ་བློ་འདི་ཤུགས་ཞེ་དྲག་ཡོད་མ་རེད། བྱས་ཙང་ང་ཚོ་སྒོམ་རྒྱག་དགོས་རེད་ཟེར་དུས་སྡུག་བསྔལ་སྒོམ་དགོས་ཟེར་སྡུག་བསྔལ་མི་འདོད་པའི་བསམ་བློ་ཤུགས་ཆེན་པོ་སླེབས་པ་ཡིན་ན་ཆོས་ཅན་ངར་ཤུགས་ཅིག་ལེན་དགོས་རེད་བ། ད་སྒོམ་རྒྱག་དགོས་ཟེར་ལབ་ནས་ཡིན་གཅིག་མིན་གཅིག་པའི་བསྐྱེད་རིམ་བྲིས་ནས་ད་སྒོམ་མ་རེད། ག་བ་བྲིས་པ་ཡིན་ནའི་སྡུག་བསྔལ་རྐྱང་རྐྱང་མཐོང་བ་འདི་འདུག་བ། འོ་དེ་འདྲ་ཡིན་དུས་ད་ང་ཚོའི་ནང་ཆོས་ནས་བཤད་དེ། གལ་སྲིད་ད་དེང་སང་མང་ཆེ་དེ་ཚེ་འདི་ཡི་གང་ལྟར་ཚེ་འདི་ལ་ང་རང་ཚོ་བདེ་བ་དང་སྡུག་བསྔལ་མི་འདོད་པ་ཡོད། ལུས་དང་སེམས་གཉིས་ཀ་ལ་ཡོད་པ། དེ་ལ་ཕན་པའི་ལས་ཀ་ཅིག་ནང་ཆོས་དང་སྒྲུབ་ཐུབ་ཀྱི་ཡོད་རེད་ད། ནང་ཆོས་ཡག་པོ་སྦྱངས་པ་ཡིན་ན་ཡང་ཚེ་འདི་ལ་ཡང་བཟོད་སྒོམ་བྱེད་སྟངས་ཤེས་ཡོང་གི་རེད། གཞན་ཕན་བྱེད་སྟངས་ཤེས་ཡོང་གི་རེད། ཚུལ་ཁྲིམས་སྲུང་སྟངས་ཤེས་ཡོང་གི་རེད། སྙིང་རྗེ་སྒོམ་སྟངས་ཤེས་ཡོང་གི་རེད། འདི་ཤེས་པ་ཡིན་ན་ཚེ་ད་ག་རང་ཐད་ཀར་རང་ཕན་ཡོང་གི་རེད། ད་དམིགས་ཡུལ་དེ་ཙམ་ཅིག་ང་ཚོ་ནང་པ་སངས་རྒྱས་པའི་ཆོས་དམིགས་ཡུལ་དེ་ཙམ་ཅིག་ཡོད་ས་མ་རེད། འོ་ན་སྐྱེ་བ་ཕྱི་མ་ལན་གཅིག་ཡང་ན་ལན་གཉིས་གསུམ་ཅིག་ངན་སོང་ལ་མ་སྐྱེས་ནས་བྱས་མི་ལུས་མུ་མཐུད་ནས། མི་ལུས་མུ་མཐུད་ནས་ཅིག་ད་ལན་དེ་ཙམ་ཅིག་ཨ་ནི་ནང་པ་སངས་རྒྱས་པའི་ཆོས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་གི་དགོས་པ་རེད་པས་ཟེར་ན་དེ་ཡང་མ་རེད། ད་ངན་སོང་ནས་ད་དམྱལ་བ་ཡི་དྭགས་ལ་སོགས་མ་སྐྱེ་བ་བྱས། ད་མིའི་ལུས་རྟེན་རྐྱང་རྐྱང་ཅིག་སྒྲུབ་པའི་དེ་ང་ཚོ་དམིགས་ཡུལ་རེད་ཟེར་ན་དེ་ཡང་མ་རེད། མིའི་ལུས་རྟེན་ལེན་པ་ཡིན་ན་མིའི་ལུས་རྟེན་ལ་སྡུག་བསྔལ་ཟད་རྫོགས་ཡ་ཡོད་མ་རེད་ད་ཡང་། ད་དེ་ཡིན་དུས་ད་གནས་སྐབས་ངན་སོང་ངན་འགྲོ་ལ་མ་སྐྱེ་བའི་ཕྱིར། གནས་སྐབས་ངན་སོང་ངན་འགྲོ་ལ་མ་སྐྱེས་ནས་ག་རེ་བྱེད་དགོས་རེད་ཟེར་ན། བདེ་འགྲོ། ལྷ་དང་མི། དེའི་ནང་ན་ཀྱང་མི། དེའི་ལུས་རྟེན་རྐྱང་རྐྱང་ཞིག་ལེན། ད་དེ་སྐྱིད་པོ་བཏང་སྟངས་མ་རེད་ད། དེ་ལུས་རྟེན་ལེན་དགོས་པ་གང་ཡིན་ཟེར་ན། ད་ཅིག་འདི་རུ་བ་ཁ་སོ་འདི་རེད། མིའི་ལུས་རྟེན་ལེན་ནས་ངན་སོང་ངན་འགྲོ་ལ་ལན་གཅིག་གཉིས་མ་སྐྱེ་བ་རེད་དེ། སྐྱེ་སྲིད་ཀྱི་རེད། ག་དུས་ནས་སྐྱེ་སྲིད་ཀྱི་རེད། སྐྱེ་ཡས་ཀྱི་རྒྱུའི་གཙོ་བོ་ང་རང་ཚོ་ཉོན་མོངས་དེ་ཡོད་པ་རེད། ཉོན་མོངས་ཡོད་ན་ལས་བསགས་བསགས་པ་རེད། སྐབས་རེ་ལས་ཡག་པོ་བསགས་ཀྱི་རེད། སྐབས་རེ་ལས་ངན་པ་བསགས་ཀྱི་རེད། མར་འགྲོ་ཡ། བྱས་ཙང་ད་དེ་འདྲ་ནི་མར་འགྲོ་མི་དགོས་པའི་དོན་དག་ལ་དལ་འབྱོར་མི་ལུས་རིམ་བརྒྱུད་ཀྱི་ཨ་ནི་ནམ་ཞིག་གི་ཚེ་ན་དཔེར་ངན་སོང་གི་སྐྱེ་སྒོ་བཅད་ཐུབ་ཡ་ཅིག་ངན་སོང་སྐྱེ་སྒོ་གཅོད། རྩ་བ་ཉིད་སྐྱེ་མི་དགོས་པ་ཅིག་དེ་བྱས། ད་དེ་ཙམ་མ་ཡིན་པ། གཅིག་ཨོ་ངན་སོང་གི་སྐྱེ་སྒོ་དེ་སྦྱོར་ལམ་བཟོད་ཐོབ་ངན་སོང་ཡོང་མི་འདུག་ཟེར། སྦྱོར་ལམ་བཟོད་པ་ཐོབ་ན་ངན་སོང་ལ་སྐྱེ་བ་བཀག་གི་ཡོད་རེད། ད་དེ་ཙམ་མིན་པ་བྱས། ད་དམྱལ་བ་ལ་མ་སྐྱེ་བ་ཡིན་ནའི་མིའི་ལུས་རྟེན་རྐྱང་རྐྱང་ཅིག་ལེན་བསྡད་པ་ཡིན་ནའི་དེ་རང་དོན་བདེ་བ་ཕུན་སུམ་ཚོགས་པ་ཅིག་ཡོད་མ་རེད། སྡུག་བསྔལ་ཆ་ཚང་ཡང་སྤངས་ཡོད་མ་རེད། བྱས་ཙང་སྡུག་བསྔལ་ཆུང་ཆུང་ཅིག་ཡང་སྡུག་གི་མི་འདུག་བ། རེད་བ་ཡ། བདེ་བ་ལ་ཚིམ་མེད་མི་འདུག་བ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི་ཟེར་འདུག་བ། བདག་དང་གཞན་ལ་ཁྱད་པར་ཡོད། ཅིག་ག་རེ་ཡོད་མེད་ཟེར་འདུག་བ། བྱས་ཙང་ད་སྡུག་བསྔལ་ཕྲ་མོ་ཙམ་ཡང་སྡུག་གི་ཡོད་མ་རེད། བདེ་བ་ལ་ཆོག་ཤེས་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་བདེ་བའི་མཐར་ཐུག་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་ཟུར་ཆ་ཚང་ཞིག་སྤང་དགོས་ཀྱི་ཡོད་རེད། བྱས་ཙང་ད་རང་དོན་དུ་བསམ་བློ་བཏང་བ་ན་རང་རྒྱུད་ལ་སྡུག་བསྔལ་ཆ་ཚང་ཞིག་སྤང་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད་བ། ད་སྡུག་བསྔལ་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་ཉོན་མོངས་ནས་ཡོང་གི་ཡོད་རེད་ད། ད་ཉོན་མོངས་ཀྱི་རྩ་བ་དེ་གང་ཟག་གི་བདག་འཛིན། རང་གཅེས་འཛིན། རང་གཅེས་འཛིན་ལས་ཡོང་གི་རེད། དེ་ལས་ཀྱང་ཉོན་མོངས་ཀྱི་རྩ་བ་གཙོ་བོ་དེ་བདག་འཛིན་རེད། བདག་འཛིན། ད་ང་ཚོ་གང་ཟག་བདག་འཛིན་འཁོར་བའི་རྩ་བ་རེད་ཟེར་ནམ་རྒྱུན་དཔེ་ཆ་ནང་གསུང་གི་ཡོད་རེད། གང་ཟག་བདག་འཛིན་ང་ང་ང་ཟེར་གྱི་ཅིག་ང་ཡོད་ཚད་ཀྱི་བསམ་བློ། ང་ང་ཟེར་གྱི་བསམ་བློ་ཡོད་ཚད་ཚང་མ་གང་ཟག་བདག་འཛིན་མ་རེད། ད་ཡིན་ནའི་སེམས་མ་ཡིན་མཁན། གཟུགས་པོ་མ་ཡིན་མཁན། ཁོ་གཉིས་གཉིས་ལ་བདག་པོ་རྒྱག་མཁན་ཡོད་པ་བཟོ་རེད། དེ་གང་ཟག་བདག་འཛིན་རགས་པ་ཆགས་འགྲོ་གི་ཡོད་རེད། ང་ཟེར་དེ་ཡིན་ཡིན་བསམ་ས་ཅིག་ཡོད་ཡོད་བསམ་ས་ཅིག་དྲན་གྱི་འདུག་བྱས་ཙང་གི། ད་ག་འདྲ་དུ་བ་ཅིག་ཡོད། དེ་འདྲ་གཙུག་ལག་ཁང་ལ་ཡོད། ད་དེ་ནས་ཡར་འགྲོ་དགོས་ཡོད་ཅིག་འདུག་བ། ད་ང་རྒན་གོག་ཡིན་དུས་ལབ་དེ་དེ་རྒན་གོག་ཡིན་དུས་དེ་འདྲ་རྒན་གོག་ཆགས་ལ་རྒན་གོག་ཡིན་དུས་ལབ་བྱས། ང་སྤུ་གུ་ཆུང་ཆུང་ཡིན་དུས་ལབ་ཡང་དྲན་པ་ཡང་དེ་གཟུགས་པོ་ཆུང་ཆུང་ཅིག་སྒང་ལ་ཡོད་པའི་བཟོ་འདྲ་ཞིག་ད་གཟུགས་པོ་འགྱུར་བ་འགྲོ་གི་ཡོད་རེད་དེ་ང་དེ་རང་འཇགས་བསྡད་འདུག་ཡོད་རེད་འདུག་བ། བསམ་བློ་འགྱུར་བ་འགྲོ་གི་ང་དེ་རང་འཇགས་བསྡད་འདུག་ཡོད་བཟོ་ཞིག་འདུག་བ། ད་ང་ཅིག་དེ་མི་འདུག་ལབ་ཅིག་ན་འདི་ད་དེ་རླུང་ལངས་ས་རེད་བ། ང་ཚང་མ་ཚོར་མི་འདུག་བ། ཡོད་ནི་ཡོད་རེད་དེ་ནི་ང་ཚོའི་བསམ་བློ་ནང་ལ་དཔེ་ཧ་ལམ་ཅིག་གཟུགས་པོ་དེ་ག་བ་ཡོད་ས་འདི་ནང་ལོགས་ལ་ཡོད་པ་བཟོ་འདྲ་ཅིག་ཅིག་ཡིན། གཟུགས་པོ་དེ་ང་དང་ངའི་གཟུགས་པོ་ཟེར་ནས་དབྱེ་བ་གཅིག་འདུག་བ། ངའི་གཟུགས་པོ་རྒན་གོག་ཆགས་དེ་ང་ད་རྒན་གོག་མིན་ད་བསམ་ས་ཅིག་རོ་ཡ། འོ་འདི་ང་དང་ངའི་སེམས་ལ་ཡོང་འདུག་བ། བྱས་ཙང་སེམས་འདི་བདག་པོ་རྒྱག་ས་བྱེད། ང་འདི་བདག་པོ་རྒྱག་མཁན་ཡིན་པ་བཟོ་འདྲ་ཅིག་གཟུགས་པོ་དེ་བདག་པོ་རྒྱག་ས་ཡིན་འདུག་ང་འདི་བདག་པོ་རྒྱག་མཁན་ཡིན་པ་བཟོ་འདྲ་ཅིག་སྐབས་རེ་ཡང་ཅིག་ལོངས་སྤྱོད་བྱ་སྤྱོད་པ་པོའི་བསམ་བློ་བཏང་ནས་ང་གཟུགས་པོ་དང་སེམས་གཉིས་ལ་ལོངས་སྤྱོད་མཁན་ཡིན་པའི་བཟོ་འདྲ་ཅིག་དེ་འདྲའི་ང་ཅིག་ཆགས་ཡོང་གི་འདུག་བ། འདི་མཚམས་མཚམས་འཁོར་ཡོང་གི་ཡོད་རེད་ད། འདི་དཔེ་ཆའི་ནང་བཤད་པ་ན་གང་ཟག་རང་རྐྱ་ཐུབ་པ་རྫས་ཡོད་དུ་གྲུབ་པ་འཛིན་ཟེར་ལབ་ཡ་དེ་རེད། ད་དེ་མིན་པའི་ཅིག་བདེན་འཛིན་ཡིན་ལབ་པ་ཡིན་ན་ང་བདེན་འཛིན་ཡིན་བསམ་བསམ་ཅིག་གིས་གང་ལྟར་ཕུང་པོའི་སེམས་ནང་གང་ལྟར་མཛུབ་གུ་བཙུགས་ས་ཅིག་ཅིག་རྡོག་རྡོག་ཅིག་ཡོད་པའི་བཟོ་འདྲ་བསམ་བློ་འཁོར་ཡ་རེད། ད་འདི་སྤྱིར་བཏང་སྟོང་ཉིད་མ་མཐོང་བ་ཡིན་ན་ངས་ཚིག་གི་འགྲེལ་བཤད་རྒྱག་པ་རེད་མ་གཏོགས་ངས་འགྲེལ་བཤད་རྒྱག་དེ་ཇི་མ་ཇི་བཞིན་ད་གཡས་གཡོན་དུ་བ་སླེབས་བསྡད་ཀྱི་ཡོད་དགོས་བསམ་གྱི། ཡིན་ནའི་ད་ང་ཚོ་དཔེ་ཆའི་ནང་ལ་དགག་བྱ་ངོས་འཛིན་ཟེར་ལབ་སྐད་ཆ་ཡོང་གི། ད་འདི་ཡག་པོ་མགོ་ཚོས་པ་ཡིན་ན་སྟོང་ཉིད་རྟོགས་པ་བཟོ་འདྲ་ཧ་ལམ་ཆགས་འགྲོ། སྟོང་ཉིད་རྟོགས་པ་ཡིན་ན་ཉོན་མོངས་ཀྱི་སྐྱོན་ཆ་ཚང་ཅིག་གང་ཟག་བདག་འཛིན་ལ་ཐུག་བསྡད་པ་ཅིག་ད་གང་ཟག་བདག་འཛིན་འདི་གི་དབང་གིས་ཉོན་མོངས་ཡར་སྐྱེ་གི་ཡོད་པ་དེ་མངོན་སུམ་དུ་མངོན་སུམ་སོགས་ད་ཁྱོད་སོ་སོའི་མྱོང་བའི་སྒོ་ནས་ར་འཕྲོད་ཐུབ་པ་ཅིག་ཡོད་རེད། འདི་བྱས་པ་ཡིན་ན་ནི་དེ་འདྲ་ཅིག་བྱུང་བ་ཡིན་ན་ཉོན་མོངས་ལ་དངོས་གནས་དྲང་གནས་སྐྱོན་བཏགས་ཐུབ་པ་ཅིག་ད་ཉོན་མོངས་ལ་སྐྱོན་བཏགས་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་ཆོས་པ་ཆགས་འདུག་ད་ཆོས་པ་གདིང་མ་ཆགས་ད་རེད་བ། འོ་འདུག་སེ་བྱས་ནས་ད་གང་ལྟར་སློབ་སྦྱོང་སྦྱང་ཡས་ཀྱི་རིམ་པ་འདྲ་ཅིག་ང་རང་ཚོ་ས་མཚམས་ཁ་ཚ་རྨང་གཞི་འདྲ་ཅིག་དཔེར་ན་ད་འདི་ནས་ཡང་མོ་ལ་གི་ལོག་འགྲོ་དགོས་རེད་བ། ད་ཁྱེད་རང་ཚོ་འདི་ནས་མར་གཙུག་ལག་ཁང་ནས་མར་རྡོ་རྒྱབ་བབས་དགོས། དེ་ནས་མར་དེ་མ་ཎི་ལ་ཡང་ཕྱོགས་ནས་མར་འདུག་སེ་བབས་དགོས། ཨེ་ནས་དེ་སུམ་མདོ་ལ་ཡར་སླེབས་དགོས། ཡར་འདུག་སེ་འགྲོ་དགོས་ཟེར། ད་བསམ་བློའི་ནང་བང་འདུག་བ། ནང་བར་དུ་འགྲོ་སའི་ལམ་ཁ་དེ་བང་འདུག་བ། འདི་ནང་ད་རོབ་ཅིག་ང་རང་ཚོ་ཅིག་ཆོས་བྱེད་དེ་འདྲ་ཆོས་བྱེད་དགོས་པ་དེ་ཡང་བང་འགྲོ་ཅིག་ད་གནས་སྐབས་ཅིག་ངན་སོང་ལ་མ་ལྟུང་བ་བྱས་ནས་མི་ལུས་ཕུན་སུམ་ཚོགས་པ་རེད་བ། དལ་འབྱོར་མི་ལུས་ཕུན་སུམ་ཚོགས་པ་མུ་མཐུད་ནས་རྙེད་ཅིག་དང་དེ་རྙེད་པའི་སྒོ་ནས་ཨ་ནི་དངོས་གནས་དྲང་གནས་བླ་མ་དགེ་བའི་བཤེས་གཉེན་དང་མཇལ། ཆོས་རྣམ་པར་དག་པ་གང་ཐུབ་ཐུབ་ཅིག་བྱེད། ཨ་ནི་ཇེ་བཟང་ཇེ་བཟང་དུ་སོང་ནས་ད་སྐྱེ་བ་རིམ་གྱིས་ཀྱི་ཇེ་བཟང་ཇེ་བཟང་སོང་ནས་ཨ་ནི་གང་ཞིག་གི་ཚེ་ན་ཨ་ནི་བྱང་ཆུབ་སེམས་དཔའ་ཚོགས་ལམ་ཐོབ་ཐུབ་ཅིག་ཨ་ནི་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་ག་རུ་སླེབས་ཚར་ད། ཨ་ནི་སྦྱོར་ལམ་སླེབས་པའི་དུས་ད་སྟོང་ཉིད་ཚོགས་ལམ་ཆེན་པོ་གསུམ་སྟོང་ཉིད་རྟོགས་ཀྱི་རེད་བ། ཡང་འདི་བྱང་ཆུབ་སེམས་མ་སྐྱེས་གོང་ནས་སྟོང་ཉིད་རྟོགས་མཁན་ཡོད་རེད། ནི་ཚོགས་ལམ་ཆེན་པོ་བྱས་ནས་སྦྱོར་ལམ་ནང་དྲོད་རྩེ་མོ་བཟོད་པ་ཆོས་མཆོག་རེད་བ། འདི་ནི་མཐོང་ལམ་མཐོང་ཡིན་དུས་ནི་རང་ཐོབ་བསྡད་ད། བས་རང་འཁོར་བ་ནས་ཐར་ད་ཡོད་མ་རེད་དེ་ཡིན་ནའི་སོ་སོའི་སྨོན་ལམ་གྱི་དབང་གིས་ག་བ་སྐྱེ་སྙིང་བྲོད་ན་སྐྱེ་ཐུབ་པའི་ཅིག་ཆགས་དགོས། ད་མཐོང་ལམ་བྱས། འདི་ནས་སྒོམ་ལམ་ལ་སྒོམ་ལམ་ཡ་འགོ་བཙུགས་ཡོང་པའི་ས་10། འོ་ཉིད་མངོན་སུམ་རྟོགས་ཐུབ་པའི་ཁོ་ནས་བས་ཕར་ཡོང་། ས་དང་པོ་གཉིས་པ་གསུམ་པ། འདུག་བྱས་ནས་ནི་ས་བརྒྱད་པ་སླེབས་དུས་དེ་དགྲ་བཅོམ་ཐོབ་བསྡད་ད། བྱས། ད་དགྲ་བཅོམ་པ་ཐོབ་བསྡད་རེད། བྱང་ཆུབ་སེམས་དཔའ་དགྲ་བཅོམ་པ་བྱང་ཆུབ་བས་སངས་རྒྱས་ཡོད་མ་རེད། ད་དཔེ་རྟོགས་པ་ཐོབ་སླེབས་ཚར། བྱང་སེམས་ས་བརྒྱད་པ། དགུ་པ། 10པ། འདི་ནས་ད་མི་སློབ་སངས་རྒྱས་པའི་ས་སླེབས་བསྡད་རེད། ད་དེ་དམིགས་ཡུལ་ཐག་རིང་པོ་འདི་སྒྲུབ་ཡས་ལ་རྨང་གཞི་དེ་ག་རེ་དགོས་ཀྱི་ཡོད་ཟེར་ན། ངེས་འབྱུང་དགོས་ཀྱི་ཡོད་རེད། ངེས་འབྱུང་རྨང་གཞི་ཡག་པོ་ཡོད་པ་ཡིན་ན་ངེས་འབྱུང་ཇི་ཙམ་གྱིས་སྤུས་དག་པོ་ཡོད་པ་དེའི་ཚོད་ཀྱིས་བྱང་ཆུབ་སེམས་སྤུས་དག་པོ་ཡོད། བྱང་ཆུབ་སེམས་དང་ངེས་འབྱུང་དེ་གཉིས་སྤུས་དག་པོ་བྱུང་ནས་ད་རྒྱུ་ཆ་གཙོ་བོ་ཡོད་ན་མེད་ན་ལག་ཆ་ཡོད་ན་མེད་ན་སྟོང་ཉིད་རིགས་པའི་ཤེས་རབ་རེད། སྟོང་ཉིད་རིགས་པའི་ལྟ་བ། བྱས་ཙང་ལམ་གཙོ་རྣམ་གསུམ་རྗེ་རིན་པོ་ཆེ་ལམ་གཙོ་རྣམ་གསུམ་གསུངས་དུས། དོན་དག་ལམ་གཙོ་རྣམ་གསུམ་གསུངས་ཡས་དེ། ལམ་གྱི་གཙོ་བོ་ཟེར་ལབ་ཡོང་དུས་ད་གང་ལྟར། སངས་མ་རྒྱས་བར་དུ་ངེས་འབྱུང་དང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་དང་འབྲེལ་ཏེ་དགོས་དགོས་ལམ་ཡོ་བྱད་ཆ་ཚང་བྱེད། འདི་རེད། ཨ་ནི་སྔགས་ཉམས་ལེན་བྱེད་པ་ཡིན་ནའི་ད་ངེས་འབྱུང་གི་བསམ་པས་ཟིན་པ་ཙམ་གྱིས་སྔགས་ཉམས་ལེན་ཆགས་མ་རེད། བྱང་ཆུབ་སེམས། ད་ང་རང་ཚོ་ད་སྔགས་ཉམས་ལེན་བྱེད་ཀྱི་ཡོད་རེད་དེ་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཅིག་ཡོད་མ་རེད། ད་དེ་དང་ཕྱོགས་མཐུན་པ་ཅིག་བྱེད་དགོས་རེད་བ། ད་དེ་མེད་དུས་དངོས་གཞི་ཚང་མེད་དུས་ ཤུགས་རྒྱག་ས་ངོ་མ་དེ་སྔོན་མ་རྒྱལ་བ་རིན་པོ་ཆེས་གསུང་གི་ཡོད། ང་ཚོ་གསུང་ཆོས་འདི་འདྲ་ཞུས་བྱས་ནས་ད་སྔགས་ཀྱི་ང་རང་ཚོ་ཁ་འདོན་དང་འདི་འདྲ་བྱེད་དགོས་རེད། ཁོ་ལམ་རྒྱུས་ཡོད་པ་བྱས། ལམ་ཁ་མ་སོང་ན་འགྲོ་ས་ག་འདྲ་ཡིན་མིན་དེ་ཤེས་པ་བྱས། ཤུགས་རྒྱབ་ས་དེ། ཨ་ནི་ངེས་འབྱུང་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ་དེར་ཤུགས་རྒྱག་ཤོག་འདི་གསུང་གི་འདུག་བ། འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་འདུག་བ། འོ་འདུག་ཟེར་ནས་ད། འདུག་བྱས་པ་ཡིན་ན་ད་དེ་ཁ་སང་མང་པོ་ཅིག་གིས་ཆོས་ག་རེ་བྱས་ནས་བྱེད་དགོས་རེད་ལབ་ཀྱི་ཡོད་རེད་ད། ད་འགྲིག་གི་འདུག་དཔལ་འབྱོར་ཆེན་པོ་ཆགས་ཚར་སོང་། འགྲིག་ཚར་སོང་། བཟའ་ཚང་ནི་འགྲིག་ཚར་སོང་། སྤུ་གུ་ནི་ཡག་པོ་འགྲིག་ཚར་སོང་། ད་ཆོས་ག་རེ་བྱས་ནས་རེད། ད་སེམས་པ་བཟང་པོ་བྱས་ནས་འགྲིག་གི་རེད་ལབ་ཀྱི་ཡོད། ད་ཆོས་ག་རེ་བྱས་ནས་བྱེད་དགོས་ཟེར་ན། ད་ཤི་ནས་རྩ་བ་ཉིད་ནས་མེད་པ་ཆགས་ཀྱི་མེད་ན། གཅིག་ལྷག་བསྡད་ཀྱི་ཡོད་ན། སྐྱེ་བ་ཕྱི་མ་འདི་ལ་སོ་སོའི་སེམས་དེ་འགྲོ་ན། ད་ཚེ་འདི་ལ་སྤུ་གུ་ཆུང་ཆུང་འགོ་བཙུགས་དགོས་རེད་བ། དེ་ནང་ལྟར་ཅིག་ཡང་ན་མིའི་ལུས་རྟེན་ཅིག་ལ་འགོ་བཙུགས་དགོས་རེད། ཡང་ན་དུད་འགྲོ་སེམས་ཅན་གྱི་ལུས་རྟེན་ཅིག་ལ་འགོ་བཙུགས་དགོས་རེད། ཡང་ན་ཡི་དྭགས། ཡང་ན་དམྱལ་བ། ཡང་ན་ལྷ་ལྷ་མ་ཡིན། དེ་འདྲ་ཅིག་ལ་སྐྱེས། ཡང་ཤི། ཡང་སྐྱེས། ཡང་ཤི་བྱེད་དུས་ད་ཚེ་འདི་ལ་ང་རང་ཚོ་ཕུན་སུམ་ཚོགས་པ་ཡོང་བའི་དོན་དག་དཀའ་ལས་བརྒྱབ་པ་ནང་ལྟར། སྐྱེ་བ་ཕྱི་མ་ལ་གལ་སྲིད་འདི་སྐྱེ་བ་མུ་མཐུད་འགྲོ་གི་ཡོད་ན། དེའི་འགྲོ་སྟངས་འདི་སོ་སོས་དེ་འདྲ་བཟོ་བའི་གོ་སྐབས་འདི་མ་བཟོས་ན། ལྐུགས་པ་ཆགས་མ་བཟོ་བས་ད། སྤྱང་པོ་རེད་མི་འདུག་ཨ་ནི། གླེན་པ་རེད་འདུག་ཨ་ནི། གླེན་པ་རེད་བ། ཞོག་གཅིག་མ་ཞིག་མཐོང་གི་ཡོད་མ་རེད་བ། འོ་ན་ད་སྐྱེ་བ་ཕྱི་མ་ཟེར་དེ་ནང་པའི་གཞུང་ནས་བཤད་པ་རྐྱང་རྐྱང་རེད་བས། ཁོ་དཔང་རྟགས་ཡོད་རེད་ཡོད་མ་རེད་ཟེར་ལབ་ཡིན་ན། སྐྱེ་བ་སྔ་མ་དྲན་མཁན་མང་པོ་ཡོད་རེད། སྐྱེ་བ་སྔ་མ་དྲན་ན། དྲན། ད་རེས་ཁ་ཤས་ལབ་བཞག་པ་ཡིན་ན་ནི་མགོ་སྐོར་བཏང་ནི། འདི་མ་རེད་ལབ་ད། རེད་ལབ་མཁན་འདི་གི་པེ་ཤ་སྒོར་མོ་1000་སྤྲད་ན་ད་ཁྱེད་རང་འདི་དང་འདི་ཡིན་ལབ་བསམ། དངུལ་ཞིག་སྤྲད་པ་ཡིན་ན། ད་དེ་1000་ལྷག་3000 5000་འདི་འདྲ་སྤྲད་ན་ཁོས་བསམ་བློ་འགྱུར་གི་རེད། མ་ཡིན་ལབ་གི་རེད་ད། ངེད་ལ་ཡིན་ལབ་ཡ་དེ་ཁོ་ལབ་བཞག་རེད་བ། འདི་དང་འདི་ཡིན་ལབ་བཞག་རེད་བ། མ་ལབ་པ་ཡིན་ན་ཁོ་རང་རང་འདི་ཡིན་པ་ཡིན་ན་ཁོ་འཚོ་བ་དང་འབྲེལ་བསྡད་ཡོད་རེད། མི་འདི་གི་སྤུན་ཀྱག་གཉེན་ཉེ་དུ་འདི་ག་དང་འཕྲད་ཡོང་དུས་ཨ་ནི་མིག་ཆུ་གཏོང་ཡ་ཅིག་དང་། ཨོ་འདི་འདྲས་ནི་རྒྱ་གར་ལ་དེ་བུ་མོ་ཅིག་བུ་མོ་ཆུང་ཆུང་ཅིག་སྐྱེ་བ་སྔ་མ་དྲན། ཕ་མ་དེ་གའི་པས་སྐྱེ་བ་སྔ་མའི་ཕ་མའི་མིང་དང་བཅས་པ་གསལ་པོ་བྱུང་ནས་སྤུ་གུ་གཅིག་ལ་ཕ་མ་བཞི་ཡོད་རེད་ཟེར་ནས་སྐུ་མདུན་གསུང་གི་འདུག་བ། དེ་ཡིན་དུས་ད་ཁོ་ཨ་ནི་རྒྱ་གར་གྱི་དེ་དུས་བུ་མོ་དེ་ད་མེ་ར་བཏང་ཡོང་དུས། གྲོངས་འགྲོ་མཁན་དེ་མེ་ར་བཏང་དུས་ད་རྒྱ་གར་ལ་ཡང་ན་ས་ལ་སྦས་ཡིན་གྱི་རེད། ད་ཁ་ཤས་ཡང་ན་ས་ལ་སྦས་ཀྱི་རེད། ཧིན་དུ་འདྲ་བོ་ཡིན་པ་ཡིན་ན་མེ་ར་བཏང་གི་རེད་བ། མེ་ར་བཏང་ཀླད་པ་མེ་ར་བཏང་སོང་ད། ཀླད་པ་རུལ་ཚར་བ་རེད། བྱས་ཙང་ཤི་དུས་ཀླད་པ་རུལ་ཚར་བ་རེད། ཡིན་གྱི་ཚན་རིག་པས་ཀླད་པ་དང་ངོ་བོ་དབྱེར་མེད་སོགས་བཤད་ཡོང་གི་རེད་ད། འདི་རྒྱུ་མཚན་ད་གལ་ཡོད་མ་རེད། ད་བསམ་བློ་ཤུགས་ཆེན་པོ་འཁོར་ཡོང་དུས་ཨ་ནི་ཀླད་རྩ་འགུལ་སྐྱོད་རྒྱག་འདུག་ཟེར་བ་རེད་ད། ཨ་ནི་ཡང་སེམས་དེ་ཁོང་ཁྲོ་གི་སེམས་དེ་སྙིང་ནང་ལ་ཡོད་རེད་པས་ལབ་ན། ཁོང་ཁྲོ་ལངས་ཡོང་དུས་སྙིང་དུ་གཡུག་ཡོང་གི་འདུག་རྒྱུ་མཚན་དེ་ཙམ་ཡག་པོ་ཡོད་མ་རེད་ད། ཡིན་ནའི་ད་རྒྱུ་མཚན་འདི་འདྲ་ཞིག་བཀོད་ནས་བཤད་ཀྱི་ཡོད་རེད། བྱས་ཙང་ད་གལ་སྲིད་ཀླད་རྩ་དང་འབྲེལ་བསྡད་ཡོད་ན། ཀླད་པ་དེ་མེད་པ་ཆགས་ནས་ནུས་པ་ཉམས་ཚར་དུས་མེ་ར་བཏང་ཚར་དུས། ད་སྐྱེ་བ་ཕྱི་མ་སྐད་ཆ་བཤད་ས་ཡོད་མ་རེད་བ། གལ་སྲིད་ཡོད་པ་ཡིན་ན། ཀླད་པ་མེ་ར་བཏང་བའི་རྡུལ་ཕྲ་མོ་གཅིག་ཨ་མའི་ཁོག་པ་ནང་ལ་ཡར་འཛུལ་ནས་ཨ་ནི་སེམས་ཆགས་རེད། འདི་ལབ་དགོས་ཐུག་རེད་བ། འདི་ཁག་པོ་རེད་བ། འདི་སྒྲུབ་ཁག་པོ་རེད་བ། ཁག་པོ་རེད་བ། བྱས་ཙང་ད་ཁོ་ཡང་དྲན་ན་ཆ་ཚང་དྲན་དགོས་མ་རེད། ཁ་སང་ག་རེ་ག་རེ་བྱས་ཡིན་པས། དྲན་རྒྱུ་དེ་མར་ཐོ་ཅིག་བྲིས་ལབ་ད་ཕལ་ཆེར་བརྒྱ་ཆ་མང་བརྗེད་ས་རེད། ད་རང་ཞོགས་ག་རེ་བྱས་ཡིན་པས། ཐོ་ཅིག་བྲིས་ལབ་ཡ་བརྒྱ་ཆ་མང་བརྗེད་ས་རེད། བྱས་ཙང་ང་རང་ཚོ་གི་དྲན་པ་ལ་ལས་ཀ་ག་ཚོད་མང་བསྐུལ་བ་ཡིན་ན་དེ་བརྟན་པོ་བསྡད་ཀྱི་རེད་ད། ད་སོ་སོའི་མིང་འདི་ཧ་ལམ་བརྗེད་དོགས་མ་རེད། རེད་བ་ཡ། ད་དྲན་པ་ག་ཚོད་ད་གཟུགས་པོ་འདི་ཉམས་འགྲོ་དུས་དྲན་པ་སྐྱོ་འགྲོ་གི་འདུག་བ་ཅི་ད། འདི་ཡིན་དུས་དྲན་ན་ཆ་ཚང་དྲན་དགོས་མ་རེད། གཅིག་གཉིས་དེ་སྤུས་དག་པོ་དྲན་པ་ཡིན་ན་འགྲིག་གི་ཡོད་རེད། སྐྱེ་བ་གཅིག་སྒྲུབ་བྱེད་ཆགས་འགྲོ་གི་རེད། སྐྱེ་བ་སྔ་མའི་སྒྲུབ་བྱེད་ཆགས་འགྲོ་གི་རེད། ད། དེ་འདྲ་དྲན་མཁན་དེ་གིས་ཁོ་རང་གི་སྐྱེ་བ་དེ་ལ་ལྟོས་ཏེ། སྐྱེ་བ་སྔ་མ་ཆགས་བསྡད་ཡོད་རེད་བ། ཁོ་རང་གི་སྐྱེ་བ་སྔ་མ། སྐྱེ་བ་སྔ་མ་དེ་ལ་ལྟོས་ཏེ་དེ་འདྲ་དེ་སྐྱེ་བ་ཕྱི་མ་ཆགས་བསྡད་ཡོད་རེད་བ། ད་སྔ་མ་དེ་ནས་ཤི་ནས་འདིར་སྐྱེ་ཡ་ཅིག་ཡོད་ན་དེ་ནས་ཤི་ནས་གཞན་པར་འགྲོ་དགོས་ད་གཅིག་པ་རེད། འགྲོ་སྟངས་རེད། མེད་པ་ཆགས་མ་རེད་བ། སྔ་མ་དེ་ཤི་ནས་མེད་པ་ཆགས་མི་འདུག་བ། ཨ་ནི་དེ་འདྲའི་གི་སྐྱེ་བ་དེ་ཤི་ནས་མེད་པ་ཆགས་མ་རེད་བ། ད་ཤི་ནས་མེད་པ་ཆགས་མེད་ན་ད་ག་དུས་ཤི་གི་རེད། ཨ་ལ་ཆོས་བྱེད་བྲེལ་བ་ཡོད་མ་རེད། དེ་འདྲ་གང་ཡང་ཡོད་མ་རེད། སྦྱིན་བདག་དེ་འདྲ་དུས་ཕག་ས་དུས་མང་བརྒྱབ། རྗེས་མ་རྗེས་མ་ཤི་ཁ་ལ་མ་ཆོས་བྱེད་པ་བསམ་ས་བྱས་ན་ཆོས་བྱེད་དང་ཤི་ཡས་དེ་གཉིས་ག་དེ་གཉིས་ནི་ཧ་གོ་མ་རེད་ད། ག་ས། ཆོས་བྱ་དུས་ཀྱི་སང་ཉིན་ནས་འཆི་དུས་ཀྱི་དེ་རིང་འོང་ཉིན་དང་སྔོན་ལ་འོང་ཉིན་དང་ཆོས་བྱས་ན་ད་ལྟ་ཉིད་ནས་ཆགས། གུང་ཐང་རིན་པོ་ཆེ་གིས་ཆོས་བྱེད་ཡས་ཀྱི་སང་ཉིན་ཟེར་དེ་ལས་ཤི་ཡས་ཀྱི་དེ་རིང་ཟེར་དེ་ང་གཉིས་ཉེན་ཁ་ཡོད་རེད། གཉིས་ལ་ཉེན་ཁ་ཡོད་རེད། དེ་ལ་དེ་ལ་ཉིན་ཞིག་ང་ཚོ་ཡང་དེ་འདྲ་དེ་འཆི་བ་ངེས་པ་ནམ་དུ་ཆ་མེད་པ། འཆི་བའི་དུས་སུ་མ་གང་གས་མེད་པ་ད་དེ་འདྲ། འཆི་བ་མི་རྟག་པ་དྲན་ཡོང་དུས་ག་དུས་ནས་ཤི་སྲིད་ཀྱི་རེད། རེད་བ་ཡ། ཚེ་ག་ད་རྩ་བ་གསུམ། རྒྱུ་མཚན་དགུ། ཐག་ཆོད་གསུམ་བྱས་ནས་ད་ལམ་རིམ་ནང་བཞིན་ད་ང་ཚོ་རྒྱང་འགྲོ་གི་ད་བྱས་ཙང་འཆི་བ་མི་རྟག་པ་བསམ་བློ་ཡང་སེ་ཡང་སེ་བཏང་ཡོང་དུས་སང་ཉིན་ཤི་སྲིད་ཀྱི་རེད་ད་བསམ་བསམ་ཞིག་བསམ་བློ་གི་སེམས་ནང་ལ་ཡོད་པ་ཡིན་ན་ག་ལ་གང་འཚམ་ཅིག་གི་སོ་སོའི་ཐུབ་ན་དེ་འདྲ་ནས་བྱེད་ཀྱི་རེད་བ། རྗེས་མ་བྱེད་དགོས་བསམ་ས་བྱས་ན་རྗེས་མ། ལོ་རྒས་ན་དྲན་པ་ཞེ་དྲག་ཉམས་འགྲོ་གི་རེད་ད། ཉམས་འགྲོ་གི་རེད། དེ་འགྲོ་སྟངས་རེད། ཨ་ནི། ཚིགས་བཅད་ཅིག་ཟིན་པ་བྱས་ན་དེ་རིང་དཀའ་ལས་ཞེ་པོ་བརྒྱབ་ནས་ཚིགས་བཅད་ཅིག་དོན་དག་ཤེས་ཁ་བྱས་ན་སང་ཉིན་ཁོ་བརྗེད་ཚར་རྟོགས་མ་རྟོགས་ཉག་ཆ་དེ་ན་ཆོ་མི་འདུག་ད་དེ་འདྲའི་རྒན་འཁོགས་ཅིག་ལུས་རྟེན་ན་ད་མེད་པ་ལ་དྲག་གི་རེད་བ། འགོ་ཚུགས་དུས་དང་པོ་ནས་ཕྱི་དྲག་ཚར་ན་བྱེད་ཡ་ཡོད་མ་རེད། མེད་པ་ལ་དྲག་གི་རེད་མ་གཏོགས་གཞན་སོ་སོའི་གཟུགས་པོ་ཡག་པོ་ཐང་པོ་ཡོད་དུས་དང་ཅིག་བསམ་བློ་དུས་གྲུང་པོ་ཡོད་དུས་བྱེད་དགོས་རེད་མ་གཏོགས། ཅི་ཙི་དབང་པོ་ཚང་མ་བརྫིས་སྡོད་དུས་ཨ་ནི་བྱེད་རྒྱུ་དེ་ཆོས་བྱེད་ན་ཨ་ནི་ཆོས་སུ་མི་འདུག་ནུས་པ་ཆེན་པོ་ཡོང་མ་རྡོག་རྡོག་བྱེད་ན་བྱེད་ན་ད་བྱེད་པ་རང་རེད་མ་གཏོགས་འདི་འགྲིག་མ་རེད་བ། འཇིག་རྟེན་རྐྱང་རྐྱང་བྱེད་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད། ཆོས་མ་བྱས་པ་ལ་ད་འཆི་བ་100%ཐམ་པ་ཡོད་རེད། མུ་མཐུད་ནས་བྱེད་དགོས་རེད། སྨོན་ལམ་རྒྱག་དགོས་རེད། ཡིན་ནའི་ནུས་པ་ག་ལ་གང་འཚམ་ཆུང་བ་གང་ཡིན་ཟེར་ན་གཟུགས་པོ་སྐྱོ་བ་ཆགས་ཚར་རེད་བ། དྲན་པ་སྐྱོ་བ་ཆགས་ཚར་རེད་བ། འོ་འདི་ཡིན་དུས་ད་རིགས་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཆོས་ག་རེ་བྱེད་དགོས་རེད། ང་ཚོ་ཚང་མ་ཚར་གྲ་སྒྲིག་བསྡད་ཡོད་བསམ་འདི་ཤེས་རབ་འདང་གི་ཡོད་མ་རེད། རེད་བ་ཡ། ད་དཔེར་ན་ང་རང་ཚོ་ལྷ་བབས་ཀྱི་འདུག་བ། དེ་ལྷ་བབས་ཡོང་དུས་གནས་ཆུང་འདྲ་བོ་ཅིག་ལྷ་བབས་ཡོང་དུས། གནས་ཆུང་གི་སྐུ་རྟེན་གྱི་ནམ་རྒྱུན་མ་མཁྱེན་གནས་ཚུལ་མང་པོ་ཅིག་ལྷ་བབས་དུས་གསུང་གི་རེད་ད། འདི་ག་འདྲ་ཆགས་རེད། ད་ནང་ད་བལ་ཡུལ་ལ་དེ་འདྲ་རྟ་མང་གི་ཨ་མ་ལགས་ཅིག་འདུག་ས། དེ་ལ་ལྷ་བོད་ཀྱི་ལྷ་མང་པོ་བཞུགས་འདུག་བོད་ཀྱི་ལྷ་མ་བཞུགས་དུས་མོ་རང་རྟ་མང་གི་སྐད་དེ་མ་གཏོགས་ང་ཚོ་བོད་སྐད་གཙང་མ་ཤེས་མི་འདུག་ཟེར་འདུག་ལྷ་བཞུགས་དུས་ཨ་ནི་བོད་སྐད་གཙང་མ་རྒྱག་གི་ཚུལ་འདུག་བ། ད་དེ་ཡིན་དུས་སེམས་གསར་པ་ཞིག་འཛུལ་བསྡད་ཡོད་རེད་དེ། གཟུགས་པོ་དེ་ཡིན་ན་ཡང་། བྱས་ཙང་ཀླད་པ་རང་འཇགས་བསྡད་ཡོད་རེད། དེ་གཉིད་ཁུག་ཡོད་མ་རེད་ཨ་མ་ལགས་དེ། བྱས་ཙང་ཀླད་པ་ལས་ཀ་རང་འཇགས་བྱེད་ཀྱི་ཡོད་རེད་ད། ཡིན་ན་ཡང་སེམས་འདི་གཞན་པ་ཅིག་གི་སེམས་ལས་ཀ་བྱེད་ཀྱི་འདུག་བ། ལྷ་གཞན་པ་ཅིག་མི་དེ་འདྲ་སྐུ་རྟེན་བྱེད་མཁན་གྱི་རྨོ་ལགས་དེ་ལས་དེ་ཁོ་རང་རང་གི་སེམས་མ་ཡིན་པ་ཅིག་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་རྟགས་དེ་ག་ཡོད་རེད་ཟེར་ན་དེ་བར་དུ་ཆུ་ཚོད་ཕྱེད་ཀ་ག་ཚོད་སོང་པ་ཡིན་ནའི་ཨ་མ་ལགས་དེ་གཉིད་ཁུག་པ་བཟོ་འདྲ་ཅིག་མ་གཏོགས་མཁན་ཡོད་མ་རེད་ད། ད་དེ་བར་དུ་ལ་ཆུ་ཚོད་བཀག་ནས་ལྷ་བཞུགས་པ་ཆུ་ཚོད་9་དང་ཕྱེད་ཀ་ཆུ་ཚོད་བཀག་ན་ལྷ་བཞུགས་དུས་ཆུ་ཚོད་9་དང་ཕྱེད་ཀ་བཞུགས་མཚམས་བཞག་ཡ་དེ། ད་9་དང་སྐར་མ་45་ཞིག་མ་ནི་འདི་སྐར་མ་བར་དུ་སྐར་མ་15་ཆགས་སོང་བ། ད་འདི་ནས་ལྷ་མ་ཁོག་པ་ནས་ཐོན་སོང་དེ་དུས་སུ་མ་བརྒྱལ་བའི་བཟོ་འདྲ་དྲན་པ་ཚོར་བ་བཟོ་འདྲ་གཉིད་ཁུག་པ་བཟོ་འདྲ་བྱེད་ཀྱི་རེད། དེ་ནས་ཡར་ལངས་ད། ད་དེང་གི་ཆུ་ཚོད་9་དང་45་ནས་9་དང་ཕྱེད་ཀ་ནས་སྐར་མ་9་དང་45་བར་དུ་ག་རེ་བྱས་ཡིན་པས་ལབ་ད། སྐད་ཆ་ག་རེ་བཤད་ཡིན་པས་ཁྱོན་ནས་དྲན་གྱི་མ་ད་འདི། ད་གཉིད་ཁུག་ནང་ལོགས་སོང་སྟེ་ད་དེ་དུས་ཨ་མ་ལགས་འདི་གི་སྐུ་རྟེན་འདི་གི་ཀླད་པ་དེ། ལས་ཀ་བྱེད་ཀྱི་ཡོད་རེད་ད། ཡིན་ནའི་ཁོ་སེམས་ཡིན་པ་ཡིན་ན། ད་དེང་གི་ལྷ་ཁོག་པ་ཞུ་དུས་སྐད་ཆ་གང་བཤད་པ་དེ་དྲན་དགོས་རེད་བ། མོ་རང་རེད་བ། ཀླད་པ་དེ་ལས་ཀ་བྱེད་བྱེད་པ་རེད་བ། ཡིན་ནའི་དེ་དྲན་གྱི་མི་འདུག་བ། ལྷ་དེ་སྐད་ཆ་བཤད་ཡོད་རེད་མ་གཏོགས་སྐུ་རྟེན་སྐད་ཆ་བཤད་ཡོད་མ་རེད། སྐུ་རྟེན་གཉིད་ཁུག་ནང་དང་སེམས་དེ་གཉིད་ཁུག་ནང་དང་སོང་བསྡད་ཡོད་རེད། དེ་ག་གེ་དྲན་གྱི་མི་འདུག་བ། དེ་གས་སྐྱེ་བ་སྔ་ཕྱི་རུ་ཅིག་དེ་འདྲ་འདུག་ལྟ་ན་ངས་ཚན་རིག་པར་རྩད་རྒྱག་གི་ཡོད་སོར་རྩད་རྒྱག་གི་ཡོད་མ་རེད། དེའི་གནད་འགག་རིག་པ་རེད། གང་ཡིན་ཟེར་ན་ང་ཚོ་མང་ཆེ་དེང་སང་ཚན་རིག་པས་ག་རེ་བཤད་པ་ཡིན་ན་དེ་སྐོར་ལ་དཔེ་ཡིན་ཤག་ཤག་ཅིག་འགྲོ་ཤག་ཤག་ཅིག་དང་སོ་སོའི་གནའ་རབས་ནས་ཡོད་པའི་ཅིག་རིག་པ་དང་རྒྱུ་མཚན་དང་གོམས་གཤིས་དང་ཆོས་དངོས་གནས་རྒྱུ་མཚན་ལྡན་པའི་ཆོས་དེ་ཡོད་པ་དེ་དེ་མཐོང་ཆུང་བཏང་མཁན་དེང་སང་གཞོན་སྐྱེས་མང་པོ་ཡོད་རེད། ང་ཚོ་སྔོན་མ་ངའི་གྲོགས་པོ་ཅིག་ཡོད། སྔོན་མ་ང་ཚོ་སློབ་གྲྭ་ཡིན་དུས། གྲྭ་པ་བྱེད་ག་འགྲོ་དགོས་ཟེར་ལབ་ཡིན་དུས་ང་ཚོ་ཚན་རིག་དགེ་རྒན་ཅིག་ཡོད་རེད། དེ་གིས་ཐང་པོ་ཡོད་པས་ཟེར་གྱི་འདུག་ས། གྲྭ་པ་བྱེད་ག་འགྲོ་ན་ཐང་པོ་ཡོད་པས། ད་ག་བསམ་བློ་འཁྲུག་བསྡད་རེད་ཟེར། སེམས་པ་མ་སྐྱིད་པས་ད་གྲྭ་པ་བྱེད་ག་འགྲོ་དགོས་མ་གཏོགས་སེམས་པ་ཐང་ཐང་ཡོད་ན་གྲྭ་པ་བྱེད་ཀྱི་ཡོད་མ་རེད་གཏོང་འདུག་ད། ཁོ་ལ་དེ་ལབ་དུས་ང་ཡི་གྲྭ་པ་བྱེད་ག་འགྲོ་གི་ལབ་ཡ་ནི་ང་ལ་དེ་ལབ་ཡ་ཡོང་གི་རེད་བ། དང་པོ་ཡོད། བྱས་ཙང་འདི་ཤུགས་ག་རེ་རྒྱག་རེད་ཟེར། རྒན་ལགས་ཁོ་རང་སློབ་སྦྱོང་ཡག་པོ་ཡོད་རེད། ཚན་རིག་འགྲོ་སྟངས་ཡག་པོ་ཡོད་རེད། ནང་ཆོས་འགྲོ་སྟངས་མ་ཤེས་པ་ཡིན་ཙང་ནང་ཆོས་ལ་རྒྱུ་མཚན་མེད་པ་རུ་བརྩི་གི་ཡོད་རེད་བ། ནང་ཆོས་འགྲོ་སྟངས་སློབ་སྦྱོང་ཡག་པོ་ཞིག་སྦྱངས་དང་། རེད་བ་ཡ། ནང་པའི་གཞུང་ནས་གསུང་ཡས་འདི་གས་རྨོངས་དད་རྐྱང་རྐྱང་བཤད་ཀྱི་འདུག་རྒྱུ་མཚན་བཀོད་ཀྱི་འདུག་བས་བསམ་བློ་བཏང་དང་། རྒྱུ་མཚན་བཀོད་ན་འགྲིག་གི་རེད། སོ་སོས་རྒྱུ་མཚན་བཀོད་མ་ཆོག་པ་གནས་ཚུལ་ལོགས་ཀ་རེད་མ་གཏོགས་གཞུང་ཁོ་རང་ནང་ལ་རྒྱུ་མཚན་བཀོད་རྒྱུ་ཡོད་རེད། བཀོད་ཤེས་མཁན་ཅིག་ལ་བཀོད་པ་སྐད་ཆ་དྲིས་པ་ན་རྒྱུ་མཚན་དངོས་གནས་དྲང་གནས་རྦད་དེ་མུ་མཐུད་ནས་ལུགས་ཀྱིས་བཀོད་ཡ་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ང་རང་ཚོ་དེ་ད་དེ་འདྲ་ཅིག་ཡིན་ན་ཟེར། ད་དེ་འདྲ་ཅིག་ཡིན་ན་ད་སྐྱེ་བ་ད་གལ་སྲིད་སྐྱེ་བ་ད་དེ་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མེད་ཅིག་ཕྱིན་ཡང་འགྲུབ། སེམས་མ་ཡེངས་མཁན་ཅིག་གིས་སེམས་ཀྱི་རྒྱུ་བྱེད་ཀྱི་མ་རེད། ཚུལ་ད་སྐྱེ་བ། དེ་འདྲ་ང་རང་ཚོ་སྤུ་གུ་ཆུང་ཆུང་ཨ་མའི་ཁོག་པ་ནང་མངལ་ནང་ལ་ཡོད་མཁན་སེམས་ཅིག་ཡོད་རེད་བ། འདི་ཕ་མའི་ཁོག་པ་ནས་ཡོང་ཤེས་ཡ་ཡོད་མ་རེད། ཕ་མ་ནས་ཡོང་གི་ཡོད་པ་ན་ཕ་མའི་སེམས་ནང་ལ་དྲན་པ་རྦད་དེ་མུ་མཐུད་ནས་གསལ་པོ་བསྡད་རྒྱུ་ཅིག་ཡོད་པ་ཡིན་ན་འདི་ཆ་ཤས་གཅིག་སྤུ་གུ་གིས་དྲན་དགོས་རེད་བ། ད་མ་ཐག་ས་ལ་ཀ་ཁ་ཕ་མ་ཀ་ཁ་ཡག་པོ་ཤེས་མཁན་བོད་ཡིག་གི་དེབ་ད་དེ་དཔེ་ཅིག་པྲོ་ཕེ་སར་སུ་རེད། ད་དགེ་རྒན་ཆེན་མོ་ཅིག་ཡིན་པ་ན་སྤུ་གུ་གིས་མ་ཐག་ས་ཀ་ཁ་ད་ཤེས་དགོས་ཀྱི་རེད། ད་སྐད་ཆ་བཤད་ཤེས་དུས་ཀ་ཁ་ཡིན་ཅིག་ནས་བསླབ་དགོས་འདུག་བ། བྱས་ཙང་ཕ་མའི་གི་ཀླད་པ་དེ་སྤུ་གུ་ལ་མར་འགྲོ་གི་ཡོད་ན་ད་དྲན་པ་དུས་ཅི་ལྟར་སླེབས་དགོས་རེད་བ། ཨ་ལ་ཆ་ཚང་མ་བྱུང་བ་ཡིན་ན་ཟུར་གཅིག་ད་སླེབས་དགོས་རེད་བ། དེ་སླེབས་ཀྱི་མི་འདུག་བ། གཟུགས་པོ་དེ་ཕ་མ་ནས་སླེབས་པ་དཔེ་གསལ་པོ་རེད། ཕ་མ་ནོར་མེད་ན། སྤུ་གུ་དེ་ཨ་མ་ཡི་འདྲ་བོ་ཡོད་རེད། པ་ཕ་ཡི་འདྲ་བོ་ཡོད་རེད། ད་རྣམ་པ་ཐམས་ཅད་དུ་ཡང་མེད་ས་རེད། གང་ཡིན་ཟེར་ན་དེང་སང་ཚན་རིག་པས་བརྟག་དཔྱད་བྱེད་དུས་ཡག་འདུག་ཟེར་ཡ་མི་རབས་གཉིས་གསུམ་ཕྱིན་པ་ཡིན་པ་ཡིན་ན་དེ་མི་རབས། དཔེར་ན་སྔོན་མ་ཕྱི་རྒྱལ་ལ་མི་དཀར་པོ་གཅིག་ལ་སྤུ་གུ་ནག་པོ་སྐྱེས་རེད་ཟེར་འདུག་ད་འདི་ནོར་ཡོད་མ་རེད་ས། ཕ་མ་ཁྱོན་ནོར་ཡོད་མ་རེད་ས། ད་ནོར་མེད་དུས་བརྟག་དཔྱད་ཡག་པོ་བྱས་ཡོང་དུས་ཨ་ནི་DNA་ཟེར་གྱི་རེད་བ། ང་ཚོ་ཁྲག་ནང་ལ་ད་རྫས་ཕྲ་མོ་དེ་ཡར་ལྟ་ཡོང་དུས་ཨ་ནི་ཁོ་ཚོ་རྒྱུད་པ་ཡར་དེད་བྱུང་དུས་མི་རབས་ལྔ་པ་དྲུག་པ་ཟེར་བ་ཅིག་ལ་མི་ནག་པོ་ཅིག་ཡོད་ས་རེད་བ། དེ་བར་དུ་ལ་ད་ཁོ་རྫས་ཀྱི་རྒྱུད་པ་མར་འགྲོ་སྡོད་ཀྱི་དུས། ཨ་ནི་དེ་གི་ད་རྐྱེན་གང་འདྲ་ཞིག་བྱེད་ཀྱི་ཡོད་ན་དེ་གི་རྫས་ཀྱི་ནུས་པ་དེ་དུས་སུ་མངོན་གསལ་དོད་པ་ཅིག་ཆགས་ནས་ཨ་ནི་སྤུ་གུ་ནག་པོ་སྐྱེས། རེད་དོ། གཞན་ད་གཞན་སྤྱི་ཡོངས་བྱས་ན་ཕ་མའི་གི་རྫས་གང་ཡིན་པ་དེ་གདོང་པ་གདོང་རིས་འདྲ་བོ་ཡོང་གི་འདུག་བ། འདུག་སེ་ལྟ་ཡིན་ན་པཱ་ལགས་འདྲ་བོ་ཡོད་པ་བཟོ་རེད། འདུག་སེ་ལྟ་ན་ཨ་མ་འདྲ་བོ་ཡོད་ཟེར། ཡང་པཱ་ལགས་དང་ཨ་མ་ལགས་འདུག་བཤད་ན་ཁོ་གཉིས་འདྲ་གི་ཡོད་མ་རེད། ཁྱད་མཚར་ཞིག་ཡོད་རེད། བྱས་ཙང་རྫས་ཀྱི་ནུས་པ་གཉིས་ཀ་སླེབས་བསྡད་འདུག་བ། སྤུ་གུ་ལ་རྫས་ཀྱི་ནུས་པ་གཉིས་སླེབས་བསྡད་འདུག་བ། དེ་ནང་དང་བསམ་བློ་དེ་ལ་ཕ་མ་གཉིས་ཀ་གི་རྫས་ཀྱི་ནུས་པ་སླེབས་ཀྱི་ཡོད་ན། བསམ་བློའི་ནུས་པ་ཅིག་སླེབས་ཀྱི་ཡོད་ན། ད་ཕ་མའི་གི་སློབ་སྦྱོང་གང་ཡོད་པ་འདི་གི་ཆ་ཤས་ཅིག་ད་བརྒྱ་ཆ་ཕྱེད་ཀ་ཅིག་སླེབས་དགོས་ཀྱི་རེད་བ། དེ་སླེབས་མི་འདུག་བ། ད་ནང་ད་ཕ་མ་གཉིས་ཀྱི་ཕ་མ་གཉིས་ཁོང་ཁྲོ་ཚ་བོ་ཡོད་ན་སྤུ་གུ་འཇམ་པོ་དེ་འདྲ་ཡོང་གི་འདུག་ཕ་མ་གཉིས་ཡང་འཇམ་པོ་ཡོད་པ་ན་སྤུ་གུ་རྩུབ་པོ་དེ་འདྲ་ཡོང་གི་འདུག་བ། སྤུ་གུ་སྐྱེས་ཚད་ཚང་མ་ལ་བསམ་བློ་གཅིག་པ་རེད་མི་འདུག་ཡང་། སྤུ་གུ་ཁ་ཤས་གཤིས་ཀ་དཔེ་ཡག་པོ། སྤུ་གུ་ཁ་ཤས་སྤྱོད་པ་ཡོང་གི་འདུག་བ། དེ་ཡིན་དུས་སྐྱེ་བ་སྔ་ད་ཉེ་ཆར་ངས་དེ་འདྲ་ང་ན་ན་འགྲིག་གི་ཡོད་ངའི་བླ་མ་ཅིག་སེ་ར་གི་བླ་མ་བླ་མ་རྩ་ཆེན་པོ་ཅིག་དགོངས་པ་རྫོགས་རེད། དེ་ནི་ཡང་སྲིད་དེ་རྒྱལ་བ་རིན་པོ་ཆེ་ན་དགུང་ལོ་གསུམ་གཉིས་གསུམ་འགྲོ་བ་རེད། ཉེ་ཆར་མཇལ་སོང་། ཨ་ནི་རིན་པོ་ཆེ་དེ་མཇལ་དུས་སྐུ་གོང་མ་གི་བཞད་མོ་བཞད་སྟངས་དང་སྐུ་གོང་མ་གི་ཞལ་རས་ཀྱི་རྣམ་འགྱུར་བསྟན་སྟངས་ཅིག་ཡོད་རེད། ཨ་ནི་སྐུ་གཟུགས་ཅིག་གནང་སྟངས་ཅིག་ཡོད་རེད་བ། དེ་སྐུ་གོང་མ་ནང་ལྟར་ང་ནི་ཧོན་ར་སོ་ད་དེ་འདྲ་འདྲ་ལ། ད་དེ་བླ་མ་མང་པོ་ངས་མཐོང་། བླ་མ་མང་པོ་མཐོང་སོང་། ད་ཤུལ་ཤམ་གྱི་ཆོས་སྡེ་རིན་པོ་ཆེ་སེ་ར་བྱེས་སྐྱབས་རྗེ་ཆོས་སྡེ་རིན་པོ་ཆེ། ཆོས་སྡེ་རིན་པོ་ཆེ་ཡང་སྲིད་དེ་ང་འདི་མཇལ་འདུག་ད་ངས་ང་རང་རྣམ་རྟོག་ཡིན་ན་མིན་ན་ག་ཤེད། བཞད་མོ་བཞད་སྟངས་དང་སྐུ་གོང་མ་འདི་དཔེ་ཐུགས་ཆུང་ཆུང་བྱས་ཨ་ནི་འཚེར་སྣང་ཡོད། འདིའི་རྣམ་འགྱུར་དེ་ད་ག་རང་འདུག་ཡོད། འདི་འདྲ་མང་པོ་འདུག་བླ་མ་མང་པོ་དང་ད་ཡང་སྐྱེ་བ་ཡང་སྲིད་ཡིན་ཚད་ཚང་མ་ལ་བླ་མ་ཡིན་དགོས་མ་རེད་ད། ཡང་བསྐྱར་སྲིད་པར་སྲིད་པ་ལ་འཁོར་བ་སྐྱེ་བ་ལེན་མོད་ད་མི་སྤུ་གཅིག་མི་ཕལ་པ་ཅིག་ཤི་ནས་སྐྱེ་བ་མ་འཁྲུལ་བ་ཅིག་བླངས་པ་ཡིན་ན་ཁོ་ལས་དེ་གཤིས་ཀ་སླེབས་ཡོང་། ག་ཡིན་ཟེར་ན་བསམ་བློ་དེ་རང་འཇགས་བསྡད་ཡོད། གཟུགས་པོ་འཇོག་རྒྱག་བསྡད་ཡོད། འདི་ཡིན་དུས་ད་ངས་ལབ་པའི་དེ་ག་ཡིན་ཟེར་ན། ད་སྐྱེ་ཤི་སྐྱེ་ཤི་ཞེས་པ་དེ་སྐྱེ་བ་སྔ་ཕྱི་སྒྲུབ་ནས་སོ་སོས་སྒྲུབ་ཐུབ་ནས་རྣམ་ཤེས་མེད་པའི་རྣམ་ཤེས་ནི་ཉེར་ལེན་མེད་པའི་ཕྱིར་ཡང་འགྲུབ་ཟེར་རོ། ཕ་མའི་ཨ་མའི་ཁོག་པ་ནང་ལ་ཡོད་པའི་སེམས་འདི། འདི་གི་རྒྱུ་གཙོ་བོ་དེ་ག་རེ་འདུག་ཉེར་ལེན་གྱི་རྒྱུ་དེ་ག་རེ་འདུག་བསམ་བློ་བཏང་ན་སེམས་སྔ་མ་ཅིག་ཆགས་བསྡད་ཡོད་རེད། སེམས་སྔ་མ་ཅིག་སེམས་སྔ་མ་འདི་འདུག་མར་འགྲོ་བསྡད་ཡོད་རེད། རྒྱུག་ཆུ་དང་གཅིག་པ་རེད། སྒྱུར་བཅོས་གཞན་པར་བསྒྱུར་བསྡད་པ་དང་དེ་བསྒྱུར་བསྡད་མཁན་དེ་འདིའི་བསྒྱུར་དེ་ཁོ་རང་ཁོ་རང་ཡར་ཐད་དགོས་རེད། ཁོ་ཁོ་རང་ཁོ་རང་ཐད་དགོས་རེད་བ། དེ་དུས་ད་སྔོན་མ་རྒན་གོག་ད་སེམས་ཅན་རྒན་གོག་ཡིན་ནའི་རེད། མི་རྒན་གོག་ཡིན་ནའི་དུད་འགྲོ་རྒན་གོག་ཡིན་ནའི་དེ་གཤིས་ཀ་ལ་མ་གི་སེམས་དེ་འདུག་མ་ཐད་བསྡད་རྒྱུ་ཞིག་དེ་ཡིན་པ་གསལ་པོ་རེད། དེ་ར་འཕྲོད་ཡོད་ན་སྐྱེ་བ་སྔ་མ་ར་འཕྲོད་ཐུབ་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཡ་དེ་ད་དེ་འདྲ་ཤི་ན་ཡང་མེད་པ་ཆགས་ཀྱི་མ་རེད། མ་འགྲོ་ཐུབ་དགོས། སྤྱིར་བཏང་ནས་འདི་ང་ཚོ་མི་ཕལ་པ་སྒོམ་དང་འདི་འདྲའི་རྣམ་གཞག་ག་གེ་མེད་དུས། ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་དཀའ་ལས་ཁག་པོ་འདུག་བ། ཁག་པོ་འདུག་བ། ཅིག་སྒོམ་ཡག་པོ་རྒྱག་ཤེས་མཁན་འདི་འདྲ་ཡིན་ན། ཁོ་རང་ཅིག་སྒོམ་ཡག་པོ་རྒྱག་ཡོང་དུས་ད་ཞི་གནས་ཀྱི་རྟོགས་པ་རུ་ཅིག་ག་ལ་གང་འཚམ་ཅིག་ཡར་སླེབས་ཡོང་དུས་ཨ་ནི་སོ་སོའི་སྐྱེ་བ་སྔ་མ་དྲན་གྱི་འདུག་ལབ་མཁན་བྱུང་ང་། མཚམས་པ་དེ་འདྲས་གསུངས། ལབ་མཁན་བྱུང་། ངའི་ངོ་ཤེས་པ་མཚམས་པ་ཅིག་ཡོད། ང་ཚོའི་ངོ་ཤེས་པ་གྲྭ་པ་ཅིག་འདུག་ད་མིང་ལེན་གྱི་མེད། དེ་སྐྱེ་བ་སྔ་མ་བུད་མེད་རེད་ཤག་ས་བུད་མེད། ཨ་ནི་དངོས་གནས་དྲང་གནས་དེ་གོ་བ་ཙམ་གྱིས་གད་མོ་རང་ཤོར་སོང་། བྱེད་སྟངས་དེ་ད་འདི་འདྲ་ལག་པ་གཡུག་སྟངས་ཅིག་ཡོད་རེད་བ། ངས་ད་དེ་འདྲ་དགེ་བཤེས་རེད་ད། བུ་མོ་ནང་ད་ཡོད་རེད་བྱེད་སྟངས་དེ། ཨ་ད་སྐྱེ་བ་སྔ་མ་བུ་མོ་ཡིན་ཟེར་ན་འདི་བག་ཆགས་ཆགས་དེ། སྔོན་མ་སྐྱེ་བ་སྔ་མ་བུ་མོ་བྱེད་དུས་བུ་མོའི་གི་ལུས་སྟེང་གི་སྟེང་ལ་ཅིག་ལག་པའི་རྣམ་འགྱུར་བྱེད་སྟངས་དང་རྩ་གི་འགྲོ་སྟངས་ཆ་ནས་ཁོ་དེ་འདྲ་བྱེད་སྟངས་དེ་བུ་མོ་ནང་ད་ཡོང་གི་ཡོད་རེད་བ། ད་འདི་དངོས་གནས་རེད། ད་ནི་ང་དེ་འདྲ་གདོང་མ་དེ་བུ་རང་རེད། སྐྱེས་བུ་རེད། ཡིན་ན་བྱེད་སྟངས་ཏིས་ཏིས་བུ་མོ་འདྲ་སི་སི་ཡོད་རེད། ཨ་དེ་དངོས་གནས་བདེན་པ་རེད་བསམས། ད་ཡིན་ནའི་ཁོ་རང་སྐྱེ་བ་སྔ་མ་འདི་ལ་ད་སྐྱེ་བ་སྔ་མ་གཅིག་ལ་པུ་ལིས་ཀྱི་ཁྱི་རེད་ཤག་ས། པུ་ལིས་ཀྱི་ཁྱི། ད་པུ་ལིས་ཀྱི་ཁྱི་རེད་དུས་ད་ཞེ་དྲག་ཐག་རིང་པོ་ཡིན་གྱི་མ་རེད། པུ་ལིས་ཀྱི་ཁྱི་ཉར་ཡ་དེ་འདྲའི་སྔོན་མ་སྔོན་མ་ཡོད་ཀྱི་མ་རེད་བ། ད་མི་ཐོག་ལོ་100་200་འདི་ནང་ཚུད་རེད། འདི་ཡ་འདྲ་བོ་མཐོང་། རྒྱུག་ཤར་གློད་ནས་ཡོང་དུས་འདུག་སེ་ཡོང་གི་རེད། དངོས་གནས་རེད། ང་སྔོན་མ་ཁྱད་མཚར་དེ་བྱེད་སྟངས་མིག་ལྟ་སྟངས་དང་དེ་ཁྱད་མཚར་ཁྱི་འདྲ་སེ་འདུག་བ་བསམ་གི། ད་དེ་སྐྱེ་བ་གཅིག་རང་གཅིག་མ་རེད། ད་སྐྱེ་བ་མང་པོ་རེད་བ། དེ་སེམས་ཤུགས་འཕར་ཡ་ཅིག་འདུག་བསམ་གི་ངས། ཨ་ཅག་དེ་དེ་འདྲ་ད་སྐྱེ་བ་ལེན་ནས་ད་དཔེ་ཆ་ལྟ་ནས་དགེ་བཤེས་ལྷ་རམས་བཏང་རེད། ཁོ་རང་ཡང་ལྷ་རམས་བཏང་རེད། འདི་ཡིན་པ་ཡིན་ན། ཨ་ནི་འགྲམ་གྱི་ཨ་ཅག་འདི་ཚེ་འདི་ལ་མི་ལུས་བླངས། དལ་འབྱོར་མི་ལུས་ཐོབ། གདན་ས་ལ་སློབ་གཉེར་བྱས། དགེ་བཤེས་ལྷ་རམས་བཏང་ཡང་བྱུང་བ་རེད་བ། ད་མི་གཞན་པ་དེ་གལ་སྲིད་ད་འདི་གཉིད་ལམ་འདི་འཁྲུལ་མེད་ན། ཁྱི་རྒྱུ་པུ་ལིས་ཀྱི་ཁྱི་རེད། ད་ག་འདྲའི་རྐྱེན་ག་འདྲ་བྱུང་ནས་ག་འདྲ་མི་ལ་སྐྱེ་བ་ལེན་ནས་དགེ་བཤེས་ལྷ་རམས་བཏང་བྱུང་བ་རེད་བ། དཔེ་ཟེར་གྱི་རེད་བ་དེ་གས། འདི་ཡིན་དུས་སེམས་ཤུགས་འཕར་ཡ་འདུག་བ། སྐྱེ་བ་སྔ་ཕྱིའི་རྣམ་གཞག་དེ་གའི་བུ་ཉམས་ཞིབ་ཡག་པོ་བྱས་ད་ཁོ་བོང་གུ་དོན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་སྐྱེ་བ་སྔ་ཕྱི་ལ་ངེས་ཤེས་ཡག་པོ་ཞིག་འདྲེན་ཐུབ་ན་ལས་འབྲས་ལ་ངེས་ཤེས་འདྲེན་ཐུབ་ཀྱི་ད། ལས་འབྲས། ལས་འབྲས་ངེས་ཤེས་འདྲེན་ན་ད། ལས་བཟང་པོ་ཆེ་ཆུང་ག་འདྲས་བྱས་པ་ཡིན་ནའི་དེ་ལ་ནུས་པ་ཡོད་རེད། ངན་པ་ཆེ་ཆུང་ག་འདྲས་བྱས་ནའི་དེ་ལ་ནུས་པ་ཡོད་དུས་ད་སྐད་ཅིག་སྐད་ཅིག་གི་ལུས་ངག་གི་སྤྱོད་པ་ལ་གཟབ་གཟབ་བྱེད་ཀྱི་རེད་བ། ལས་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོང་གི་རེད། ངན་པ་བྱས་ན་ངན་པོ་ཡོང་གི་ཡོད་དུས་ཐར་ཡ་གང་ཡང་ཡོད་མ་རེད། ལས་ངེས་པ་རེད་ད། ལས་མ་བྱས་པ་དེ་མི་འཕྲད་པ། བྱས་པ་ཆུད་མི་ཟད་པ། ལས་འཕེལ་ཆེ་བ། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ད། སོ་སོའི་འགན་སྟངས་ངོ་མ་སོ་སོ་རེད་འདུག་བ། ཁ་ནས་སྐད་ཆ་གང་བྱུང་མི་བཤད་ཡ་མི་འདུག་བ། བསམ་བློ་དེ་ལ་གནས་འདྲ་མ་རུ་འཁོར་ཡོང་དུས་ད་བསམ་བློ་འཁོར་ཡ་དེ་བཀག་ཐུབ་མིན་ན་འདི་ཁ་ཐབས་ཤེས་ག་འདྲ་བྱེད་དགོས་འདུག་རེད་བ། བསམ་བློ་ག་འདྲས་སུ་བཅོས་དགོས་འདུག་དེ་གི་ཚང་མ། ད་སྐྱེ་བ་སྔ་ཕྱི་ལ་ངེས་ཤེས་རྙེད་ན་ལས་འབྲས་ལ་ངེས་ཤེས་རྙེད་ཀྱི་འདུག་བ། ལས་འབྲས་ལ་ངེས་ཤེས་རྙེད་པ་ཡིན་ན་ནི་སྒོ་གསུམ་གྱི་སྤྱོད་པ་ལ་འགྱུར་བ་100%་འགྲོ་གི་རེད། ད་སྒོ་གསུམ་གྱི་སྤྱོད་པ་ལ་འགྱུར་བ་100%་འགྲོ་ཡོང་དུས། བསམ་བློ་བཏང་སྟངས་དེ། ང་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན། མི་ལ་གནོད་སྐྱེལ་འདུག་རང་རྐྱང་རྐྱང་བསམ་བློ་བཏང་ན་གནོད་སྐྱེལ་གྱི་འདུག་ང་རྩ་ཆེན་པོ་ཞེ་པོ་ཅིག་བཙལ་ན་ཁོང་ཁྲོ་ཟ་ཡོང་འདུག་རེད་བ། འགྲོ་ས་ཁྱུག་སུ་ཡོད་མ་རེད། མི་ཁ་ཤས་སོ་སོ་རྩ་ཆེན་པོ་ཞེ་པོ་བརྩི་མཁན་དེ་དུ་ལག་པ་ཅིག་འཆང་བ་ཡིན་ན། མི་ཆེ་ཅིག་ལག་པ་འཆང་བ་ཡིན་ན་ད་ཁོ་སྐྱིད་པོ་རེ་བྱེད་ཀྱི་རེད་བ། ད་སྤྲང་པོ་སོ་རེ་མི་དེ་སྐྱོ་སེ་སེ་ཞིག་ལག་པ་ར་ཆག་ཐང་པས་ནང་ལ་གཟུགས་པོ་མ་བཀྲུས་ཟིན་གྱི་རེད། དེ་ཡིན་ང་རྩ་ཆེན་པོ་བརྩི་གི་ཡོད་རེད་ད། ང་རྩ་ཆེན་པོ་བརྩི་དུས་ནང་ལོགས་ལ་བས་ང་རྡོག་རྡོག་མཛུབ་གུ་བཙུགས་ས་བྱོས་བསམ་གི་ཡོད་རེད། ནང་པའི་གཞུང་ནས་མར་སློབ་སྦྱོང་བྱས་པ་ཡིན་ན་འདི་མེད་པ་ར་འཕྲོད་ཡོང་གི་རེད། དེ་འདྲ་ཡིན་དུས་ད་དེ་ལས་འབྲས་སྒང་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་དངོས་གནས་ཅིག་ཁ་སོ་ད་སྐྱེ་བ་སྔ་ཕྱི་ཡོད་པ་ཅིག་ར་འཕྲོད་པ་ཡིན་ན། དེ་ལས་ད་སྐྱིད་སྡུག་འདྲ་མ་འདྲ་འདུག་མི་ཚེ་ད་ག་རང་ལ་དབང་ཁ་ཤས་ཡག་པོ་ཡོང་གི་འདུག་ཁ་ཤས་གཟུགས་པོ་ཡག་པོ་འདྲ་མ་འདྲ་འདུག་བ། དེ་ཡིན་དུས་ད་ལས་འདྲ་མ་འདྲ་བསགས་བསྡད་ཡོད་རེད་བ། ད་སོ་སོའི་མི་ཚེ་གཅིག་གི་དབང་དུ་བྱས་ན་ཡང་། བདེ་བ་མྱོང་གི་འདུག་སྡུག་བསྔལ་མྱོང་གི་འདུག་འདྲེས་ནས་ཡོང་གི་འདུག་འདྲ་མ་འདྲ། ད་ཁོ་ལས་གཅིག་རང་གཅིག་རེད་མི་འདུག་ལས་འདྲ་མ་འདྲ་བསགས་བསྡད་ཡོད་རེད་བ། བསགས་ཡིན་དུས་ད་ལས་འབྲས་ལ་སྟངས་འཛིན་བྱས་ཏེ་དེ་འདྲ་ནི་གལ་ཆེན་པོ་ཡིན་དུས་ད་ལས་མི་དགེ་བ་བསགས་ན་བཤགས་པ་བྱེད། དགེ་བ་བསགས་ཡིན་ན་མུ་མཐུད་ནས་ཡང་དགེ་བ་འཕེལ་བའི་དོན་དག་ལ་ཡང་བསྔོ་བ་བྱེད་ལ་ཡང་དགེ་བ་མུ་མཐུད་བསགས་ཐུབ་པ་བྱེད། ད་འདི་འདྲའི་ཅིག་བྱུང་བ་ཡིན་ན། ལས་འབྲས་ཀྱི་རྣམ་གཞག་ལ་ངེས་པ་བརྟན་པོ་ཅིག་རྙེད་ནས་ཅིག་བྱས་པ་ཡིན་ན། ཨ་ནི་གཞི་ནས་དེ་རིགས་ཀྱི་ལས་འབྲས་ཀྱི་རྣམ་གཞག་སྟོན་མཁན་གྱི་ད་དཔེ་ཆ་དེ་ག་རྩ་ཆེན་པོ་བརྩི། གཅིག་དགེ་བའི་བཤེས་གཉེན་རྣམ་པ་ནས་ཡར་བཟུང་ནས་ད་དེ་བླ་མ་དེ་ག་ཡར་ཕེབས་ནས་སངས་རྒྱས་བཅོམ་ལྡན་འདས་བར་དུ་དངོས་གནས་དྲང་གནས་ག་རེ་བྱུང་ཡོད་པ་ཅིག་དེ་འདྲའི་ལམ་ནས་ལས་རྣམ་གཞག་དེ་ཆོས་ས་ཆ་ཚང་ཁྱབ་བསྡད་ཡོད་མ་རེད། ནང་པའི་གཞུང་། ནང་པའི་སྤྱི་ཚོགས། དེ་ནང་ང་རང་ཚོ་བོད་པའི་སྤྱི་ཚོགས། བོད་རིགས་དང་ཧི་མ་ལ་ཡའི་སྤྱི་ཚོགས་དར་རྒྱས་ཆེན་པོ་རེད། ད་སྤྱི་ཚོགས་དེ་འདྲའི་ཅིག་ནང་ལྟ་གྲུབ་དེ་འདྲའི་ཅིག་ཆོས་དེ་འདྲའི་ཅིག་ཡོད་པ་དེ་སྐལ་བ་བཟང་པོ་རེད་ཤག་བསམ་བསམ་ཅིག་གཞི་ནས་བོད་པ་ཡིན་པ་ལ་ག་དུས་ནས་སེམས་གཏིང་ནས་དགའ་སྣང་སླེབས་བསྡད་ཅིག་ཡིན་གྱི་རེད་བ། དེ་ཡིན་དུས་ཨ་ནི་ད་གཞན་ལ་གུས་ཞབས་བྱེད་དགོས་ཟེར་ན་གཞན་ལ་གུས་ཞབས་བྱས་ན་ཁྲལ་མ་རེད་ད། གཞན་ལ་གུས་ཞབས་བྱས་ན་སོ་སོ་ཕན་གྱི་ཡོད་རེད། སོ་སོས་ཕན་ཐོགས་ཡོད་རེད། སོ་སོ་ལ་གུས་ཞབས་ཡོང་ཡ་འདི་མི་ཕར་ལ་གུས་ཞབས་བྱས་པའི་འབྲས་བུ་རེད་བ། རེད་བ་ཡ། ཨ་ནི། ད་དཔེར་ན་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་གུས་ཞབས་བྱེད་པ་ཡིན་ན་སོ་སོ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། དགེ་འདུན་གྱི་སྡེ་ལ་དགེ་འདུན་བཙུན་མ་རྣམས་ལ་གུས་ཞབས་བྱེད་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས། ཕྱག་མཆོད་འབུལ་བྱེད་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་རེད། ཚུལ་ཁྲིམས་སྲུང་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་རེད། སྦྱིན་པ་བཏང་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་རེད། རེད་བ། ད་འདི་གས་བསགས་ཡོང་དུས་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཚིག་ཡིན་པ་ཡིན་ཙང་ཚིག་དེ་ལ་ནུས་པ་ཆེན་པོ་ཡོད་རེད། འདི་བཏོན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་གསུངས། ད་ང་ཚོ་ཆོས་བྱས་ཏེ་ཆ་ཚང་རྨོངས་དད་ཆགས་ཀྱི་ཡོད་མ་རེད། སོ་སོའི་སེམས་ནང་ངེས་པ། ལས་འབྲས་ལ་ངེས་པ་རྙེད་དོན་དུས་ད། ལས་བཟང་ངན་འབྲས་བུ་བཟང་ངན་ག་རེ་ཡིན་པ་ན་ལས་བཟང་ངན་རྗེས་སུ་འགྲོ་དགོས་རེད་བ། ཨེ་ལས་འབྲས་ལ་ངེས་པ་རྙེད་དོན་དུས་ཨེ་ནི་གཞི་ནས་ཆོས་ལ་བྲོ་བ་ཏན་ཏན་རྙེད་བསྡད་ཡོད་ཅིག་ད་ལས་འབྲས་ལ་ངེས་པ་རྙེད་བསྡད་ཡོད་ན་མི་གཅིག་ལ་ཕན་ཐོགས་བྱས་ན་ཕན་ཐོགས་ཅིག་བྱས་པ་ཡིན་ན་དགེ་བ་རེད་བ། མི་100ལ་ཕན་ཐོགས་བྱས་ན་དགེ་བ་དེ་ལས་ཤུགས་ཆེ་གི་རེད་བ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱས་ན་དགེ་བ་ག་ཚོད་ཤུགས་ཆེན་པོ་རེད་ད། མུ་མེད་པར་འདུག་བ། ད་ཁ་ལག་ཕན་ཐོགས་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན། དེའི་དོན་དག་ལ་ང་རང་སངས་རྒྱས་ཀྱི་ལབ་དུས་ད་ག་ཚོད་ཆགས་སོང་ད། བྱང་ཆུབ་སེམས་ལ་བསོད་ནམས་དཔག་ཏུ་མེད་པ་ཟེར་འདི་ཆགས་སོང་ད། གཞི་ནས་ར་འཕྲོད་དོ་ད་བྱང་ཆུབ་སེམས་ལ་བསོད་ནམས། སྐྱེ་བ་སྔ་ཕྱི་ར་མ་འཕྲོད། ལས་འབྲས་ར་མ་འཕྲོད་ན་བྱང་ཆུབ་སེམས། ཡག་པོ་ཡིན་གྱི་རེད་བསམ་བསམ་མ་གཏོགས། འདི་ལྗིད་ཁོག་ལེན་ཡོང་མ་རེད། ད། འདི་གས་སྐྱེ་བ་སྔ་ཕྱི་ར་ཡག་པོ་འཕྲོད་པ་ནི་ང་ངན་སོང་ངན་འགྲོར་སྐྱེ་གི་རེད། ངན་སོང་བྱང་ཆུབ་སེམས་ཡག་པོ་སྒོ་ནས་གཞན་ཕན་གྱི་བསམ་བློ་ཅིག་བཏང་བ་ཡིན་ན་ངན་སོང་ངན་འགྲོར་སྐྱེ་སྒོ་ག་ལ་གང་འཚམ་ཅིག་གཅོད་ཐུབ་ཀྱི་རེད་བསམ་བསམ་བྱས་ན་བྱང་ཆུབ་སེམས་ལ་ག་ཚོད་རིན་ཐང་སླེབས་སོང་ད། འདུག་བ། དེ་འདྲ་ང་ཚོ་དངུལ་ལ་རིན་ཐང་ག་རེ་བྱས་རྙེད་ཡོང་བ་རེད། ང་ཚོའི་དམིགས་ཡུལ་བསམ་བློ་བཏང་ཡ་ཚང་མ་ཟ་ཡ་བཏུང་ཡ་གོན་ཡ་དེ་རྐྱང་རྐྱང་རེད། ད་འདི་དངུལ་གྱིས་སྒྲུབ་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་དངུལ་འདི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ད་དངོས་གནས་དྲང་གནས་ཚེ་བློས་བཏང་གི་རི་ཁྲོད་པ་འགྲོ་བ་ཡིན་ན་བསྒྲུབ་བྱ་ཐར་པ་དང་ཐམས་ཅད་མཁྱེན་པ་རེད་བ། བྱས་ཙང་ཁོང་ཚོ་དངུལ་མང་པོ་ཞིག་ཡོད་ནའི་ཁོ་རང་ཚོ་ད་ང་ཚོ་མ་ཉན་གི་མ་རེད། ཉན་གི་མ་རེད། ཁོ་དམིགས་ཡུལ་འདི་ལོགས་ཀ་བཟུང་ཚར་རེད་བ། བྱས་ཙང་ང་ཚོ་དེ་འདྲ་གཞི་ནས་ག་འདྲ་ད་ཆོས་ཕྱོགས་ཀྱི་གོ་བ་དེ་འདྲས་ཅིག་ག་ལེ་ག་ལེ་སླེབས་བསྡད་པ་ཡིན་ན། དངོས་གནས་དྲང་བྱང་ཆུབ་སེམས་བསམ་བློ་གཏོང་རྒྱུ་ཡོད་པ་དང་སྐལ་བ་བཟང་པོ། གོ་རྒྱུ་ཡོད་པ་སྐལ་བ་བཟང་པོ། ཨ་ནི་ཆོས་ཚིགས་བཅད་གཅིག་བྱང་ཆུབ་སེམས་སྟོན་པའི་ཚིགས་བཅད་གཅིག་ཡིན་ན་ཡང་དེ་ལ་རིན་ཐང་བྱས་ནས་བག་ཆགས་བཞག་ཡོང་གི་རེད། ལས་ཕལ་ཆེ་བ་བསམ་བློ་བཏང་དང་། སོན་ཆུང་ཆུང་ཅིག་གི་ཤིང་ཏོག་དཔག་སྐྱེ་ཡོང་གི་འདུག་བ། བྱས་ཙང་ཁོ་ཚོ་ལས་ཆུང་ཆུང་བཟང་པོ་ཅིག་བཏབ་པ་ཡིན་ན་འབྲས་བུ་དཔག་ཏུ་མེད་སྐྱེ་ཡོང་གི་རེད་བ། རེད་བ། འོ་འདི་འདྲའི་བྱེད་དུས་ཨ་ནི་ང་རང་ཚོས་ཆོས་བྱས་ཏེ་རྨོངས་དད་མ་ཡིན་པ། དགེ་མཚན་ཡོད་པ། ཨ་ནི་གཞན་སྤྱི་ཚོགས་ལ་སྡོད་དུས་རང་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་པ་ཅིག་རེད་དོ། ང་དང་པོ་ཁོ་རང་བོད་པའི་སྤྱི་ཚོགས་ནང་ལ་མ་སྐྱེས་པ་ཡིན་ན། ཨོ་ད་དེ་ལས་འབྲས་རྣམ་གཞག་བཤད་དགོས། ད་ངས་དེ་རུ་དགོང་དག་གཟའ་ཉི་མ་ད་དེ་རིང་ནས་འགོ་བཙུགས་རེད། ངས་དྲ་རྒྱ་ནང་ལ་ཅིག་ང་ངོ་ཤེས་པ་ཁ་ཤས་ཅིག་ལ་བཤད་དགོས་རེད་ད། ན་ཅོ་ཅོ་བཤད་དགོས་རེད། ད་དེ་བོད་པ་ལ་བཤད་ཡོང་དུས་དངོས་གནས་དྲང་གནས་ཟུག་སོང་བསམ་བསམ། ག་ཚོད་ཟུག་གི་མེད་གང་ཤེས། བསམ་བློའི་ནང་ལ་དངོས་གནས་ཟུག་སོང་བསམ་བསམ་ཅིག་ཕན་སོང་བསམ་བསམ་རེ་ཞིག་འདུག་ད་ཁོ་ཚོ་ལ་ཅིག་བཤད་ཡོང་དུས་གདོང་པ་ལ་བལྟ་ཡོང་དུས་ཁོ་ཚོ་རེད་ལབ་ཤེས་ཀྱི་མི་འདུག་མ་རེད་ལབ་མ་ཤེས། དཔེ་ལོ་བསྡད་དེ་ཡོད་ད། ད་དཀའ་ལས་ཞེ་པོ་རྒྱག་དགོས་འདུག་འགྲེལ་བཤད་རྒྱག་ཡ་ལ། འགྲེལ་བཤད་ག་ཚོད་རྒྱག་པ་ཡིན་ནའི། མ་རེད་ལབ་མ་ཤེས་པ་གང་བྱས་སེམས་ནང་ལ་གཏིང་ནང་ལ་མ་འཛུལ་ཡ་དེ་ག་རེ་ཟེར་ན་ཁོར་ཡུག་འདི། ནང་པའི་ཁོར་ཡུག་དལ་འབྱོར་མི་ལུས་ཟེར་བ། ག་རེ་ཟ། ཡུལ་དབུས་སུ་སྐྱེས་ཟེར་ཆོག་མི་ཉིད་དབུས་ཀྱི་དབང་པོ་ཚང་ཟེར་ཆོག་ཡུལ་དབུས་སུ་སྐྱེས་ཟེར་དེ་འདི་ཡོང་མ་རེད་བ། དང་པོ་ཁོ་རང་སྐྱེ་བ་སྔ་ཕྱིའི་རྣམ་གཞག་ཡོད་མ་རེད། སྐྱེ་དུས་ཁོ་རང་ནི། འདི་འདྲ་ཞིག་ཡིན་དུས་ནི་ཡ་ཚང་ལོང་ཆ་ནི་གླིང་མ་རེད་བ། ད་ཁོས་ཁྱད་མཚར་ཞེ་པོ་ཤེས་བསམ་གི་རེད་ད། ཤེས་ནི་མེད་པ་ཆ་ཡ་མེད་པ་ཆ་ཡང་བསྐྱར་སྐྱེ་བ་གཅིག་ལོང་སྐྱེ་བ་ཨ་ཡིན་ན་བསམ་སོང་། དེ་དོགས་པ་ཁོ་རང་གི་དང་པོ་ཉིད་ནི་ངས་སྐད་ཆ་ག་ཚོད་བཤད་པ་ནི་རྒྱུ་མཚན་ག་ཚོད་བཀོད་པ་ཡིན་ནའི་ཡོང་མ་རེད། ཨ་ནི་བསོད་ནམས་དཔལ་འབྱོར་ལོངས་སྤྱོད་ཀྱི་བསོད་ནམས་དེ་ཚང་བསྡད་ཡོད་རེད་མ་གཏོགས་ཆོས་དང་འཕྲད་ཀྱི་བསོད་ནམས། དགེ་བའི་བཤེས་གཉེན་དང་འཕྲད་ཀྱི་བསོད་ནམས། ཚེ་རབས་གཏན་གྱི་འདུན་མ་སྒྲུབ་པའི་གི་བསོད་ནམས། ཨོ་ད་འདི་ཁོང་ཚོ་ཏན་ཏན་སྐྱོ་ཡོད་རེད། འདུག་བསམ་བློ་བཏང་ད། ཡ་ཨ་ད་དེང་སང་ཨ་རི་ཁྱད་མཚར་ཆགས་བསྡད་ཡོད་རེད། ཡུ་རོབ་འདྲ་བོ་ཅིག་ཆ་བཞག་ན་ད་ཡུ་རོབ་འདྲ་བོ་ཅིག་ཕྱིན་པ་དང་། ཨ་ནི་ང་ཚོ་འདི་བ་བསྡད་བསྡད་མཁན་དེ་ང་ཚོ་བསོད་ནམས་འདྲ་བོ་ཅིག་དམན་པ་རེད་བསམ་ས་དྲན་གྱི་འདུག་བ། ང་བི་ཟ་ག་ཚོད་ཞུས་ན་རག་གི་མི་འདུག་ང་བསོད་ནམས་སྐྱོ་ཡིན་གྱི་བསམ་ས་དྲན་སྲིད་ཀྱི་རེད་ད། སྤྱིར་བཏང་བསོད་ནམས་ལ་འདྲ་མ་འདྲ་ཡོད་རེད་བ། དཔལ་འབྱོར་ལོངས་སྤྱོད་བྱེད་ཡས་ཀྱི་བསོད་ནམས་ཅིག་ཡོང་གི་ཡོད་རེད་བ། དེ་བསོད་ནམས་ཕལ་པ་རེད་ད། སྤྱིར་བཏང་དངོས་གནས་བསོད་ནམས་བསོད་ནམས་ཚིག་འདིའི་དོན་དག་ག་རེ་རེད་ཟེར་ན། དཔེ་ཆ་ནང་ལ་སངས་རྒྱས་ཀྱི་ཆོས་ཀྱི་སྐུ་དང་གཟུགས་ཀྱི་སྐུ་གཉིས་འདུག་བ། གཟུགས་སྐུ་འགྲུབ་པའི་གི་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས་ཟེར་བ་ཚོགས་ལ། བྱས་ཙང་བསོད་ནམས་དངོས་གནས་བྱས་ན་ང་ཚོ་མཐུན་ཕྱོགས་བྱས་ན་ང་ཚོ་ནང་པའི་སྤྱི་ཚོགས་ནང་བསྡད་དེ་སྐལ་བ་བཟང་བ་རེད། དངོས་གནས་དྲང་གནས་རེད། ཕྱི་རྒྱལ་རུ་ཕྱིན་པ་ཡིན་ནའི། ཨ་ནི་ཁོ་ནང་པའི་སྤྱི་ཚོགས་ཀྱི་གོམས་གཤིས་དང་ཐག་རིང་རིང་ཕྱིན་པ་ན་འདི་ཕངས་པོ་རེད་བ། ད་ཡིན་ན་ཡང་དེང་སང་དྲ་རྒྱའི་དུས་རབས་དང་ཡིན་དུས་ཁོ་བསྡད་ས་ཕྱི་རྒྱལ་དེ་དཔལ་འབྱོར་མཐུན་རྐྱེན་ཡོད་པ་བྱས། ཕུན་སུམ་ཚོགས་པ་བྱས། དེ་མཉམ་དུ་ཡང་ཅིག་ད་ཕྱི་རྒྱལ་ལ་དགེ་བའི་བཤེས་གཉེན་བླ་མ་མང་པོ་ཕེབས་ཡོང་གི་རེད། སོ་སོ་སོ་བོད་པའི་ཁོར་ཡུག་བཙུགས། བོད་རིགས་སྤྱི་མཐུན་ཚོགས་པ་དེ་འདྲ་བཙུགས། རེད་བ་ཡ། བོད་པ་དེ་གི་རུག་རུག་བྱས། སོ་སོའི་མི་རིགས་ཀྱི་ངོ་བོ་འཛིན། རིག་གཞུང་འཛིན། རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད། བོད་བསྟན་སྲིད་ལ་ཤ་ཚ་བྱེད། སོ་སོའི་གང་ཡོང་ཅི་ཡོང་གི་ཆོས་ཡས་བྱེད། འཇིག་རྟེན་ཡས་བྱེད་བྱས་ན་ཡག་པོ་རེད་བ། བྱས་ཙང་འདི་གལ་ཆེན་པོ་རེད་ཤག་ད་དེ་རིང་ངོ་སྤྲོད་ཁོ་རང་གི་ཨ་རེ། ཚིག་དེ་བྱེད་མ། ཚིག་གཅིག་མ་ལ་འགྲིག་མ་སོང་ད། ག་ནས་རེད། ཚིག་གཅིག་གང་དུ་རེད། སྐུ་ཞབས་དྲན་གྱི་འདུག་པས། ཚིག་གཅིག་ཐ་མ་གང་དུ་དྲན་གྱི་འདུག་པས། ཚིག་འཚོལ་རོགས་བྱེད་ད། ཚིག་ལ་ད། ཨོ་འགྲིག་འགྲིག་སོང་། ཨོ་འགྲིག་སོང་། བྱང་ཆུབ་སེམས་ནི་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། དེ་རེད་བ། དེ་བྱས། འགྲོ་བ་དོན་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་རེད་བ། དེ་གཅིག་ལབ་ཟེར་ལབ་ཚར་སོང་བས། དེ་བཞིན་མཁས་པས་དེ་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར། ཚིག་དེ་ཁྲག་སིལ་སིལ་འདུག་བ། དེ་ངས་འགྲེལ་བཤད་རྒྱག་དགོས་རེད་བ། ལ། མཚམས་འདི་རེད་བས། ཚིག་འདི་རེད་བས། འོ་ད་འདི་རེད། ད་བྱང་ཆུབ་དགོངས་དག་འོང་སྐད་ཟེར། བྱང་ཆུབ་སེམས་ལབ་དུས་བྱང་ལབ་དུས་ཆུབ་ལབ་ཚིག་གཉིས་འདུག་བ། འདུག་བ། བྱང་ཟེར་ན་སྤྱིར་བཏང་གཙང་མ་བཟོས་པའི་བཟོ་འདྲ་སྐད་ཆ་རེད། སྡིག་པ་བྱང་དགོས་རེད་ཟེར་འདུག་བ། སྦྱངས་ཚར་བ་ཅིག་གཙང་མ་བཟོས་ཚར་བ་བཟོ་འདྲ། བྱང་ལབ་དུས། བྱས་ཙང་སངས་རྒྱས་ཀྱི་ས་ལ་གཙང་མ་ག་རེ་བཟོས་ཚར་རེད་ཟེར་ན་ཉོན་མོངས་གཙང་མ་བཟོས་ཚར་རེད། ཤེས་བྱའི་སྒྲིབ་པ་གཙང་མ་བཟོས་ཚར་རེད། རེད་བ། བྱས་ཙང་ད་སྤང་བྱ་ཆ་ཚང་སྤངས་པའི་ཆ་ནས་བྱང་། སྤང་ཡའི་རིགས་ཅིག་ཡོད་རེད་བ་ད། མི་མཐུན་མི། འཁོར་བ་སྤངས་པའི་ཆ་ནས་ལ་ནི་འགྲིག་རེད། གཙོ་བོ་དེ་ལས་དང་ཉོན་མོངས་རེད་ད། རེད་བ། ལས་དང་ཉོན་མོངས་རྣམ་པ་ཐམས་ཅད་སྤངས་པའི་ཆ་ནས་ད་དཔེ་རྩ་བ་ནས་སྤངས་ཚར་བའི་ཆ་ནས་བྱང་བྱས། སྤངས་པ་ཕུན་ཚོགས་བྱས། ཆུབ་ལབ་དུས་ཁོང་དུ་ཆུད་པ་ཡ་ཁོ་འཛོམས་བསྡད་པ་ཅིག་མང་པོ་ཅིག་ཚང་བསྡད་པ་ཅིག་ཡ། རེད་བ། བྱས་ཙང་དེ་རྟོགས་པ་ཕུན་ཚོགས། སངས་རྒྱས་ཀྱི་ས་ལ་ད་མཁྱེན་དགོས་ཡ་ཆ་ཚང་མཁྱེན་བསྡད་ཡོད་རེད་ད། རེད་བ་ཡ། ཐུགས་རྒྱུད་ལ་ཅིག་རྙེད་དགོས་ཡ་གི་ཡོན་ཏན་ཆ་ཚང་ཅིག་འཛོམས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཡིན་པའི་ཆ་ནས་ཆུབ་བྱས། ད་བྱང་ལབ་དེ་སྤངས་པ་ཕུན་ཚོགས་བྱས། སྤང་དགོས་ཡ་ཆ་ཚང་ཅིག་སྤངས་ཚར་བའི་ཆ་ནས། སྤངས་པ་མ་ལུས་པ་སྤངས་པ་སླར་མི་ལྡོག་པ་སྤངས་པ། སྤང་ཡ་སྤངས་པ་རེད། སྤང་བྱ་ཆ་ཚང་ཅིག་སྤངས་པ་རེད། སྤངས་པ་མ་ཟད། སླར་ཡང་བསྐྱར་མ། ཐ་མག་སྤང་མཁན་དང་ཨ་རག་སྤང་བ་སོགས་མེད་པ་བྱས། ཐ་མག་དང་ཨ་རག་དེ་སྤངས་ཡང་གང་འཚམ་ཅིག་ནས་ཡང་ལག་པ་ཤོར་གི་རེད་བ། འདི་འདྲ་མ་རེད་ད། བས་སྤངས་ཚར་དུས། ཉོན་མོངས་པས་སྤངས་ཚར་དུས་ཤེས་བྱའི་སྒྲིབ་པ་སྤངས་ཚར་དུས་བསྐྱར་ལོག་རྒྱག་ཡོད་མ་རེད། བྱས་ཙང་སླར་མི་ལྡོག་པ། སླར་བསྐྱར་ལོག་རྒྱག་གི་མ་རེད། སླར་མི་ལྡོག་པ་སྤངས་པ། ཨ་ནི་མཁྱེན་པ་མ་ལུས་པ་མཁྱེན་པ། ཨ་ནི་ཁ་ས། མཁྱེན་པ་བསྟན་པ་ཡིན་བསམ་སོང་། འོ་འདི་རྟོགས་པ་ཕུན་ཚོགས། མཁྱེན་པ་མ་ལུས་པ་མཁྱེན་པ། མཁྱེན་པ་བསྟན་པ། ད་འདི་ཁྱོན་ཇི་སྐད་མེད་པ་ཅིག་འདི་གསུམ་བྱས་སོ། ཕུན་སུམ་ཚོགས་ཟེར་ཡ་དེ། རྟོགས་པ་ཕུན་ཚོགས། སྤངས་པ་ཕུན་ཚོགས། ད་སངས་རྒྱས་ཀྱི་ཆོས་སྐུ་ཆོས་སྐུ་ལབ་ན་ཡང་སྤངས་རྟོགས་གཉིས་རེད་ད། ཐུགས་རྒྱུད་ལ་ཡོད་པའི་མཁྱེན་པའི་ཡོན་ཏན་ཅིག་འདི་ད་སྤངས་པའི་ཡོན་ཏན་ཅིག་ཆགས་ནས་ཨ་ནི་འགོག་བདེན། ཨ་ནི་སྤངས་པ་ཕུན་ཚོགས་འདི་ཟེར་གྱི་རེད་བ། ཆོས་སྐུ་ངོ་བོ་ཉིད་སྐུ་ཟེར་ལབ་དེ་འདི་རེད། ཡེ་ཤེས་ཆོས་སྐུ་ཟེར་ལབ་ན་སངས་རྒྱས་ཐུགས་མཁྱེན་པའི་ཡེ་ཤེས་དེ་རེད། བྱས་ཙང་འོ་འདི་བསྟན་གྱི་ཡོད་རེད་ད། རྡོག་རྡོག་བྱས་ན་བྱང་ཆུབ་ཟེར་ལབ་དུས་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་གང་། སངས་རྒྱས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་ཅིག་ཡོད་རེད་བ། དེ་དང་དེའི་སྟེང་དུ་ཡོད་པའི་ཡོན་ཏན་ཆ་ཚང་ཅིག་ད་འདི་སྤངས་རྟོགས་ཕུན་ཚོགས་དེ། སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་དང་བྱང་ཆུབ་བསྟན་རེད་བ། སེམས་ལབ་དུས་དེ་འདྲའི་ཅིག་ང་རང་ཐོབ་པར་བྱ་གི་བསམ་པའི་བསམ་བློ་དེ། དེ་སྤྱིར་བཏང་ང་རང་ཐོབ་པ་མ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཤག་ཁོང་ཚོ་སངས་རྒྱས་ཀྱི་ས་ལ་བཀོད་པའི་དོན་དག་ལ། ང་སངས་མ་རྒྱས་ན་འགྲིག་མི་འདུག་དེ་འདྲའི་དུས། མཐའ་ཡས་པའི་སེམས་ཅན་ངའི་མ་རྒན་སེམས་ཅན་ཐམས་ཅད། ང་རང་ཡང་འཁོར་བ་ནས་ཐར་དགོས་འདུག་ང་རང་འཁོར་བ་ཐར་བ་ཙམ་མ་ཡིན་ད། ཁོང་ཚོ་ཡང་འཁོར་བ་ཐར་དགོས་དུས་ཁོང་ཚོ་སངས་རྒྱས་ཀྱི་ས་ལ་བཀོད་པའི་གཙོ་བོ་གཅིག་ནི་ང་སྔོན་ལ་སངས་རྒྱས་དགོས་འདུག་དེ་སོ་བ། ད་སོ་སོའི་བློས་བཏང་གི་མི་འདུག་བ་ཡང་། ཡིན་ན་ཡང་རྩ་བ་དེར་སྙིང་རྗེ་དགོས་ཀྱི་ཡོད། གཞན་ཕན་གྱི་བསམ་བློ་ཅིག་ད་དེ་ཚོས་ང་ཚོ་བོད་པའི་གོམས་གཤིས་ནང་ལོགས་ལ་ཕ་མ་ལ་བཀའ་དྲིན་རྗེས་དྲན་གྱི་བསམ་བློ་བཏང་སྟེ། དགེ་རྒན་ལ་བཀའ་དྲིན་རྗེས་དྲན་བསམ་བློ་བཏང་སྟེ། མི་སོ་སོ་ལ་ཅིག་ཕན་ཐོགས་བྱས་པ་ཡིན་ན་དེ་ལ་བཀའ་དྲིན་རྗེས་དྲན་བསམ་བློ་བཏང་སྟེ་ཞེ་དྲག་གི་གནད་འགག་ཅིག་མཐོང་གི་འདུག་བཀའ་དྲིན་རྗེས་དྲན་གྱི་བསམ་བློ་ཡི་སྤྱི་ཚོགས་ནང་གོམས་གཤིས་ཅིག་མེད་ན་སྙིང་རྗེ་གི་སྐྱེ་གི་ཅིག་ས་བོན་བཟོ་འདྲ་ཞིག་མེད་སྐྱོ་མཐོང་གི་འདུག་མེད་པ་བཟོ་འདྲ་ཞིག་མཐོང་གི་འདུག་དཔེར་ན། ང་རང་ཚོ་བོད་པའི་གོམས་གཤིས་ནང་ལ་ང་སྔོན་མ་སེ་ར་བསྡད་དུས་ང་ཚོ་རྒན་ལགས་ཅིག་ཀོང་པོ་གི་རྒན་ཆོས་འཛིན་ཟེར་གི་རེད། ཀོང་པོ་རེད། ང་ཚོ་ཀོང་པོའི་ལུང་པ་ན་མི་ཚང་གཅིག་ནང་ལ་ཞོགས་ཀས་ཇ་ཕོར་པ་གཅིག་རག་པ་ཡིན་ན་དེའི་ཉིན་མོ་གང་ཚ་ཨ་ནི་མི་ཚང་དེ་ལ་ཤ་ཚ་བྱས་ནས་བསྡད་དགོས་རེད་ཟེར་འདྲའི་གོམས་གཤིས་ཡོད་རེད་ཟེར་གི་འདུག་རེད་དོ། དེ་ང་ཚོ་བོད་པའི་གོམས་གཤིས་རེད་འདུག་བ་དེ་འདྲས། ཡང་གཞན་པ་ཅིག་སྔོན་མ་འདུག་བ། ཀོ་རི་ཡ་ཨ་ཅག་ཅིག་དེ་ཟེར་གི་འདུག་ས། བོད་པའི་མི་ལ་འདུག་བ་ཕན་ཐོགས་བྱེད་ཐུབ་པ་ཡིན་ན། གང་ལྟར་ཚུར་ཡོང་དུས་ཁོ་རང་ངོས་ནས་གང་ཡོང་ཅི་ཡོང་གི་ཅིག་དྲིན་ལན་ལོག་ཡ་གི་ཐབས་ཤེས་རུ་བྱེད་ཀྱི་འདུག་ད་ཡིན་གཞན་པ་ལ་ཕན་ཐོགས་བྱེད་ན་དེ་འདྲ་རང་མི་འདུག་མི་གཞན་པ་ལ་དེ་བྱེད་ན། དེ་ང་ཚོ་གོམས་གཤིས་ནང་ལོགས་དྲིན་བསམ། དྲིན་དྲན། དྲིན་ལན་འཇལ་གྱི་བསམ་བློ་དེ་མིའི་གོམས་གཤིས་ཁོ་རང་དང་ཡ་རབས་བཟང་སྤྱོད་རེད་བ། དེ་འདྲའི་སྤྱོད་པ་ཡིན་ན་ནི་སེམས་ཅན་ཐམས་ཅད་མ་བྱེད་མྱོང་ཡོད་རེད། མ་བྱས་པའི་སྐབས་སུ་དྲིན་དཔག་ཏུ་མེད་པ་བསྐྱངས་ཡོད་རེད། ད་དྲིན་གསབ་དགོས་རེད་བསམ་བློ་བཏང་ཐུབ་ཀྱི་རེད་བ། དེ་བཏང་ཐུབ་པ་ཡིན་ན་ནི་སྙིང་རྗེ་བསམ་བློ་གླེང་དགོས་འདུག་བ། ད་ཁོ་རང་ང་སྔོན་མ་རོགས་པ་བྱེད་དུས་བྱས་པ་རེད། ད་གང་ཡང་བསམ་བསམ། ཕ་མ་རེད། ཁོ་རང་ཚོ་ང་ཕ་མས་ཀྱི་སྤུ་གུ་ལྟ་དགོས། ཁོ་རང་ཚོ་ཁྲལ་རོགས་ང་ཁ་ཆེན་ལྟ་དགོས་རེད། དེ་འདྲའི་མང་པོ་ཅིག་བསམ་བློ་བཏང་ཡ་ཡོད་རེད་ཕྱི་རྒྱལ་དུ། དེ་འདྲའི་བསམ་བློ་བཏང་མཁན་ཅིག་ལ་ད་ཆོས་ག་འདྲ་བཤད་དགོས་རེད། ད་སྙིང་རྗེ་སྐོར་ག་རེ་བཤད་དགོས་རེད། བྱས་ཙང་འདི་གལ་ཆེན་པོ་རེད། ད་བྱས་ཙང་བྱང་ཆུབ་སེམས་ཟེར་དེ་ད་བྱང་ཆུབ་སེམས་ལས་མཁྱེན་སོང་བ། ད་གཙོ་བོ་གཞན་དོན་ལ་དམིགས་ཡང་རང་དོན་སྤངས་པ་མ་རེད་ད། ཁོ་ཚོའི་དོན་དག་ང་བྱེད་ཀྱི་ཟེར། ང་རང་རྐྱང་རྐྱང་དོན་དག་བརྩི་དགོས་མ་རེད། ཁོ་ཚོའི་དོན་དག་ང་སངས་རྒྱས་ཀྱི་ཟེར་རོ་མ་གཏོགས་ཁོ་ཚོའི་དོན་དག་ང་འཁོར་བར་ག་དུས་ནས་བསྡད་དེ་སྡུག་པོ་མྱོང་གི་ཟེར་དགོས་མ་རེད་ད། དེ་རྣམ་དཔྱོད་དགོས་ཀྱི་འདུག་བ། བྱང་ཆུབ་སེམས་དེ་རྣམ་དཔྱོད་ཅན་ཞིག་རེད་གསུང་མཁན་འདི་རེད། བསམ་པ་གཞན་དོན་བསམ་ནས་སྒྲུབ་པའི་དེ་རང་དོན་མཉམ་དུ་ཞར་ལ་སྒྲུབ་ཀྱི་ཡོད་རེད་ད། བྱས་ཙང་བྱང་ཆུབ་སེམས་ཟེར་དེ་ད་རྡོག་རྡོག་བྱས་ནས་བཤད་པ་ཡིན་ན་བྱང་ཆུབ་སེམས་ལ་སེམས་ནི་མདོར་བསྡུས་ན་སུ་འདུག་རྡོག་རྡོག་བྱས་ནས་བཤད་པ་ཡིན་ན་གཉིས་ཡོད་རེད། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། སྨོན་སེམས་དང་འཇུག་སེམས། ད་འདི་སྨོན་སེམས་ལབ་དུས་ང་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་པར་བྱ་གི་བསམ་པའི་བསམ་བློ་དེ་རེད་བ། ད་དེའི་ཆེད་དུ་ངས་ཆོས་དྲུག་གི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ཏེ་ཨ་ནི་འཇུག་པ་སེམས་བསྐྱེད་རེད། འོ་འདུག་བྱས་ད་དེ་རིང་མཚམས་བཞག་སྟེ་སྐར་མ་10་སོང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་འདིར་ཤོག་དེ་དུས་ཤོག་ཁ་བཏགས་བཏང་མ་ཡོང་། ཁ་བཏགས་ཁྱེད་རང་ཚོ་བསྣམས། དེ་ནས་ཁུར་མ་ཡོང་། དེ་དུས་ཚོད་བཀག་འགྲོ་རེད། དུས་ཚོད་མི་འདུག་མ་ཡོང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་འདིར། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་གི་དགེ་བའི་རྩ་བ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བས་ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་བདེ་ལྡན་མྱུར་དུ་འཆར་བར་གསོལ། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནགས་ཕྱོགས་སུ། མ་ལུས་པ་མཆོག་གསུམ་བདེན་པའི་བཤེས་གཉེན་སྤྱོད་གྱུར་ཅིག་བསླབ་པ་གསུམ་གྱི་ངུར་སྨྲིག་འཛིན་པ་ཡི། འདུས་པའི་ཚོགས་འདི་ནང་དུ་ཡང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲིད་བརྟན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག།